ཡ་ད་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ། ཨ་ནི་ད་ད་རིང་གཟའ་ཟླ་བ་སོང་ཙང་། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་གཟའ་སྤེན་པ་ཉི་མ་གུང་སེང་སྤྲོ་བོ་ཆགས་ཡོད་པའི་གི་རེ་བ་ཡོད། ཡ་ཡ། སྐར་མ་གཅིག་ཞུ་བ། སྐར་མ་གཅིག་ཞུ་བ། ད་རིང་ཆབ་སྲིད་རང་ག་ལ་སྐད་བཤད་ཡིན་ད་ཡ། རོ། ཡ་ད། ཨ་ནི་ད་རིང་གི་ད་གཙོ་བོ་ཆེ་ཤོས་གནད་དོན་ཡང་མང་པོ་ཅིག་ག་ལ་རོ། བཙན་བྱོལ་སྤྱི་ཚོགས་ནང་གི་གནད་དོན་མང་པོ་ཅིག་ལ་ཨ་ནི་འདི་བྱས་ཡིན་ད། ཡང་སྐད་ཆ་ཅིག་ཏོག་ཙམ་ཅིག་བསམ་ཚུལ་ཅིག་ཞུས་ན་བསམ་བསམ་འདྲ་བོ་ཅིག་རོ། མ་ཞུས་ན་ནི་ཐབས་མི་འདུག་རོ། ཞུ་ཡས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་སྤྱི་བཏང་གི་མི་མང་གི་བསམ་ཚུལ་ལབ་དུས་ཙམ་པ་ལ། དམངས་གཙོའི་གི་ཨ་ནི་རྒྱལ་ཁབ་ཅིག་གི་ནང་ལོགས་ལ་དམངས་གཙོ་ལག་བསྟར་བྱེད་མཁན་ཅིག་གི་ནང་ལོགས་ལ་མི་མང་གི་སྐད་ཤུགས་དེ་ད་སྐད་ཤུགས་ཆེ་ཤོས་འདྲ་བོ་ཅིག་དང་། འདི་ལས་མཐོ་བ་སྐད་ཤུགས་ད་རོ། དངོས་གནས་ཁོ་རང་མེད་པ་འདྲ་བོ་ཅིག་རོ། འདི་ཡིན་དུས་ཙམ་པ་ལ་ད་མི་མང་གི་སྐད་ཤུགས་འདི་གིས་ཨ་ནི་འཛམ་བུ་གླིང་དམངས་གཙོའི་གི་རྒྱལ་ཁབ་འདི་སྐྱོང་གི་ཡོད་དུས་ཙམ་པ་ལ་ད་མི་མང་རང་གི་སྐད་ཤུགས་ད་ག་རང་ཡིན་ད་རོ། ཨ་ནི་ད་ང་ད་ད་རིང་བཤད་ཡ་དེ་ཚོ་ཡང་འདི་ནི་མ་ཚང་མ་ང་དང་ང་འདྲ་བ་བསམ་བློ་བཏང་བསྡད་མཁན་རོ། ཨ་ནི་ང་དང་བློ་མཐུན་བསྡད་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་འདི་ཚོ་ཚང་མའི་གི་ཚབ་བྱས་ནས་རོ། ཡང་ད་རིང་སྐད་ཆ་ཅིག་མ་བཤད་རང་བཤད་འདྲ་བོ་ཅིག་ཐུག་སོང་རོ། སྤྱི་བཏང་གི་བསྟན་འཛིན་ཡེ་ཤེས་ནམ་རྒྱུན་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་ལྟད་མོ་ལྟ་མཁན་ཡིན་ན་ཡང་ཏོག་ཙམ་མང་པོ་འདྲ་བོ་བྱས། ཨ་ནི་འདི་མཉམ་དུ་ལ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མར་སླེབས་ཡོང་དུས་ཙམ་པ་ལ་ཡང་མ་དགའ་མཁན་ཁ་ཤས་ཅིག་གིས་ཨ་ནི་ཅིག་ད་དཀྲུག་ཤིང་རྒྱག་མཁན་འདྲ་བོ་དང་། མ་དགའ་མཁན་ཁ་ཤས་ཅིག་གིས་ཡང་འདི་ལ་ཅིག་མང་པོ་ཅིག་བསམ་བློ་བཏང་ཕྱོགས་མ་འདྲ་རོ། སྤྱི་ཚོགས་ནང་ལོགས་ལ་ཨ་ནི་རྙོག་དྲ་བསླངས་བསྡད་མཁན་འདྲ་བོ་ཅིག་མཐོང་གི་ཡོད་ཀྱི་རེད་བ། ད་འདི་མཐོང་བ་ར་ཅིག་ཡིན་ན་ཁྱེད་རང་ཚོ་ལ་ཨ་ནི་དགོངས་དག་ཨ་ནི་ཁྱེད་རང་ཚོ་གིས་འདི་མ་མཐོང་ཡ་ལ་ད་ག་རེ་བྱེད་དགོས་རེད་ལབ་ན། ངེད་ཀྱིས་བཤད་རྒྱུ་དེ་ག་རེ་བཤད་ཀྱི་འདུག་ག་འདྲ་བཤད་ཀྱི་འདུག་བསམ་ཚུལ་ག་འདྲ་འདྲ་བོ་ཅིག་འདུག་འོ་འདི་ག་ལ་ཉམས་ཞིབ་བྱེད་པ་ར་ཅིག་ཡིན་ན་ང་ཚོ་ཚང་མ་ལ་ཕན་གྱི་རེད་བ། གལ་སྲིད་ངེད་ཀྱིས་འདི་ནི་མ་ཅིག་བཤད་རྒྱུ་དེ་ཁྱོན་ནས་མ་ཉན་པ་བྱས། ཨ་ནི་བ་ལ་གང་བྱུང་མང་བྱུང་བྲིས་བསྡད་ན་ནི་ཨ་ནི་འདི་ད་སུ་གཅིག་ལ་ཕན་ཡ་མེད་རྒྱུ་སྐད་ཆ་རེད་རོ། ད་འགོ་བཙུགས་བཞག་གོ་རོ། དེ་འདྲ་ཡིན་དུས་ཙམ་པ་ལ་ད་རིང་འདི་འགོ་བཙུགས་དགོས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་བརྒྱུད་སྐུལ་མང་པོ་བཏང་རོགས་བྱེད་རོ། ཤེར་ལབ་ཡ་དེ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། རྒྱུ་མཚན་གཅིག་ལ་ཡིན་ད། ཤེར་བྱེད་ཡ་དེ་རྒྱུ་མཚན་ག་རེ་རེད་ལབ་ན། མི་མང་མང་པོ་ཅིག་ལ་གོ་རྟོགས་ལབ་དགོས་རོ། ངས་ཧ་གོ་ཡ། མི་མང་ང་མཁས་ཡ་ཡོད་དང་མི་མང་སྐྱོ་བ་ཡོད་རེད། འདི་ངས་ལབ་དགོས་མ་རེད་ད། སྐད་ཆ་དེ་གསན་འཇོག་མ་ནོར་བ་བྱེད་རོགས་བྱེད་རོ། ཨ་ནི་ངས་འདི་ནས་མར་བཤད་ཡོང་དུས་ཙམ་པ་ལ་རོ། ངེད་ཀྱིས་ཤེས་རྒྱུ་ཡང་ཁྱེད་རང་ཚོ་མ་ཤེས་རྒྱུ། ཁྱེད་རང་ཚོ་ཤེས་རྒྱུ་ངས་མ་ཤེས་རྒྱུ་ད་ཡོད་ཡོད་པ་རེད། ད་འདི་གཞི་ལ་བཞག་ནས་རོ། ཨ་ནི་ངེད་ཀྱིས་ཤེས་རྒྱུ་འདི་མ་ཅིག་ང་རང་གི་འདི་ནས་མགོ་ཚོས་རྒྱུ་འདྲ་བོ་ཅིག་དང་། ང་རང་གི་འདི་ནས་བསམ་ཚུལ་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་འདི་ངེད་ཀྱིས་མ་ཅིག་བཤད་ཡོང་དུས་ཙམ་པ་ལ་འདི་མི་མང་མང་པོ་ཅིག་ལ་གོ་རྟོགས་འགྲོ་བ་ར་ཅིག་ཡིན་ན། ཨ་ནི་བརྒྱ་ཆ་100་ནས་100་ཕན་ཐོགས་ཆེན་པོ་རེད། སྤྱི་བཏང་གི་ངས་འདི་ནས་མ་ད་ད་རིང་ཁ་སང་དྲ་རྒྱ་སྒང་ལ་བཤད་པའི་གི་ཕན་ཐོགས་ཀྱི་དཔང་པོ་དེ་ག་རེ་རེད་ལབ་ན། ཉེ་བའི་ཆར་ལ་ཨ་ནི་མི་མང་མང་པོ་ཅིག་གོ་རྟོགས་སྤེལ་ནས་རོ། སོ་སོ་སོ་གི་ཉམས་ཞིབ་བྱས་ནས། ཨོ་འདི་སྐད་ཆ་དེ་འདྲས་བྱས་འདུག་དེ་འདྲས་བྱས་འདུག་ལབ་ནས། ཨ་ནི་ང་ཚོ་ད་དཔོན་པོ་ཡིན་ན་འདྲ། སུ་ལ་ཁ་གཏད་བཅག་དགོས་ན་འདྲ། འདི་གི་གྲུབ་འབྲས་མང་པོ་ཅིག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཐོན་དང་ཐོན་བཞིན་པ་རེད། མ་འོངས་པ་ལ་ཡང་ཐོན་གྱི་རེད། ཡང་འདི་གྲུབ་འབྲས་འདི་ཅིག་དགའ་མེད་དགའ་ཤོས་གཅིག་པོ་གཅིག་གི་སྐད་ཆ་སྒང་ལ་མེད་ད། རོ། དངོས་ཡོད་གནས་སྟངས་འདི་ཧ་གོ་བའི་ཐོག་ནས་ང་ཚོ་ངས་འདི་ནས་མ་བཤད་དེ་མང་ཆེ་ཁྱེད་རང་ཚོ་གི་མཐོང་ཡ་ཡོད་རོ། ཁྱེད་རང་ཚོ་ཕར་འགྲོ་ནས་ཞིབ་འཇུག་བྱེད་པའི་ཉམས་ཞིབ་བྱེད་པ་ར་ཅིག་ཡིན་ན། ཁྱེད་རང་ཚོ་གི་འདི་ངེད་ཀྱི་སྤེན་པ་ཚེ་རིང་གིས་དེ་འདྲས་ཅིག་ལབ་འདུག་ད་ལབ་དུས་ཙམ་པ་ལ་ཁྱེད་རང་ཚོ་གི་ལབ་འདུག་བས་མི་འདུག་བས་འདི་ཅིག་ལྟ་རོ། འདི་པར་དེ་ལ་ད་ཁྱེད་རང་ཚོ་ཉམས་ཞིབ་བྱེད། ཨ་ནི་ང་གཉིས་གཉིས་སྐད་ཆ་འདི་དཀྱིལ་ལ་བབ་གི་འདུག་བས་བབ་གི་མི་འདུག་བས། བབ་ན་ཨ་ནི་ལག་ལེན་བསྟར་དགོས་རོ། འདི་ལག་ལེན་བསྟར་བའི་གི་འབྲས་བུ་འདི་ད་ང་ཚོ་ད་ལྟ་སྤྱི་བཏང་གི་ད་སྤེན་པ་ཚེ་རིང་འཛམ་བུ་གླིང་ས་ཆ་ག་བ་ལ་འགྲོ་བ་ར་ཅིག་ཡིན་ན། ཨ་ནི་ཁོ་རང་བྲོས་ནས་ད་ཡིབ་ཀྱི་ཡིབ་ཀྱི་ཡིབ་ཀྱི་བྲོས་ནས་འགྲོ་དགོས་ཡ་འདྲ་བོ་ཅིག་དང་ཅིག་མི་འདུག་བས། འདི་ཆགས་བསྡད་ཀྱི་གནད་དོན་འདི་ངེད་ཀྱིས་བཟོས་བཞག་རྒྱུ་གང་མ་རེད། ངེད་ཀྱིས་དངོས་ཡོད་གནད་དོན་འདི་མར་སྤྲད། མི་མང་གི་གོ་རྟོགས་དེ་སླེབས། མི་མང་གོ་རྟོགས་སླེབས་ནས་མི་མང་གིས་འདི་ག་ལ་ཉམས་ཞིབ་བྱེད། ཉམས་ཞིབ་བྱེད་པའི་གི་འབྲས་བུ་འདི་ད་ཐོན་དང་ཐོན་བཞིན་པ་རེད། འདི་ད་ང་ཚོ་བདེན་མཐའ་མ་གསལ་བར་དུ་ ལབ་ན་ཡང་འགྲིག་གི་འདུག་རོ། སྤེན་པ་ཚེ་རིང་གིས་བོད་སྤྱི་པའི་སྒང་ལ་བསམ་བློ་མ་བཏང་བར་དུ་རོ། ཨ་ནི་སྐད་ཆ་འདི་སྐད་རྒྱབ་བསྡད་ཀྱི་རེད་ད། སྐད་མ་རྒྱབ་ལབ་མཁན་ནི་སྟོབས་ན་བྱུང་ཡོད་རེད་ད། ཕལ་ཆེར་འུ་ཐུག་ཡོད་ཀྱི་རེད་མང་ཆེ་ད། རོ། སྤུན་ཀྱག་ནང་ལ་ཡིན་ན་འདྲ། ཕ་ཡུལ་གཅིག་པ་ལབ་ན་འདྲ། ཨ་ནི་གཅིག་གི་ངོ་ཤེས་པ་ལབ་ན་འདྲ། གྲོགས་པོ་ལབ་ན་འདྲ། གྲོགས་མོ་ལབ་ན་འདྲ་རོ། ད་འདི་ནང་ནས་དངོས་གནས་ཁོ་རང་ད་ཡོད་ཚད་ཚང་མས་ཀྱིས་ད་མ་ལབ་ལབ་མཁན་དཔེ་མང་པོ་བྱུང་ཡོད་རེད་ད་རོ། ཡིན་ནའི་མ་ལབ་ལབ་མཁན་ཚོ་གིས་ངེད་ཀྱིས་ད་ལྟ་ནས་མ་ལབ་ལབ་ནས་ང་ཁོང་ཚོ་ལ་གུས་བརྩི་མེད་པ་ཅིག་དང་། ང་ཁོང་ཚོ་ལ་ཅིག་ཨ་ནི་ཅིག་ང་དཔེ་ཁོ་རང་རང་ལངས་ཆང་ལངས་ཅིག་དང་། ང་ཁོང་ཚོ་ལ་ཅིག་གུས་ཞབས་ཅི་ཡང་མེད་པའི་དེ་འདྲའི་གི་རྣམ་པ་རྩ་བ་ཉིད་ནས་མ་རེད་ད། ངས་ཁོང་ཚོ་གིས་མ་ལབ་ལབ་དུས་ཙམ་པ་ངས་ད་འདོད་ལབ་བསྡད་ཡ་དེ་མི་མང་པོ་ཅིག་གིས་སྐྱེ་དམན་ཁ་ལ་ཉན། ཨ་མ་ཁ་ལ་ཉན། སྤུན་ཀྱག་ཁ་ལ་ཉན་ལབ་བསྡད་མཁན་མང་པོ་ཡོད་རེད་བ། ཡིན་ནའི་ངས་དེ་ཚོ་ཁ་ལ་ཁོང་ཚོ་ལ་གུས་བརྩི་མེད་པ་དང་། ཁོང་ཚོ་ལ་ངས་ཀྱིས་ཅིག་བརྩི་མཐོང་མ་བྱས་པ་དང་། ངས་ཁོང་ཚོ་ལ་ཅིག་སྣང་མེད་བཏང་བ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། གང་ཡིན་ཟེར་ན། མ་ལབ་ལབ་མཁན་གྱི་མི་དེ་གིས་ཡང་བསྐྱར་ང་ལ་ཁྱེད་རང་ད་རིང་སྐད་ཆ་ཡག་པོ་བཤད་འདུག་ད་ལབ་ནས་ཡང་ངས་སྐད་ཆ་ཅིག་ག་ལ་དགའ་བ་ར་ཅིག་ཡིན་ན། ད་འདི་ངེད་ཀྱིས་ལབ་པའི་གི་འབྲས་བུ་རོ། མ་ལབ་པ་ར་ཅིག་ཡིན་ན་དང་པོ་ནག་པོ་ཅིག་ཡོད་ན་ནག་པོ་དེ་རང་ག་ལ་དེ་དེ་རོ་སྐོར་ར་རྒྱག་རོ། འདི་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་གིས་སྐྱེ་དམན་ཁ་ལ་ཉན་གྱི་མི་འདུག་ཅིག་ལབ་མཁན་ཅིག་འདུག་བ། འདི་ཚོ་ཚང་མ་ངས་གུས་བརྩི་མེད་པ་རྩ་བ་ཉིད་ནས་མ་རེད་ད། ཡང་ཁྱོད་རང་ཚོ་གསན་ཕྱོགས་མ་ནོར་བ་བྱེད་རོགས་གྱིས་ལབ་ནས་འདི་ངས་ཀྱི་དང་པོ་ངས་ཀྱི་ཀི་ལེར་མང་པོ་ཞིག་བྱེད་དགོས་རེད་ད། ད་རིང་ཡང་ངས་དམག་རྒྱབ་དུས་ཙམ་པ་ལ་ངས་ཁ་རི་ཁ་ཐུག་མི་འདུག་བས། དངོས་ཡོད་གནས་སྟངས་གཞི་ལ་བཞག་པའི་དཀོན་མཆོག་དཔང་སོ་མདུན་ལ་བཞག་ནས་རོ། ང་རང་སྒེར་ལ་རོ། ཟུར་གཅིག་ད་དངོས་གནས་ཁོ་རང་ཁེ་ཕན་མེད་སྐྱོ་ཅིག་གི་རོ། སྐད་ཆ་ཅིག་བཤད་དགོས་དུས་ཙམ་པ་ལ་རོ། དང་པོ་ནས་མར་ཡག་པོ་བྱས་ནས་གཞི་རྩ་དེ་ཡག་པོ་བྱས་ནས་བཏིང་དགོས་རོ། དེ་ཡིན་དུས་ཙམ་པ་ལ་སྤུན་ཀྱག་མང་པོ་མ་ལབ་ལབ་ཡོད་འདུག་ད་བྱས་ནས་ཡང་ཁ་ཤས་ཀྱིས་མ་ལབ་ལབ་མཁན་མི་དེ་ག་རང་གིས་ཡང་ཁྱོད་རང་ཡག་པོ་ལབ་ཤག་ལབ་དུས་ཙམ་པ་ལ་ད། ཁོ་རང་ཚོ་ཡི་ཚོར་བ་ཅིག་ག་ལ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་པོ་རེད་རོ། ཨ་ནི། འདི་ཡིན་དུས་ཙམ་པ་ལ་ད་ངེད་ཀྱི་སྤྱི་བཏང་གི་རོ། སྤྱི་བཏང་གི་སྤེན་པ་ཚེ་རིང་ལགས་ད་ངེད་ཀྱི་སྲིད་སྐྱོང་བརྩི་གི་མེད་ལབ་ཡ་དེ་སྔོན་མ་ཡིན་ན་ངེད་ཀྱི་ད་ཅིག་མི་མང་བདམས་ཐོན་གྱི་སྲིད་སྐྱོང་དང་དེ་འདྲས་ལབ་ནས་ངས་ཚིག་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རོ། ད་ད་རིང་ཁ་སང་ངེད་ཀྱི་སྲིད་སྐྱོང་བརྩི་གི་མེད། སྲིད་སྐྱོང་མ་བརྩི་ཡའི་རྒྱུ་མཚན་ག་རེ་རེད་ཞུ་བ་ར་ཅིག་ཡིན་ན་ཉེ་བའི་ཆར་ལ་ཨ་ནི་སྐད་ཆ་མཐོ་དམའ་མང་པོ་བཤད། འདིའི་ནང་ནས་ཚབས་ཆེ་ཤོས་ཅིག་སྐད་ཆ་ཚབས་ཆེ་ཤོས་ཅིག་ག་བ་ག་ལ་སླེབས་ཀྱི་འདུག་ལབ་ན། སྐད་ཆ་ག་དུས་བཤད་པ་ར་ཅིག་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱེད་ཡ་གཅིག་བྱས། གཉིས་པ་དེ་ལ་ཨ་ནི་སྐད་ཆ་ག་དུས་བཤད་པ་ར་ཅིག་ཡིན་ན་སྐད་ཆ་གཉིས་པ་དེ་གལ་ཚབས་ཆེ་ཤོས་དེ་བོད་དེ་ཨ་ནི་ད་ལྟའི་ཆ་ལ་རྒྱ་མི་ཆ་ཤས་རེད་ལབ་དགོས་རེད་བ་ལབ་ཡ་འདྲ་བོ་གཅིག་བྱས། དེ་འདྲས་ཀྱི་སྐད་ཆ་མཐོ་དམའ་མང་པོ་ཅིག་བཤད་ནས་སྐད་ཆ་ཚབས་ཆེན་པོ་དེ་འདྲ་བཤད་ཡོང་དུས་ཙམ་པ་ལ་ད་ངས་འདི་སྲིད་སྐྱོང་ངོས་འཛིན་བྱེད་ཐུབ་ཀྱི་མ་རེད། རྒྱུ་མཚན་འདིར་ད། རྒྱུ་མཚན་འདི་གཉིས་ལ་ཐུག་གོ་རེད། ད་འདི་མ་ཚད་ད་ཚ་ར་ཚོ་ར་མང་པོ་ཅིག་ཡོད་རེད། དེ་ཚོ་ད་སྐད་ཆ་ད་ཆུང་ཙག་གི་ངོ་ལ་བཞག་ན་ཡང་འགྲིག་གི་འདུག་ག་ཅི་ལབ་ན་སྐད་ཆ་དངོས་གནས་བྱས་ན་ད་དཔེ་ཆེན་པོ་རེད། རེད་བ། ཡིན་ནའི་སྤེན་པ་ཚེ་རིང་གིས་ག་དུས་ཡིན་ན་ད་སྐད་ཆ་འདི་ཚོ་ཚང་མ་དངོས་གནས་ཁོ་རང་དགྲ་དགའ་གཉེན་སྡུག་ལབ་ཀྱི་རེད་བ། དགྲ་དགའ་གཉེན་སྡུག་གི་སྐད་ཆ་དེ་བཤད་བཤད་ཉིད་ཀྱི་ང་ཚོ་བོད་པ་ཡི་གོམས་ཤག་ད། རེད་བ་ཡ་གོམས་ཤག་འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་སྐད་ཆ་བཤད་པ་ར་ཅིག་ཡིན་ན་ངས་ད་རིང་སྤེན་པ་ཚེ་རིང་སྐོར་ལ་སྐད་ཆ་མི་མང་ལ་གོ་རྟོགས་སྤེལ་ཡ་ཅིག་ལ་ག་རེ་སྤེལ་གྱི་ཡོད་ལབ་པ་ར་ཅིག་ཡིན་ན། མི་མང་ཚོ་བསམ་བློ་ཡག་པོ་བྱས་ནས་ཅིག་བཏང་ཨ། རེད་བ། རེད་བ། བསམ་བློ་ཡག་པོ་བྱས་ནས་ཅིག་བཏང་ཨ། ལྷོད་ལྷོད་བྱས་རེད་བ། དངོས་པོའི་གནས་སྟངས་གཞི་ལ་བཞག་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ད། རེད་བ། བསམ་བློ་ཡག་པོ་བྱས་ནས་ཅིག་བཏང་ཨ་རེད་བ། སྤེན་པ་ཚེ་རིང་གིས་སྐད་ཆ་ག་དུས་བཤད་པ་ར་ཅིག་ཡིན་ན། རེད་བ། མི་མང་ལ་གཏམ་བཤད་ཡིན་ན་འདྲ། ག་རེ་ཡིན་ན་འདྲ་རེད་བ། བཀའ་སློབ་ཁ་ཤས་ཀྱིས་བཀའ་སློབ་ལབ་ཀྱི་འདུག་བཀའ་སློབ་ད་གང་ཞིག་ད་མི་མང་ལ་བཀའ་སློབ་གནང་ཐུབ་ཡས་ཀྱི་གནས་ཚད་མི་འདུག་རེད་བ་ཡ། ཨ་ནི། འདི་ཡིན་དུས་ཙམ་པ་ལ་མི་མང་ལ་གཏམ་བཤད་ག་དུས་བྱེད་པ་ར་ཅིག་ཡིན་ན། རེད་བ། དེབ་ཀློག་བཞག་རྒྱུ་འདྲ་བོ། དང་པོ་མར་ཅིག་བཤད་ཡོད། དེབ་ཀློག་བཞག་རྒྱུ་འདྲ་བོ། རེད་བ། ག་དུས་ཡིན་ན་འདི་དེབ་ཀློག་རྒྱུ་འདི་གི་ཁོ་རང་ལ་དགའ་མཁན་ཚོ། རེད་བ། ཨ་ནི་དངོས་གནས་ཁོ་རང་ཅིག་ཁོ་རང་ལ་དགའ་མཁན་ཚོ་གི་ཨ་ནི་དམིགས་བསལ་གྱི་ད་འདི་མི་འདི་གི་སྐད་ཆ་སློབ་སྦྱོང་ཡོད་རྒྱུ་སྐད་ཆ་དེ་འདྲ་རེད་ལབ་ཡ་ཅིག་ཡོད་རེད་བ། འདི་མར་ད་ཡག་པོ་བྱས་ནས་དོ་སྣང་བྱས་ན་བཤད་རྒྱུ་དེ་ཚོ་ཚང་མ་ཨ་བཤད་ཡང་བཤད་ཨ་བཤད་ཡང་བཤད་རྐྱང་རྐྱང་ཅིག་བྱས་ནས་རེད་བ། ཨ་ནི་འདིའི་སྒང་ལ་དེབ་ཀློག་བཞག་རྒྱུ་འདྲ་བོ་བཤད་ཀྱི་རེད། ད་འདི་གི་བཤད་རྒྱུ་འདི་གི་ནང་ལོགས་ལ་རེད་བ་མང་ཤོས་ག་རེ་བཤད་ཀྱི་རེད་ལབ་ན། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བྱེད་ཀྱི་རེད། རེད་བ། རྒྱལ་བ་རིན་པོ་ཆེ་ཡག་པོ་ཡིན་པས་ཡིན་རབས། རྒྱལ་བ་རིན་པོ་ཆེ་ལས་ལྷག་ག་མེད་པའི་མེད་རབས་རོ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དངོས་གནས་ཁོ་རང་དཀའ་ལས་བརྒྱབ་པའི་རྒྱལ་རབས་འདི་ཚོ་རྐྱང་རྐྱང་བཤད་ཀྱི་རེད། རྒྱལ་བ་རིན་པོ་ཆེ་གིས་དཀའ་ལས་རྒྱག་གི་མི་འདུག་ང་ཚོ་བོད་པ་མི་གཅིག་གིས་ལབ་ཡ་གི་ཐོབ་ཐང་ཡོད་མ་རེད། ལབ་ན་ཡང་རྫུན་མ་100%་ནས་100་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་བོད་པ་ད་ཅིག་ལྷ་དད་མཁན་ཚ་ར་ཚོ་ར་དེ་འདྲ་ཡིན་ན་མ་གཏོགས་རོ། རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་བོད་པ་རྐང་གཅིག་ཡོད་མ་རེད་རོ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བརྒྱབ་བཞག་པ་དེ་ང་ཚོ་བོད་པའི་གི་སྙིང་ནང་ལ་ཕར་རྡོ་ལ་རི་མོ་བརྐོས་པ་ནང་བཞིན་གྱི་དེ་འདྲའི་གི་གསལ་བསྡད་རྒྱུ་ཡིན་པ་དེ་ང་ཚོས་ཧ་གོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོད་པ་དེ་ང་ཚོ་ཚང་མ་ཧ་གོ་གི་ཡོད་རེད། ད་འདི་ག་དུས་ཡིན་ན་ཁོས་བཤད་ཀྱི་རེད། འདི་བཤད་འདི་ནི་མ་ལས་ར་སྡུག་རུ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 ་འགྲོ་གི་རེད། ད་འདི་ལྟ་ལོ་ཁྱོད་རང་ཚོ་དོ་སྣང་བྱེད་ཡ། བཀའ་སློབ་འདི་ཨེ་འདྲས་བཤད། ང་གང་དགོས་ཀྱི་མེད། གཅིག་མེད། གཉིས་མེད། གསུམ་མེད། བཞི་མེད། རྒྱལ་བ་རིན་པོ་ཆེ་གིས་དཀའ་ལས་བརྒྱབ་ནས་དབུས་བོད་མིའི་སྒྲིག་འཛུགས་བཙུགས་རེད། རྒྱལ་བ་རིན་པོ་ཆེ་གཅིག་བྱས་རེད། ད་རྒྱལ་བ་རིན་པོ་ཆེ་གི་མཚན་འདི་ངས་བེད་སྤྱོད་བྱེད་ཀྱི་འདུག་ལབ་ཡ་དེ་རྒྱུ་མཚན་འདི་རེད་ད། ད་འདི་འདི་ནི་མ་བཤད་རོགས། མཐའ་མའི་ཐག་གཅོད་འདི་ལ་མཇུག་སྡོམ་འདི་ག་དུས་ཡིན་ན་ག་བ་རྒྱག་གི་རེད་ལ། ད་འདི་ནི་མ་བྱས་ནས་བཤད་ཀྱི་རེད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཨ་ནི་འཛིན་སྐྱོང་ང་ཚོའི་གི་ལས་ཀ་བྱེད། རྒྱལ་བ་རིན་པོ་ཆེ་གི་ཅིག་དཀའ་ལས་བརྒྱབ་བཞག་རྒྱུ་གི་ཨ་ནི་འདི་ཡི་འཛིན་སྐྱོང་འདི་གི་བར་ལ་ང་ཚོའི་ལས་ཀ་བྱེད། ད་ད་རེས་ཁ་སང་མི་ཁ་ཤས་ཅིག་གིས་ཨ་ནི་ང་ཚོ་ལ་འགྲིག་གི་མི་འདུག་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ལབ་དུས་ཙམ་པ་ལ་སྐད་ཆ་ཚང་མ་མཇུག་སྡོམ་བརྒྱབ་ནས་རེད་བ། ག་རེ་སྐོར་ར་རྒྱབ་ཀྱི་རེད་ལ། ད་སྐད་ཆ་སྐོར་ར་ཅིག་བརྒྱབ་ནས་བཤད་ཡོང་དུས་ཙམ་པ་ལ་མཐའ་མའི་ཐག་གཅོད་དེ་ལ་མཇུག་སྡོམ་བྱེད་ས་དེ་ག་བ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མ་དགའ་མཁན་མི་དེ་ཚོ། ཁོ་ལ་དགག་པ་རྒྱག་མཁན་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་མ་དགའ་མཁན། བོད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་ཨ་ནི་ལས་དོན་བྱེད་ཕྱོགས་ལ་ཅིག་དྲི་བ་བཀོད་བསྡད་མཁན་དེ་ཚོ་ཨ་ནི་ཅིག་རྒྱ་མི་གི་སོ་པ་ཡིན་བསྡད་རྒྱུ་རེད་ཅིག་ད་ཨ་ནི་རྒྱ་མི་གི་ཅིག་ཁྱོན་བསྡོམས་ནས། སྐད་ཆ་བཤད་རྒྱུ་ཚང་མ་དམངས་གཙོ་གི་ལག་བསྟར་བྱས་ནས་མ་ང་ཚོའི་གི་སྐད་ཆ་ཕར་དྲི་བ་བཀོད་རྒྱུ་ཚང་མ་ཨ་ནི་ཁོ་རང་མ་དགའ་བ་ར་ཅིག་ཡིན་ན་ཨ་ནི་འདི་རྒྱལ་བ་རིན་པོ་ཆེ་ལ་མ་དགའ་མཁན་ཅིག་དང་བོད་གཞུང་དང་བོད་སྤྱི་པ་ལ་མ་དགའ་མཁན་ཅིག་ཡིན་པ་དེ་ཁོ་རང་གི་སྒྲུབ་ཀྱི་རེད། ག་དུས་ཡིན་ན་འདི་ལ་མགོ་སྐོར་འཁོར་ཡ་མི་འདུག་ད། མགོ་འཁོར་ཡ་མི་འདུག་ད། རོ། འདི་ངས་མི་མང་ལ་གོ་རྟོགས་གསར་པ་ཅིག་ཡིན་རོ། གལ་སྲིད་རྒྱལ་བ་རིན་པོ་ཆེ་ལ་ཁོ་རང་གི་ཁ་ནས་ད་ཚང་མ་རྒྱལ་བ་རིན་པོ་ཆེ་གི་ཇི་ཡིན་པ་དེ་ངས་ཁོ་གི་རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱེད་ཀྱི་ཡོད། ཁོ་དད་པ་ཡོད་དང་མ་ཡོད་ལབ་ཡ་འདི་ག་བ་ལ་ཧ་གོ་གི་རེད། རོ། ཁོས་རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱེད་ཀྱི་ཡོད་དང་མ་ཡོད་ལབ་ཡ་དེ་ག་བ་ལ་ཧ་གོ་གི་རེད། རྒྱལ་བ་རིན་པོ་ཆེ་གི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་རོ། དོན་འདི་གི་ད་དོན་གཅོད་ཁང་ལབ་དུས་ཙམ་པ་ལ་རོ། ང་ཚོ་བོད་པའི་གི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་བརྩི་མཐོང་བྱེད་ས་དེ་ལྟ་བ་ར་བྱས་ན། རྒྱལ་བ་རིན་པོ་ཆེ་ག་བ་བཞུགས་པ་ར་བྱས་ན་འདི་དགོན་པ་ཅིག་དང་ལྷ་ཁང་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དངོས་གནས་ཁོ་རང་ཅིག་གི་བཞུགས་ས་འདི་ལ་ང་ཚོས་ལྷ་ཁང་ཅིག་དང་དགོན་པ་ཅིག་གི་ལ་ངོས་འཛིན་བྱེད་ཀྱི་རེད་བ། ད་དེ་འདྲའི་གི་དགོན་པ་ཅིག་དང་ལྷ་ཁང་ཅིག་དོན་གཅོད་ཁང་ཅིག་གི་ནང་ལོགས་ལ་རོ། རྒྱལ་བ་རིན་པོ་ཆེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཀྱི་ཨ་ནི་དོན་གཅོད་ཁང་ཅིག་གི་ནང་ལོགས་ལ་ངོ་རྒོལ་རྒྱབ་དུས་ཙམ་པ་ལ་ཨ་ནི་ཁོ་ཚིག་གཅིག་མ་བཤད་ནས་ཁ་ནང་ལོགས་ལ་རོ། ཚིག་གཅིག་མ་ལབ་ནས་ང་ལ་ངོ་རྒོལ་རྒྱག་ག་སླེབས་མ་སོང་ལབ་ནས་རོ། དེ་འདྲའི་གི་བཤད་བཞག་རྒྱུ་དེ་ཨ་ནི་ཁོ་རང་ཁ་དན་ཁོ་གི་ད་ལྟ་བཤད་བསྡད་ཡ་དེ་དང་སྔོན་མ་གི་བྱས་བཞག་རྒྱུ་དེ་ཚོ་ལས་ཀ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་གི་ངས་ཁྱོད་རང་ཚོ་ལ་དཔང་པོ་ཡིན་ད་རོ། ཡ་དཔང་པོ་རོ། ང་ལ་སྐད་འབོད་རྒྱག་ག་སླེབས་ཡོད་མ་རེད་ལབ་ནས་མི་འདུག་ད་དོན་དག་རྡོག་རྡོག་ཨ་ནི་འོང་དེ་འདྲའི་ཅིག་ཤེས་དགོས་རོ། ད་སྐད་ཆ་ནང་ནས་སྐད་ཆ་སྤེན་པ་ཚེ་རིང་གི་སྐད་ཆ་བཤད་རྒྱུ་ནང་ནས་སྐད་ཆ་ཁ་ནོར་རྒྱུ་ཡིན་ན་འདྲ། ད་ཁ་ནོར་བ་ད་མ་རེད། ཀྱག་ཀྱག་བྱས་ནས་ཤེས་དགོས་རེད། ད་དོན་དག་རྡོག་རྡོག་རོ། ཨ་ནི་ཀྱག་ཀྱག་བྱས་ནས་ཤེས་དགོས་རེད། དེ་ནང་བཞིན་གྱི་ཨ་ནི་ཁོ་རང་གི་ཡང་ཅིག་ག་ལབ་དགོས་རེད། ཁོ་རང་གི་ལས་ཀ་དེ་ཁོ་རང་གི་ཏག་ཏག་བྱེད་ཀྱི་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་མཐོང་གི་ཡོད་རེད་ང་ཚོ་རོ། གང་ཡིན་ཟེར་ན། ཁོ་རང་གི་ལས་ཀ་དེ་ཁོ་རང་གི་ཏག་ཏག་འགན་འཁྱེར་གྱི་མེད་པ། འགན་ཞེ་པོ་འཁྱེར་གྱི་ཡོད་དང་མེད་སྐད་ཆ་བཤད་ཀྱི་འདུག་ད་ཁོས་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས་འགན་འཁྱེར་གྱི་ཡོད་པ་དང་འགན་འཁྱེར་གྱི་མེད་པ་སྐད་ཆ་བཤད་ཀྱི་འདུག་འགན་འཁྱེར་གྱི་མེད་པ་དེ་གསལ་པོ་ག་བ་ལ་འགྲོ་གི་ཡོད་རེད་ལབ་ན། ཁོ་རང་གི་དམངས་གཙོ་དུས་ཆེན་གྱི་ཨ་ནི་གསུང་བཤད་སྐབས་ལ་རོ། དང་པོ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ན་འདྲ། སྲིད་སྐྱོང་ཡིན་ན་འདྲ། སུ་ཡིན་ན་འདྲ། དང་པོ་མི་མང་ལ་མར་མ་བཤད་སྔོན་ལ། མར་མ་ཀློག་སྔོན་ལ། སོ་སོ་གི་དང་པོ་འདི་ནང་ལོགས་ལ་བརྗོད་གཞི་ག་རེ་བརྒྱབ་འདུག་བརྗོད་བྱ་ག་རེ་བརྒྱབ་འདུག་འདི་གི་ག་རེ་ཆགས་ས་རེད། འདི་ཚོ་གི་བསམ་བློ་བཏང་གི་མེད་པ་འདི་གསལ་པོ་རེད། འདི་བསམ་བློ་བཏང་གི་མེད་པ་ར་ཅིག་ཡིན་ན་འདི་འགན་འཁྱེར་གྱི་མེད་པའི་གི་རྟགས་རེད། རོ། དཔང་པོ་རེད། ད་འདིའི་ནང་ལོགས་ལ་ཁོ་རང་གི་འོས་བསྡུ་སྐབས་ལ་སྐད་ཆ་བཤད་བཞག་རྒྱུ་ཅིག་འོས་བསྡུ་སྐབས་ལ་ཁོ་རང་གི་སྐད་ཆ་ཆེན་པོ་དེ་ཆུང་ཆུང་བཟོ་གི། ཆུང་ཆུང་དེ་མེད་པ་བཟོ་གི་ཡིན་ལབ་ནས་ཁོས་ཀྱིས་ད་འདི་རྫིག་པོ་ཅིག་བཤད་ཡོད་རེད། མི་མང་ལ་མགོ་སྐོར་ཅིག་གཡོག་ཡོད་རེད། ད་འདི་མགོ་གལ་སྲིད་སྐད་ཆ་འདི་ཆེན་པོ་དེ་ཆུང་ཆུང་བཟོས། ཆུང་ཆུང་དེ་མེད་པ་བཟོ་གི་ཡོད་ན། ཨ་ནི་སྤྱི་འཐུས་སྐབས་16སྐབས་སྐད་ཆ་ད་ད་ལྟ་16 ལོ་17་ག་སླེབས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་སྐབས་བརྒྱད་པའི་གི་སྤྱི་འཐུས་ཀྱི་ཨ་ནི་རྙོག་དྲ་ཐག་གཅོད་ཟིན་པ་དེ་ཨ་ནི་ཁོས་ཡང་བསྐྱར་ཅིག་ཡར་བླངས་ནས་རེད་བ། འདི་ག་ལ་རྙོག་དྲ་མེད་ས་ལ་རྙོག་དྲ་ཅིག་ཡང་བསྐྱར་ཅིག་བཟོས་ཡོང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འོས་བསྡུ་སྐབས་ཀྱི་ཁས་ལེན་བྱེད་བཞག་རྒྱུ་དེ་བསྡད་ཀྱི་ཡོད་མ་རེད། ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ཁོ། འདི་མ་བསྡད་དུས་ཙམ་པ་ལ་འདི་སྐད་ཆ་གཅིག་རེད། རེད་བ། འགན་འཁྱེར་གྱི་མེད་པའི་སྐད་ཆ་རེད་ད། ཁོ་སྲིད་སྐྱོང་འདི་ག་ལ་བསྡད་ནས་ཁོ་གེའུ་ཞེ་པོ་ཅིག་གི་རྐུབ་བཀྱག་ག་ལ་བསྡད་ནས་ཁོ་ཞེ་པོ་བྱེད་བཞག་གི་ཡོད་མདོག་མདོག་བྱེད་བཞག་ཡོད་ཅེས་རེད་བ། འགན་འཁྱེར་གྱི་མེད་པའི་གསལ་པོ་རེད། ད་ད་ལྟ་སྐོར་སྐྱོད་འགྲོ་ནས་གཞིས་ཆགས་ཁག་ལ་སྐོར་སྐྱོད་འགྲོ། ད་ལྟ་ནང་བཞིན་སྲིད་སྐྱོང་གི་རྐུབ་བཀྱག་ག་ལ་བསྡད་ནས་སྲིད་སྐྱོང་ཡིན་ལབ་མཁན་ཅིག་གི་རེད་བ། ད་ལྟ་བར་དུ་བོད་མི་གཞིས་ཆགས་ནང་ལོགས་ལ་རེད་བ། འགྲོ་མྱོང་ཡོད་མ་རེད་སྐོར་སྐྱོད་རེད་བ། ད་འདི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ར་ཅིག་ཡིན་ན་རེད་བ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚོ་མི་ག་འདྲས་ཡག་པོ་འདུག Down to earth ལབ་ཡོད་རེད་བ། དཔེ་ཞི་བབ་པོ་ས་ལ་བབས་བསྡད་མཁན་མི་ཞིག་དངོས་གནས་ཁོ་རང་གཞིས་ཆགས་གཅིག་གཅིག་ནས་ལྟ་ག་འགྲོ་གི་འདུག་ལབ་ཡ་ཅིག་ཡོད་རེད། གཞིས་ཆགས་ནང་ལོགས་འགྲོ་བ་མ་ཚད་ཀེམ་རེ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 ་ནང་ལོགས་ལ་ཨ་ནི་གྲོང་སྡེ་ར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 ེ་ནང་ལོགས་ལ་འགྲོ་གི་འདུག་ལབ་ནས་རེད་བ། ད་ཞེ་པོ་ཅིག་ཁོ་ལ་བསྔགས་བརྗོད་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་བ། ད་འདིའི་རྒྱབ་ལོགས་ལ་གནས་ཚུལ་ག་རེ་ཡོད་རེད་ལབ་ནས་ད་ཡང་ངེད་ཀྱི་འདིར་ད་ཡག་པོ་ཅིག་ཡོད་ས་ལ་སྡུག་ཅག་ཅིག་ཡོད་དགོས་རེད་བ། ཡག་པོ་གཅིག་པོ་བྱས་ནས་འགྲོ་གི་ཡོད་ན་ནི་ལྷ་ཡིན་གྱི་རེད་བ། ལྷ་ཡིན་ན་ནི་ནོར་འཁྲུལ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཡག་པོ་གཅིག་པོ་གཅིག་ག་ལ་ད་ནོར་འཁྲུལ་འདི་ག་ལ་མི་སུ་གཅིག་གིས་དོ་སྣང་བྱེད་ཀྱི་ཡོད་ན་མེད་ན་གང་ཞིག་ད་ཡིན་ནའི་ངེད་ཀྱིས་དོ་སྣང་བྱེད་ཡ་ལ་རེད་བ། ད་ལྟ་གཞིས་ཆགས་ཁག་ལ་དབུས་བོད་མི་སྒྲིག་འཛུགས་ཀྱི་པེ་ཤག་སྒང་ལ་རེད་བ། དབུས་བོད་མི་སྒྲིག་འཛུགས་ཀྱི་འགྲོ་སོང་སྒང་ལ་པེ་ཤག་སྒང་ལ་རེད་ད། དབུས་བོད་མི་སྒྲིག་འཛུགས་ཀྱི་པེ་ཤག་སྒང་ལ་ཀེམ་པེན་འགྲོ་བསྡད་ཡོད་རེད། དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན་འོས་བསྡུ་ཡང་བསྐྱར་ལངས་ཡས་ཀྱི་འཆར་གཞི་བཏོན་ནས་འགྲོ་བསྡད་ཡོད་རེད། འདི་འཆར་གཞི་བཏོན་པ་དེ་གསལ་པོ་ག་རེ་རེད་ལབ་ན། སྤེན་པ་ཚེ་རིང་ག་པར་འགྲོ་བ་ར་ཅིག་ཡིན་ན་མི་ལྔ། ཉུང་ཤོས་ལ་མི་ལྔ། པར་རྒྱབ་ས་རབ་སྐྱོ་སྤེན་པ་ཚེ་རིང་གི་རྒན་གོག་ཅིག་ལ་བྱམས་པོ་བྱེད་ཀྱི་ཡོད་ན་ཡང་དེ་ལ་པར་རྒྱབ་ཀྱི་རེད། རེད་བ། སྤེན་པ་ཚེ་རིང་གི་སྡེ་བ་ཅིག་སྤུ་གུ་ཅིག་ལ་ཅིག་མར་གུག་གུག་འདྲ་བོ་བྱེད་བསྡད་ཡོད་ན་པར་རྒྱབ་ཀྱི་རེད། དོན་དག་རྡོག་རྡོག་རེད་བ། པར་སྤེན་པ་ཚེ་རིང་གི་ད་ལྟ་དེ་ནི་མ་པར་སླེབས་རྒྱུ་མང་ཆེ་ད་ལྟ་མི་མང་གི་པར་རྒྱབ་བཞག་རྒྱུ་ཡོད་རེད་བ། འོ་འདི་དཔེ་ཉུང་ཉུང་རེད་བ། མི་མང་གི་པར་རྒྱབ་རྒྱུ་ནང་ལ་ཁོ་ལ་ཞེ་དྲག་ཞེ་དྲག་ཡོད་མ་རེད། ཁོ་གོམ་པ་རྒྱག་བསྡད་རྒྱུ་འདྲ་བོ་ད་དེ་རེད། རྒན་གོག་དང་སྤུ་གུ་དང་དེ་འདྲ་ལ་ལག་པ་འཆང་བསྡད་རྒྱུ་དེ་ཚོ་ཚང་མ་པར་མང་ཆེ་དེ་རེད་བ། བརྒྱ་ཆ་99ལབ་ན་འགྲིག་གི་འདུག་འདི་ཚང་མ་ཁོ་རང་རང་གིས་ཁྲིད་བཞག་རྒྱུ་གི་མི་ཌི་ཡ་མི་ལྔ་རེད་བ། ཉུང་ཤོས་ལ་ཁོ་ཡི་མི་ལྔ་པར་རྒྱབ་མཁན་ཁྲིད་འགྲོ་བསྡད་ཀྱི་རེད། པར་རྒྱབ་ས་ཚང་མ་ལ་རྒྱབ་ཀྱི་རེད། ད་དགའ་ལྡན་ཁྲི་པ་བླ་མ་ད་ཁོ་ཡི་འོས་བསྡུ་འོས་ཤོག་ཅིག་གི་དོན་དག་ལ་རེད་བ། བླ་མ་ཆེ་རིགས་ཆེ་ཚད་ཚང་མ་མཉམ་དུ་ལ་པར་རྒྱག་གི་འདུག་བ། དགའ་ལྡན་ཁྲི་པ་གི་པར་ཅིག་རྒྱབ། ཁ་སང་པར་ཅིག་རྒྱབ་ནས་དགའ་ལྡན་ཁྲི་པ་མཉམ་དུ་ལ་དེ་པར་ཅིག་རྒྱབ་ནས་ཨ་ནི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཤུགས་ཆེན་པོ་ཅིག་བཀྲམ་གི་འདུག་བ། འདི་འཆར་གཞི་ཚང་མ་ད་ལྟ་སྤེན་པ་ཚེ་རིང་གི་བོད་སྤྱི་པ་ང་རང་ཚོ་གི་པེ་ཤག་གི་སྒང་ལ་རོ། One to one རོ། One to one campaign བྱེད་ག་འགྲོ་གི་ཡོད་རེད། One to one campaign ལབ་དུས་ཙམ་པ་ལ་ར་མི་རེ་རེ་གི་སྒོ་རྡུང་ག་འགྲོ་གི་ཡོད་རེད་ད། རོ། མི་འཆར་གཞི་ཧ་གོ་གི་ཡོད་རེད་ད། རོ། འདི་ག་རེ་རེད། མི་རེ་རེ་གི་ནང་ལ་སྒོ་བརྡུངས་ནས་རོ། ད་ཀེམ་པེན་བྱེད་ཀྱི་ཡོད་རེད། འདི་ཀེམ་པེན་འདི་ག་རེ་རེད། ཡང་བསྐྱར་སྲིད་སྐྱོང་ལངས་ཡས་ཀྱི་ཆེད་དུ་རོ། ཀེམ་པེན་བྱེད་ཀྱི་ཡོད་རེད། ཡིན་ནའི་མི་མང་མགོ་འཐོམ་གྱི་མ་རེད་ད། མི་མང་འཐོམ་སངས་ཡོད་རེད། མི་མང་ཧ་གོ་གི་ཡོད་རེད། མང་པོ་ཅིག་མི་མང་གི་ལས་དོན་བྱེད་ཕྱོགས་མང་པོ་ཅིག་ཧ་གོ་གི་ཡོད་རེད། ག་ཅི་ལབ་ད་ཁོའི་འགྲམ་པ་སྒང་ལ་བྱམས་པོ་བྱས་ནས་རེད། སྤེན་པ་ཚེ་རིང་གི་ཐུག་ཡ་མང་ཆེ་ད་ད། རྒན་གོག་ཡང་མིན་ན་སྤུ་གུ་ཐུག་གི་རེད། ཡང་མིན་ན་རྒན་གོག་ཐུག་གི་རེད། ཡང་མིན་ན་སྤུ་གུ་ཐུག་གི་རེད་རོ། རྒན་གོག་དང་སྤུ་གུ་གཉིས་ལ་རོ། ད་ལྟ་རྩིས་གཞི་དེ་ལ་རོ། ད་མགྱོགས་པོ་མགྱོགས་པོ་ཅིག་དོན་དག་འགྲུབ་དགོས་འདུག་རྙོག་དྲ་དགོས་ཡ་མི་འདུག་རོ། སྤུ་གུ་ལ་ནི་མགོ་སྐོར་གཡོག་ཐུབ་ཀྱི་རེད། རྒན་གོག་ལ་ནི་རོ་འགྲམ་པ་ལ་བྱམས་པོ་བྱས་ནས་བྱམས་ཆུ་ཆུ་བྱས་ནས་རོ། མགོ་སྐོར་གཡོག་གི་འདུག་འདི་ཡིན་དུས་ཙམ་པ་འདི་ཁྱེད་རང་ཚོ་གི་གནས་ཚུལ་འདི་གསལ་པོ་ཧ་གོ་དགོས་རེད་ད། སྤེན་པ་ཚེ་རིང་ཨེ་འདྲ་འགྲོ་བསྡད་ཡ་དེ་ཁོ་ཅིག་དངོས་གནས་ཁོ་རང་མི་མང་ལ་བརྩེ་བ་ཆེ་དྲགས་ནས་དང་མི་མང་གི་བདེ་དོན་སྒང་ལ་དངོས་གནས་ཁོ་རང་བསམ་བློ་ཆེ་དྲགས་ནས་རྩ་བ་ཉིད་ནས་མ་རེད། རོ། ད་ཉེ་བའི་ཆར་ལ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལ་འགྲོ། ཨ་ནི་སེ་ར། རྣམ་གྲོལ་གླིང་། འདི་ནང་བཞིན་གྱི་སྦེལ་ཀོབ་པའི་གཞིས་ཆགས་གཞིས་ཆགས་གསར་པ་ལབ་དགོས་ར། TDL གཞིས་ཆགས་གསར་པ་ལ་ད་སྐོར་སྐྱོད་ཞེ་པོ་འགྲོ་རོ། སྐོར་སྐྱོད་འགྲོ་དུས་ཙམ་པ་ལ་དང་པོ་དེ་ལ་སེ་ར་ལ་རོ། གྲྭ་པ་མཐོང་ཡ་གྲྭ་པ་འདི་ད་ཕེབས་བསུ་ལ་ཡ་བཅར་ཡོད་མ་རེད། གྲྭ་པ་གི་བཀའ་སློབ་ལ་གྲྭ་པ་ལ་བཀའ་སློབ་གནང་གི་ཡིན་ལབ་ན་དང་པོ་ཁོ་རང་ནས་བརྗོད་བྱ་ནོར་ཚར་རེད། རེད་བ། ཨ་ནི་གཞུང་ཆེན་བཀའ་པོད་ལྔ་ལྟ་མཁན་ཅིག་ལ་ཨ་ནི་བཀའ་སློབ་གནང་གི་ཡིན་ལབ་ན། གནང་མཁན་འདི་ཏོག་ཙམ་མ་འདྲ་བ་ཅིག་དགོས་རེད་བ། རེད་བ། གནང་མཁན་འདི་ཏོག་ཙམ་མ་འདྲ་བ་ཅིག་དགོས་རེད་བ། ད་འདི་གང་དགོས་ཅིག་མཐོང་ཡ་མེད་དུས་ཙམ་པ་ལ་གྲྭ་པ་ཚོ་ཡིན་ན་ཡང་ཅིག་དཔྱད་པ་བྱེད་མཁན་རེད། རེད་བ། ད་ག་གཅིག་རྐུབ་ལ་གཅིག་འགྲོ་བཞག་མཁན་འདི་མ་རེད། རེད་བ། གྲྭ་པ་གི་མ་ཡོང་ཡ་འདི་རྒྱུ་མཚན་ཅིག་ཞེན་ཁོག་བྱས་ནས་མ་ཡོང་རེད་ལབ་ནས་ལབ་ཡ་འདི་བརྒྱ་ཆ་100་ནས་100་ནོར་དགོས་རེད། ད་རིང་འདི་ལ་སེ་ར་ཐེག་ཆེན་གླིང་ལ་ཕེབས་དུས་ཙམ་པ་ལ་གྲྭ་པ་དེ་ཚོ་ཞེན་ཁོག་བྱས་ནས་ཡོང་མེད་པ། ཁོང་ཚོས་ཀྱིས་གྲྭ་པ་དེ་ཚོ་ནག་པོ་བཟོ་ཡ་ཅིག་དང་གྲྭ་པ་དེ་ཚོ་ཞེན་ཁོག་བྱས་ནས་ཡོང་ཡོད་མ་རེད་ལབ་ཡ་དེ་བརྒྱ་ཆ་100་ནས་100་ནོར་དགོས་རེད། གྲྭ་པའི་མི་འདྲ་བོ་ཅིག་ཡིན་ན། གྲྭ་པ་ལ་སྡུག་རུས་སྙིང་བརྩེ་ལབ་བསྡད་ན། དེ་གྲྭ་པ་ཚོ་སངས་རྒྱས་སའི་གི་ལམ་ཁ་ལ་འགྲོ་བསྡད་ཡོད་རེད་མ་གཏོགས་སངས་རྒྱས་ཡོད་མ་རེད་བ། སྙིང་རྗེ་རང་གཟུགས་ཆགས་ཡོད་མ་རེད་བ། སྙིང་རྗེ་གི་རྒྱུད་ལ་ད་རྒྱུད་ལ་བབས་རོགས་བྱེད་ན་བསམ་ནས་འདི་ག་ལ་སྦྱང་བརྩོན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་བ། གྲྭ་པ་ལ་ཁ་རྐྱང་རྐྱང་བཏང་རེད་བ། ཁོ་རང་གི་རྒྱབ་སྐྱོར་གཙོ་ཆེ་ཤོས་དེ་ད་རིང་འདི་ལ་གྲྭ་པ་མང་པོ་ཅིག་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་མ་ཐུབ་ཡ་ཅིག་དང་གྲྭ་པ་མང་པོ་ཅིག་སེམས་པ་ལ་ཨ་ནི་ད་ན་ཚ་ཡོད་པའི་གི་རྟགས་རེད་བ། རེད་བ། ད་ལྟ་འཛིན་སྐྱོང་དེ་གིས་ཡག་པོ་བྱེད་ཀྱི་མེད་པ་དང་ཨ་ནི་གྲྭ་པ་ལ་མཐོང་ཆུང་བྱེད་ཀྱི་ཡོད་པ་དང་འདི་ལ་གྲྭ་པ་གཅིག་གཉིས་ཡིན་ན་ནོར་འཁྲུལ་བྱེད་མཁན་ཡོད་ཀྱི་རེད། དེ་གཅིག་གཉིས་ཁོ་རང་མིང་བཏོན་དེ་རེད་གོ་ར། འདི་མིན་པ་བྱས་གྲྭ་པའི་གི་སྡེ་ཁོ་རང་ལ་ཨ་ནི་ཅིག་མཐོང་ཆུང་བྱེད་ཀྱི་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་གསལ་པོ་བསྟན་ཡོད་རེད། དཔེར་ན་འདྲ་བོ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཐུབ་བསྟན་ཐོགས་མེད་ལབ་ཡ་དེ་གི་ཨ་ནི་དཔང་པོ་དང་བཅས་པ་རེད་བ། གྲོས་ཚོགས་ནང་ལོགས་ལ་འདི་བཏོན་ཡོང་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་ད་འདི་ལ་ང་ཚོ་ཞིབ་འཇུག་བྱེད་ཀྱི་ཡིན་ལབ་ནས་ཞིབ་འཇུག་ག་པར་སླེབས་ཡོད་རེད་བ། ག་ཚོད་བར་དུ་འགྲོ་ཡོད་རེད་བ། འདི་དེ་འདྲའི་འདྲ་བོ་མི་གྲྭ་པའི་སྡེ་ཅིག་དང་དགེ་འདུན་པ་དང་ཨ་ནི་ཆོས་རེད་བ། ནང་ལོགས་ལ་དཀྲུག་ཤིང་བརྒྱབ་བསྡད་མཁན་མི་དེ་འདྲ་ཅིག་གིས་རེད་བ། ཨ་ནི་རིས་སུ་མ་ཆད་པ་བླ་མ་ཚང་མ་ལ་ཁ་བཏང་བསྡད་མཁན་དེ། མི་ཐོགས་མེད་ལབ་ཡ་འདི་གིས་རེད་བ། འདིའི་རྐུབ་ལ་ཤར་བསྐྱོད་བྱེད་ཀྱི་ཡོད་པ་དེ་ང་ཚོས་གསལ་པོ་མཐོང་རེད་བ། འདི་ཡིན་དུས་ཙམ་པ་ལ་དང་པོ་ལ་ད་སྤེན་པ་ཚེ་རིང་གིས་དེ་འདྲ་ཅིག་རྐུབ་ལ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རྒྱུ་མཚན་ཡོད་རེད། གྲྭ་པ་མ་ཡོང་དགོས་ཡ་རྒྱུ་མཚན་གཅིག་རེད་བ། ད་དོན་དག་རྡོག་རྡོག་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་ད་རིང་གྲྭ་པ་ལ་ནོར་འཁྲུལ་མེད་རེད་ད་འོ། ངས་གསལ་པོ་བྱས་ནས་ལབ་ཀྱི་ཡོད་དོ། འདི་ངས་ཀྱི་ཅིག་གྲྭ་པ་གི་སྡེ་བ་ལ་ང་ལོ་ཡར་དང་དེ་འདྲ་ད་གང་མ་རེད། གྲྭ་པའི་གི་ལོ་ཡར་དེ་འདྲ་གང་མ་རེད་རེད་བ། གྲྭ་པའི་གི་སྒང་ལ་སྐད་ཆ་བཤད་དགོས་ཡ་གྲྭ་པ་ཁོ་རང་ཚོ་ཡང་ཅིག་ཐབས་སྐྱོ་བོ་འདྲ་བོ་ཅིག་དང་ཁོ་ཚོས་ལན་རྒྱབ་མ་ཐུབ་པ་དེ་འདྲ་མ་རེད་རེད་བ། དོན་དག་རྡོག་རྡོག་དེ་ག་རེ་ལབ་ན། དོན་དག་རྡོག་རྡོག་དེ་ག་རེ་ལབ་ན། ཁྱེད་རང་ཚོ་གི་རྒྱབ་སྐྱོར་བྱེད་བསྡད་མཁན་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་ཐུབ་བསྟན་ཐོགས་མེད་ལྷ་རེད་ལབ་བསྡད་མཁན་དེ་གི་རེད་བ། ཁོས་གི་འབྲས་བུ་ངས་ག་དུས་ཡིན་ན་ལབ་ཡོད་དོ། སྤེན་པ་ཚེ་རིང་རྐང་པ་འཐེན་མཁན་མི་གསུམ་ཡོང་གི་རེད། མི་གསུམ་ནས་མི་གཉིས་ཀྱི་རྐང་པ་འཐེན་ཚར། ཐུབ་བསྟན་ཐོགས་མེད་དང་མི་ལ་རང་བཙན་གཉིས་ཀྱི་རྐང་པ་འཐེན་ནས་དཔང་པོ་བཏོན་ནས་ད་ཕྱིན་ཤོག་ལབ་ནས་བཏོན་ཚར། འདི་སྤེན་པ་ཚེ་རིང་རྐང་པ་འཐེན་སོང་བ། ད་གསུམ་པ་དེ་ལྷག་བསམ་ལྷ་ཡར་ཁོ་ཡི་འཐེན་གྱི་རེད་མགྱོགས་པོ། ཁོ་ཡི་འཐེན་ཚར་སོང་བ། འཐེན་ཡ་གཅིག་འཐེན་ཚར་སོང་བ། སྤེན་པ་ཚེ་རིང་ལུ་དྷི་ཡ་ན་གི་སོ་ཌ་ཚོང་པ་འདྲ་བོ་འདུག་ལབ་ནས་ལབ་མཁན་དེ། འདི་ལུ་དྷི་ཡ་ན་གི་སོ་ཌ་ཚོང་པ་འདྲ་བོ་ཅིག་འདུག་ཅ་ལུ་འདྲ་པ་ནང་ལ་སླེབས་མཁན་གྱི་ཨ་ནི་སྲིད་སྐྱོང་འདྲ་བོ་ཅི་ཡང་མི་འདུག་ལབ་ནས་དང་ཤོས་ཁོ་རང་མི་སུ་གཅིག་གི་སྲིད་སྐྱོང་མ་རེད་མ་ལབ་སྔོན་ལ་རེད་བ། བདམས་ཐོན་གྱི་སྲིད་སྐྱོང་དང་སྲིད་སྐྱོང་མ་རེད་མ་ལབ་སྔོན་ལ་ཨ་ནི་ག་ས་ད་ལྟ་མི་ཆུང་འདི་རེད་བ། ག་ས་ཁོ་ལ་དཀོན་མཆོག་གསུམ་ནེ་པ་ལི་ག་རེ་གཅིག་གཅིག་གཅིག་ལབ་ཀྱི་རེད་ས་མིང་འདོགས་དམག་མི་ནི་རེད་བ། འདི་ཡིན་དུས་ཙམ་པ་ལ་ཁོས་རྐང་པ་འཐེན་ཚར། ད་དར་ནག་ཚོ་གཉིད་སད་མ་གཏོགས། དགྲ་དེ་ནང་ལོགས་ལ་ཡོད་པ་དེ་གསལ་བོ་ཞེ་པོ་རེད་ད། དགྲ་དེ་འདི་རེད། ཐུབ་བསྟན་ཐོགས་མེད་ཀྱིས་ད་ལྟ་དགོན་སྡེ་ཁག་ལ་ཁ་བཏང་ནས་མི་འདུག་བས། བླ་མ་གྲྭ་པ་ཚང་མ་ལ་རོ་བ་བེད་ཁོ་རང་ཨ་ནི་ཁ་བཏང་བའི་གི་འབྲས་བུ་འདི། ད་རིང་ཁྱོད་རང་ཚོ་གི་བདམས་བཞག་རྒྱུ་གི་སྲིད་སྐྱོང་འདི་རེད་བ། ཁྱོད་རང་ཚོ་གི་བདམས་བཞག་རྒྱུ་གི་སྲིད་སྐྱོང་ཅིག་ཡོད་རེད་བ། སྤེན་པ་ཚེ་རིང་ལབ་ཡ་དེ། འོ་འདི་ད་རིང་གྲྭ་པ་13གྱི་གདན་འདྲེན་ཞུ་དགོས་ཡ་ཅིག་དང་། གྲྭ་པ་60མ་གཏོགས་སྐད་ཆ་ཉན་ག་མ་ཡོང་ངེས་ཅིག་དང་། འདི་ཚོ་གི་ན་ཚ་ཚང་མ་བཟོ་ཡ་དེ་འདི་རེད་ད། འདི་ལ་ཡང་ཁྱེད་རང་ཚོ་ཁམས་པ་རེད། དགོན་སྡེ་ཁག་ཚང་མ་ཁམས་པ་རེད། ཁམས་པའི་མི་འདོད་ཁམས་པའི་གི་འདི་བྱེད་དགོས་ཞེན་ཁོག་བྱེད་དགོས་རེད་ལབ་ཡ་དེ་བརྒྱ་ཆ་100ནས་100ནོར་དགོས་རེད། བརྒྱ་ཆ་100ནས་100ནོར་གི་ཡོད་པ་དེ་གསལ་པོ་ག་རེ་རེད་ལབ་ན་གསལ་པོ། དྲང་པོ། གསལ་བོ་ག་རེ་རེད་ལབ་ན། སེ་ར་བྱེས་ཀྱི་ཆ་ལ་བཞག་པ་ར་ཅིག་ཡིན་ན། རོ། མངའ་རིས་ཁམས་ཚན་ལབ་དུས་ཙམ་པ་ཁམས་པ་དང་འབྲེལ་བ་ཡོད་མ་རེད། རོ། གྲྭ་པ་200་300་ཡོད་རེད། བསམ་བློ་ཁམས་ཚན་ལབ་དུས་གྲྭ་པ་200་300་ཡོད་རེད། རོ། ད་འདི་མདོ་སྨད་རང་ཨ་མདོ་རང་གི་གྲྭ་པ་རེད། དེ་ལ་ཉུང་ཤོས་ལ་200་300་400་ཡོད་རེད་ད། རོ། འདིར་འདི་ནང་ནས་འབའ་འདི་ཁམས་ཚན་ལབ་ཀྱི་རོ། འབའ་འདི་ཁམས་ཚན་ལ་ཁམས་པ་དང་འབྲེལ་བ་ཁོ་རང་ཡོད་མ་རེད་རོ། འདི་ནང་ལོགས་ཡོད་རྒྱུ་ཚང་མ་ཨ་ནི་ཅིག་ས་མཚམས་ཁག་གི་མི་དང་ཨ་ནི་ཅིག་མོན་པ་དང་ཨ་ནི་འདི་ནང་ལོགས་ལ་འོང་དེ་འདྲ་རེད་རོ། མངའ་རིས་བྱས། འབའ་འདི་བྱས། བསམ་བློ་ཁམས་ཚན་བྱས། རོ། འདིའི་ནང་ནས་གཙང་པ་ཁམས་ཚན། ཁམས་པ་དང་འབྲེལ་བ་ཁོ་རང་ཡོད་མ་རེད། ད་འདི་ཚོ་ཚང་མའི་གི་གྲྭ་པ་དེ་ཡ་ཅིག་འཛོམས་པ་ར་ཅིག་ཡིན་ན། གྲྭ་པ་1000་ཁ་གི་ཡིན། འདི་ཡིན་དུས་ཙམ་པ་ལ་ཕ་གི་ལ་མི་60་མ་གཏོགས་སླེབས་མི་འདུག་བ། གྲྭ་པ་1000་དེ་སླེབས་མི་འདུག་བ། འདི་ལབ་དུས་ཙམ་པ་ལ་འདི་ཅིག་ཁྱེད་རང་ཚོ་གི་ཡང་ཁམས་པ་གི་ཞེན་ཁོག་ཆེ་རེད་ལབ་ཡ་ཅིག་ཡོད་རེད་བ། འོ་འདི་བརྒྱ་ཆ་100་ནས་100་ནོར་གོ་བར་དང་ང་སེ་ར་བྱེས་ཀྱི་དགོན་པ་ནང་ལ་བསྡད་ཚར་བ། ང་སེ་ར་བྱེས་ཀྱི་གྲྭ་པ་རེད། འདི་ཡི་ནང་ནས་ང་ཚོ་དགོན་པ་ནང་ལོགས་ལ་དམངས་གཙོ་ལག་བསྟར་ཚད་མཐོ་ཤོས་སོ་སོ་གི་འདོད་པ་ཡོད་པ་ནང་བཞིན་དགོན་པ་གི་བཀའ་བཏང་བ་དེ་སློབ་གྲྭ་སྡེ་བ་ལ་ཁྱོད་ཚོ་མ་ཡོང་ན་སྒོར་མོ་200་ཆད་རྒྱག་གི་ཡིན་ལབ་ནས་ཡིག་ཐོག་ཁོ་རང་ག་ལ་མར་སྤྲད་འདུག་བ། སྒོར་མོ་200་ཆད་པ་རྒྱག་གི་ཡིན། སྲིད་སྐྱོང་དེ་ཕའི་གཏམ་བཤད་བྱེད་དུས་མ་ཡོང་ན་སྒོར་མོ་200། སློབ་ཕྲུག་ལ་པེ་ཤ་སྒོར་མོ་200་ལབ་དུས་ཙམ་པ་ལ་དཔེ་ཆེན་པོ་རེད་བ། རེད་བ། གཞིས་ཆགས་ཁག་ལ་མེད་པ་ར་ཅིག་ཡིན་ན་གཞིས་ཆགས་ནས་ང་སྒོར་མོ་400་ཆད་རྒྱག་གི་ཡིན། ག་རེ་ཀིམ་ཇོང་བར་ལ་བསྡད་ཡོད་རེད། ཧུ་ཅིང་ཏའོ་དང་ཞི་ཅིན་ཕིང་དང་ཨ་ནི་ཅིག་པུ་ཏིན་གྱི་བར་ལ་བསྡད་ཡོད་རེད་བས། ང་ཚོ་དམར་ཤོག་ལུང་པ་ནང་ལ་བསྡད་ཡོད་རེད་བས། ཡོང་གི་ཡིན་དང་མིན་ཡིན་ལབ་ནས་སོ་སོ་ལ་ཐོབ་ཐང་ཅི་ཡང་མེད་སྐྱོ། རེད་བ། མི་གཅིག་གིས་ཀོ་ལེ་གྷལ་ཀོ་ལེ་གྷལ་རེད་བས། མི་གཅིག་གིས་གལ་སྲིད་སླེབས་པ་ར་བྱས་ན་ང་རང་ལུས་མེར་སྲེག་བཏང་གི་ལབ་དུས་ཙམ་པ་ལ་ལྕམ་ར་ན་གར་ནས་པུ་ལིས་གཉིས་དང་ཨ་ནི་འདི་གཞན་པ་གི་ཕ་ཕྱོགས་ནས་པུ་ལིས་གཉིས་བྱས་ནས་ཞོགས་ཀའི་ཆུ་ཚོད་5་པ་ལ་མི་ནང་ལ་སྒོ་བརྡུངས་ནས་མི་འདོད་སྤེན་པ་ཚེ་རིང་གིས་བཏང་འདུག་བ། དོན་དག་སྤེན་པ་ཚེ་རིང་བཏང་སྐྱོ་རེད་བ། གཞན་པ་སུས་བཏང་དགོས་རེད། གལ་སྲིད་ལས་ཁུངས་ཀྱིས་བཏང་ཡོད་ན་ལས་ཁུངས་ཀྱིས་སྔོན་ནས་བཏང་དགོས་བྱེད་ཀྱི་རེད་བ། ག་ཅི་ལབ་ན་ཁོ་རང་རང་འགྲོ་ནས་ལས་ཁུངས་ནང་ལོགས་ལ་འགྲོ་ནས་མི་འདོད་བས། ཁོས་ཀྱི་ད་ལྟ་འདི་དཀའ་ངལ་འདི་ཚོ་ཚང་མ་འགྲེལ་བཤད་བརྒྱབ་ནས་མི་འདོད་ལས་ཁུངས་ནང་ལོགས་ལ་སྐད་ཆ་བཤད་སྐྱོ་རེད་བ། འདི་ཡིན་དུས་ཙམ་པ་ལ་ལས་ཁུངས་ཀྱིས་ཁོ་སྔོན་ནས་སྤེན་པ་ཚེ་རིང་མ་སླེབས་སྔོན་བཏང་དགོས་རེད་བ། འདི་མིན་པ་བྱས་སྤེན་པ་ཚེ་རིང་སླེབས་པའི་ཉིན་མོ་དེ་ལ་ཞོགས་ཀའི་ཆུ་ཚོད་5་པ་ལ་ཨ་ནི་ཁོའི་ནང་ལ་པུ་ལིས་བཞི་སླེབས་ནས་ཁོ་ལ་དྲི་བ་བཏང་བསྡད་ད། རེད་བ། སྲོག་ཉེན་ཁ་འདུག་སྤེན་པ་ཚེ་རིང་སྲོག་དང་སྲོག་ཉེན་ཁ་འདུག་ཚོ་ཨ་ནི་ང་ཚོ་དཔེ་གལ་ཆེན་པོ་རེད། འདི་ཡིན་དུས་ཁྱོད་རང་གི་སྲོག་གལ་ཆེན་པོ་རེད། ཁོ་རང་གི་ལབ་དོ། སྲོག་སྤེན་པ་ཚེ་རིང་ངས་སྤེན་པ་ཚེ་རིང་བསད་ཀྱི་ཡིན་ལབ་མེད། རེད་བ། སྤེན་པ་ཚེ་རིང་སྲོག་ལ་ཉེན་ཁ་མི་འདུག་སྲོག་ང་ལ་ཉེན་ཁ་འདུག་སྤེན་པ་ཚེ་རིང་གིས་བོད་རྒྱ་མི་ཆ་ཤས་རེད་ལབ་དུས་ང་གཉིད་ཁུག་ཐུབ་ཀྱི་མི་འདུག་ང་ཁ་ལག་ཟ་ཐུབ་ཀྱི་མི་འདུག་ང་བསྡད་ཐུབ་ཀྱི་མི་འདུག་ལབ་ནི་རེད་བ། སྲོག་ལ་ང་ཉེན་ཁ་འདུག་ང་ཤི་ས་རེད། ལབ་ནི་རེད་བ། ཁོ་རང་གིས་དེ་འདྲའི་ཕར་པུ་ལིས་ལ་ཕར་ལབ་དོ། དོན་དག་རྡོག་རྡོག་པུ་ལིས་བཞི་བཏང་། ལྕམ་ར་ན་གར་ནས་པུ་ལིས་གཉིས་བྱས། ཨ་ནི་པུ་ལིས་འདི་ཡིན་ཡང་ཐ་ན་གཞན་པ་ཅིག་ནས་པུ་ལིས་ཉེན་རྟོག་པ་བཞི་བཏང་འདུག་བ། རེད་བ། མི་གཅིག་གིས་ང་དམངས་གཙོའི་གི་རེད་བ། ལམ་ནས་ཨ་ནི་ངོ་རྒོལ་ཅིག་རྒྱག་གི་ཡིན་ལབ་དུས་ཙམ་པ་ལ་རེད་བ། དེ་འདྲའི་ཁ་བཀག་ཡ་གི་ཐབས་ཤེས་བྱེད་བསྡད་ཡ་ད། དེ་ཚོ་སྤེན་པ་ཚེ་རིང་ནོར་འཁྲུལ་ཆེན་པོ་ནོར་འཁྲུལ་བྱེད་དགོས་རེད་བ། ག་ཅི་ལབ་ད་སོ་སོ་ལ་ནོར་འཁྲུལ་མེད་ན་མི་རང་ལོ་རང་ང་ཅིག་སྲོག་སྤྲད་ཀྱི་ཡིན་ལབ་ཡས་ང་ངོ་རྒོལ་རྒྱག་ན་ང་རང་ཤི་རྒྱག་གི་ཡིན་ལབ་མཁན་དེ་འདྲ་བྱུང་མྱོང་མེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ། ད་སྤེན་པ་ཚེ་རིང་ཞབས་འདྲེན་ག་ཚོད་ཞུ་གི་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་དོན་དག་རྡོག་རྡོག་མི་དེ་འདྲའི་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་ང་ཚོ་ག་ལེ་ག་ལེ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་མཐོང་མེད་པ་ཅིག་དང་ང་རང་ཚོ་གི་རྡ་རམ་ས་ལ་ལ་བསྡད་དེ་རྒྱུ་དབུས་བོད་མིའི་སྒྲིག་འཛུགས་ལབ་ཡ་དེ་གི་འདི་གི་མཛད་གཙོ་རྣམ་པ་དང་འདི་གི་དཀའ་ལས་བརྒྱབ་བཞག་རྒྱུ་གི་འདི་མི་བོ་དེ་ཚོས་གི་དཀའ་ལས་བརྒྱབ་བཞག་རྒྱུ་གི་འདི་མཐོང་དེ་མེད་པ་ཆགས་འགྲོ་གི་ཡོད་རེད་བ། ག་ལེ་ག་ལེ། མཐོང་དེ་མེད་པ་ཆགས་འགྲོ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ། མཐོང་མེད་པ་བཟོ་ཡ་དེ་ཁོ་རང་ནས་འགོ་བཙུགས་རེད་བ། ང་ཚོ་ལས་རྒྱུ་འབྲས་ཁས་ལེན་མཁན་ཡིན་དུས་ཙམ་པ་ལ་ད་རིང་བུ་གཅིག་བསད་པ་ར་ཅིག་ཡིན་ན་འདིའི་སྡིག་པ་དེ་ཁྱེར་ནས་སོ་སོ་ལ་ལས་སོ་སོ། མི་ལུས་ག་ཚོད་ལེན་གྱི་ཡིན་ན་ཡང་དེ་ཚར་གཅིག་མྱང་དགོས་བྱེད་དགོས་རེད་བ། རེད་བ། ལས་རྒྱུ་འབྲས་ཁོ་རང་རང་གི་དབུས་བོད་མིའི་སྒྲིག་འཛུགས་དེ་ནུས་པ་མེད་པ་བཟོས་དུས་ཙམ་པ་ལ་ཁོ་རང་གི་འཛིན་སྐྱོང་ཅིག་གི་བར་ལ་ད་ལྟ་ནུས་པ་མེད་པ་ཆགས་ཀྱི་ཡོད་པ་དེ་གསལ་བོ་རེད་བ། མི་གཅིག་དང་དབུས་བོད་མིའི་སྒྲིག་འཛུགས་ལབ་དུས་ཙམ་པ་བཀའ་ཤག་ལབ་དུས་ཙམ་པ་ལ་མི་གཅིག་ཐོབ་འགྲོ་རེད་བ། རེད་བ། མ་པིན་བྱས་ནས། འདི་མ་པིན་བྱས་པ་ནི་འབྲས་བུ་འདི་ད་ཁོ་རང་ལ་ད་ལྟ་འབྲས་བུ་འདི་སྨིན་ཡོང་གི་འདུག་བ། རེད་བ། ཨ་ནི་ཁོ་རང་གིས་ཅིག་ང་ཚོ་དུས་ནམ་ཡང་དབུས་ཁ་ས་དབུ་མའི་ལམ་གྱི་ཨ་ནི་དབུ་མའི་ལམ་གྱི་བར་ལ་ཨ་ནི་ང་ཚོ་བོད་རྒྱ་མི་ཆ་ཤས་ཁས་ལེན་ཐུབ་ཀྱི་མ་རེད་ལབ་ནས་སྐད་ཆ་ཅིག་ཁོ་རང་གིས་སྔོན་མ་ནས་བཤད་ཡོད་རེད་བ། རེད་བ། བོད་རྒྱ་མི་ཆ་ཤས་རེད་ལབ་ཡ་དེ་སྐད་ཆ་ཅིག་ད་མི་མང་ལ་མགོ་སྐོར་ཡོད་སྐོར་དང་མ་བིན་ཤེས་སྐོར་དང་མ་བིན་ཤེས་རྒྱུ་དེ་གསལ་བོ་རེད། ག་ཅི་ལབ་ན་དབུ་མའི་ལམ་གྱི་ཨ་ནི་ཅིག་གི་སྒྲོམ་གཞིའི་འོག་ལ་ཨ་ནི་ང་ཚོ་བོད་རྒྱ་མི་ཆ་ཤས་དུས་ནམ་ཡང་རེད་ལབ་ཐུབ་ཀྱི་མ་རེད་ལབ་ནི་ཁོ་རང་རང་གིས་བཤད་ཡོད་རེད་ད། རེད་བ། འདི་གལ་སྲིད་ལྟ་དགོས་ཡོད་ན་ད་ར་ཞོགས་ཀའི་བསྟན་འཛིན་ལུང་རྟོགས་རེད། ཁ་སང་རེད་ཅིག་ལ་བླུགས་ཤག་བསྟན་འཛིན་ལུང་རྟོགས་ཀྱིས་བླུགས་ཤག་འོ་འདི་ནང་ལོགས་ཅིག་ལྟ་ག་རྒྱུ་ད། རེད་བ། ཨ་ནི་ཁོ་རང་རང་གིས་ད་རང་དབུས་བོད་མིའི་སྒྲིག་འཛུགས་འདི་ཨ་ནི་དབུ་མའི་ལམ་གྱི་ཨ་ནི་སྒྲོམ་གཞི་གཅིག་གི་འོག་ལ་ཨ་ནི་ང་ཚོ་བོད་རྒྱ་མི་ཆ་ཤས་ཁས་ལེན་ཐུབ་ཀྱི་མ་རེད་ལབ་མཁན་གྱི་མི་དེ་ག་རང་གིས་ཨ་ནི་ང་ཚོ་དབུ་མའི་ལམ་གྱི་བོད་རྒྱ་མི་ཆ་ཤས་རེད། ད་ལྟའི་ཆ་ལ་བོད་རྒྱ་མི་ཆ་ཤས་འདི་ད་ལྟའི་ཆ་ལ་རེད། འདི་ཡིན་དུས་ཙམ་པ་ལ་དབུས་ག་ས་དབུ་མའི་ལམ་གྱི་ཨ་ནི་དབུ་མའི་ལམ་ངོ་ཕྱོགས་ནས་ལྟ་བ་ར་བྱས་ན་ཨ་ནི་བོད་རྒྱ་མི་ཆ་ཤས་རེད་ལབ་དགོས་རེད་བ་ལབ་ནས་རེད་བ། འདི་ཁོ་ཡང་ད་ལྟ་ཨ་རི་ལ་བཤད་ཡོད་རེད་བ། འདི་གཅིག་རེད་བ། ད་དེ་ཚོ་ཚང་མ་མང་པོ་ཅིག་མ་བིན་ག་ལ་མ་བིན་མ་བིན་ཅིག་བཤད་ཚར་བའི་རྗེས་ལ་སྐད་ཆ་དེ་བཀབ་དགོས་བྱེད་ཀྱི་རེད། བཀབ་དགོས་དུས་ཙམ་པ་ལ་ཁོ་རང་ཡང་ད་འདོད་དགོངས་དག་ལབ་པ་ར་ཅིག་ཡིན་ན་འགྲིག་གོ་རེད། འདི་མ་ལབ་པ་བྱས་ད་འདོད་ཕ་ཨུ་ཚུགས་བརྒྱབ་ནས་རེད་བ། ཁྱོད་ཚོ་ནོར་རེད་ལབ་ནས་མི་འདོད་ཨ། ད་མི་གཅིག་ནོར་སྲིད་ཀྱི་རེད། གཉིས་ནོར་སྲིད་ཀྱི་རེད། མི་སྟོང་ཕྲག་མང་པོ་ད་ག་འདྲས་ནོར་སྲིད་ཀྱི་རེད་རེད་བ། ད་ཁོ་རང་འགྲིག་མི་སྟོང་ཕྲག་མང་པོ་ནོར་བསྡད་རྒྱུ་ཅིག་གིས་ཁོས་སྒྲུབ་དགོས་རེད་བ། དོན་དག་རྡོག་རྡོག་ཁོ་རང་ལ་དགའ་མཁན་ཡིན་ན་འདྲ། ཁོ་རང་ལ་མ་དགའ་མཁན་ཡིན་ན་འདྲ་རེད་བ། དོན་དག་རྡོག་རྡོག་ག་རེ་གིས་ཤེས་དགོས་རེད། སྐད་ཆ་དོན་དག་རྡོག་རྡོག་ཅིག་ག་རེ་ལབ་དགོས་རེད། ཁྱོད་རང་ཚོ་ལུག་འདྲ་བོ་རེད་ཤག་མི་མང་ལུག་འདྲ་བོ་རེད་ཤག་ལབ་དུས་ཙམ་པ་ལ་མི་མང་འདི་ལུག་བཟོས་ད། བོད་པ་ནང་ལོགས་ལ་བོད་སྐད་ཤེས་ཀྱི་ཡོད་ས་མ་རེད། མི་མང་ལུག་འདྲ་བོ་ཅིག་རེད་ཤག་ལབ་དུས་ཙམ་པ་ལ་མི་མང་ལ་སྡུག་ག་ལབ་དགོས་རེད་བ། འདི་ལ་ལག་པ་བསྡམས། དཔེ་ཡག་པོ་ལབ་སོང་། དཔེ་ཡག་པོ་ལབ་སོང་། རེད་བ། ཁྱོད་ཚོ་མགོ་ཚོས་དགོས་རེད་ད་ལབ་ནས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་འདི་འདྲའི་གི་གནས་ཚད་སྐྱོ་བོ་ཡོད་རེད་བས། སོ་སོ་ལ་སྡུག་ཅག་ལབ་ནས་ལག་པ་བརྡབ་ཀྱི་འདུག་བ། ཡང་མེད་ན་ནི་དེ་འདྲའི་གི་དད་པ་ཡག་པོ། གཙང་མ། དྭངས་མ། དངོས་གནས་ཁོ་རང་སངས་རྒྱས་ཀྱི་གསུང་ནང་བཞིན་མི་འདུག་བས། ག་རེ་བཤད་པ་ར་བྱས་ན་ང་ཚོ་ལ་ཡག་པོ་བཤད་དགོས་རེད་བསམ་ནས་སྤེན་པ་ཚེ་རིང་ལ་དེ་འདྲའི་སངས་རྒྱས་འདྲ་བོ་མཐོང་མཁན་ཡོད་རེད་བས། རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཧ་གོ་དགོས་རེད་ད། འདི་ཚོ་ཚང་མ་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་ད་ལྟ་དེ་ལ་བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན་རེད་བ། ཁ་སང་དེ་ལ་མི་མང་ལུག་རེད། དཔོན་པོ་ད་ལྟ་བར་དུ་ངས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་རེད་བ། དཔོན་པོ་དེ་འདྲའི་དཔེ་དཀོན་པོ་མཐོང་སོང་ད། རེད་བ། དཔོན་པོ་ག་ཅིག་དཀོན་པོ་མཐོང་སོང་ལབ་ན། མི་མང་ལ་མར་བཀའ་བཀྱོན་བཏང་ནས། རེད་བ། ད་འདི་ན་ཚ་རེད་ད། འདི་ན་ཚ་འདི་ང་ཚོ་ས་མ་ཤོར་སྔོན་ལ་ན་ཚ་འདི་རེད། དཔོན་པོ་ལབ་དུས་ཙམ་པ་ལ་མི་མང་ལ་བཀོད་པ་བཤད་མཁན་ཅིག་ཡིན་པ་ཅིག་དང་། དཔོན་པོ་ལབ་དུས་ཙམ་པ་ལ་མི་མང་ལ་མར་ཅིག་བཀོད་པ་རྐྱང་རྐྱང་མ་གཏོགས་སོ་སོ་བྱེད་མི་དགོས་ཡ་དེ་སྔོན་མ་གི་ད་སློབ་སྦྱོང་མེད་པའི་སྐབས་ཀྱི་རེད་བ། ས་མ་ཤོར་སྔོན་གྱི་བསྐལ་པ་ཡག་པ་དུས་ཡག་ག་སྐབས་ལ། རེད་བ། འོ་འདིར་ད་མི་མང་འདི་འདྲ་བསྡད་ཡོད་ཤག་རྩིས་ནས་པ་ཁོ་རང་ནེམ་གི་འདུག་ངས་ཁོས་ནེམ་གི་འདུག་འདི་གཅིག་ད་ཊོ་རོན་ཊོ་ལ་སླེབས། ད་ངས་ཁྱེད་རང་ཚོ་ལ་དཔང་པོ་སྟོན་གི་ཡོད་རེད། ད་དཔང་པོ། དཔང་པོ་ག་རེ་སྟོན་གི་ཡོད་ལབ་ན་ཊོ་རོན་ཊོ་ནང་ལོགས་ལ་ཁོ་སླེབས། ག་རེ་བྱེད་ག་སླེབས། མི་མང་གི་བདེ་སྡུག་ལྟ་ག་སླེབས་རེད་ལབ་ན་རྩ་བ་ཉིད་ནས་མ་རེད། རེད་བ། འོས་བསྡུ་རང་གི་ཆེད་དུ་སླེབས་ཀྱི་ཡོད་རེད། ཡང་བསྐྱར་འོས་ཤོག་ལངས་དགོས་རེད་བ། འདི་རང་གི་ཆེད་དུ་སླེབས་ཀྱི་ཡོད་རེད། རེད་བ། འདི་ཡིན་དུས་ཊོ་རོན་ཊོ་ནང་ལོགས་ལ་མི་ད་དངོས་གནས་ཁོ་རང་ཁྲི་ཚོ་ཡོད་ས་གི་ས་ཆ་ལ་ཁོ་རང་ལ་མི་400་500་ཅིག་གིས་ལྟ་མཁན་མ་གཏོགས་རག་གི་ཡོད་མ་རེད། སླེབས་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་མི་400་500་ཅིག་སླེབས་ཡོད་རེད་ད། རེད་བ། འདི་རྗེས་ལ་ག་ལག་ཌི་ནར་ལབ་ནས་ཁ་ལག་ཟ་ཡ་ཅིག་ཡིན། ད་ཁོ་རང་ཚོ་དེ་པར་ཊི་གཅིག་པ་རེད། དོན་དག་རྡོག་རྡོག་ད་ག་ལག་ཌི་ནར་ལ། རེད་བ། དངོས་གནས་ཁོ་རང་ལས་ཀྱི་སྣེ་མོ་བ་དེ་ཚོ་ད་མ་འགྲོ་རང་འགྲོ་རེད། རེད་བ། ཚོགས་པ་ཁག་དང་དེ་ཚོ་ད་མ་འགྲོ་རང་འགྲོ་རེད། ཁོ་ཅིག་ཤོག་ཁག་དང་ཤོག་ཁག་སྐད་ཆ་བཅད་ཡོད་མ་རེད། ཡིན་ན་ཡང་། རེད་བ། ཚིག་དངོས་བདེ་ཐང་ཅིག་ལ་ག་རེ་བསྡད་དགོས་རེད་ལབ་ན། ང་ཚོ་ཊོ་རོན་ཊོ་ལ་རེད་བ། ཚོགས་པ་སྐྱིད་སྡུག་ལབ་དུས་ཙམ་པ་ལ་ཕལ་ཆེར་14་15་ཅིག་ཡོད་རེད། 14་15། ཉུང་ཤོས་ལ་14་15་ཅིག་ཡོད་རེད། ཚོགས་པ་སྐྱིད་སྡུག་ལབ་དགོས་རེད། སྐྱིད་སྡུག་ཡིན་ནའི་ཁོ་རང་གིས་འདི་དུས་ཙམ་པ་ལ་ཚོགས་པ་དེ་གི་ཚོགས་པ་དང་སྐྱིད་སྡུག་ཚོ་གི་ཨ་ནི་ག་ལབ་དགོས་རེད། ཚོགས་པ་དང་སྐྱིད་སྡུག་ཚོ་མཉམ་དུ་ལ་ཨ་ནི་མཇལ་འཕྲད་ཡོད་ལབ་ནས་ཁོ་གི་མཛད་རིམ་ཅིག་བཟོས་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་བཤད་མཁན་དེ་སུ་ཡིན་ན་གང་ཞིག་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གིས་ད་བད་ཁོ་རང་ཞེ་པོ་ཅིག་བྱས་ཡོད་རེད་ལབ་ཡ་དེ་སྐད་ཆ་དེ་ག་རེ་རེད་ལབ་ན། སྐྱིད་སྡུག་དྲུག་མ་གཏོགས་སླེབས་མི་འདུག་ད། སྐྱིད་སྡུག་19་20་ཅིག་ཡོད་རེད་ད། ཉུང་ཤོས་ལ་ཡོད་རེད་ད། འདི་མེད་ན་15་ད་ཡོད་རེད་སྐྱིད་སྡུག་ སྐྱིད་སྡུག་15ནང་ནས་སྐྱིད་སྡུག་དྲུག་མ་གཏོགས་སླེབས་ཡོད་མ་རེད། ཊོ་རོན་ཊོ་ལ། འདི་ཧ་གོ་དགོས་རེད་རོ་ཡ། སྐྱིད་སྡུག་དྲུག་མ་གཏོགས་ཀྱི་མཉམ་ཞུགས་བྱས་ཡོད་མ་རེད། ག་བ་སླེབས་རོ། ཊོ་རོན་ཊོ་ལ་སླེབས་དུས་ཙམ་པ་ལ། ཊོ་རོན་ཊོ་གི་ལོ་རྒྱུས་ཅིག་བཤད་དགོས་ངས་རོ། ལོ་རྒྱུས་ཆུང་ཆུང་ཞིག་ཊོ་རོན་ཊོ་ལབ་ས་ས་ཆ་འདི་རོ། བོད་པ་མང་ཤོས་ཅིག་ད་ལྟ་ཁེ་ན་ཌ་ནང་ལ་བོད་པ་མང་ཤོས་ཅིག་རེད། ཕལ་ཆེར་ནོར་ཐ་ཨ་མེ་རི་ཀ་ནང་ལ་བོད་པ་མང་ཤོས་ཡིན་ན་ཡིན་ལབ་ན་ཡང་འགྲིག་གོ་རེད་ད། རོ། འདི་ཡིན་དུས་ཙམ་པ་ལ་ཊོ་རོན་ཊོ་ནང་ལོགས་ལ་བོད་པ་ཡོད་ཚ་རྒྱུ་མང་ཆེ་དེ་བརྒྱ་ཆ་མ་སོང་ན་99། རོ། བརྒྱ་ཆ་99། ཇེ་མི་སན་ཨེ་ཝེ་ནིའུ་ལབ་ཡ་འདི་གི་གཡས་གཡོན་པཱག་ཌེལ་ལབ་ཡོད་རོ། ཇེ་མི་སན་ཨེ་ཝེ་ནིའུ་དང་པཱག་ཌེལ་གྱི་ཉེ་འགྲམ་ནས་ཡར་འགྲོ་ནས་ད་ལྟ་ག་ཚོད་མང་པོ་ག་ཚོད་ཡག་པོ་ཆགས་བསྡད་ཡོད་ན་འདྲ་རོ། ད་ལྟ་ཕར་ཅིག་ཁང་པ་ཉོ་ཕར་ཐོན་ཡོད་པ་ར་ཅིག་ཡིན་ན་ག་ཚོད་མང་པོ་ག་ཚོད་ཡག་པོ་ཆགས་ཡོད་པ་ར་ཅིག་ཡིན་ན་དང་པོ་འགོ་བཙུགས་ས་དང་པོ་འགོ་བཙུགས་ས་རོ། དང་པོ་བབས་ས་འདི་ཇེ་མི་སན་ཨེ་ཝེ་ནིའུ་འདི་ཆགས་ཀྱི་ཡོད་རེད་ད། རོ། ཊོ་རོན་ཊོ་ལ། དེ་ཁྱེད་རང་ཊོ་རོན་ཊོ་མི་སུ་ལ་ལབ་པ་ར་ཅིག་ཡིན་ན་བརྒྱ་ཆ་99ལབ་ཀྱི་ཡོད་ད། ཇེ་མི་སན། རོ། དེ་འདྲའི་གི་ས་ཆ་རྩ་ཆེན་པོ་ལབ་དགོས་རེད་བ། དེ་འདྲའི་གི་ས་ཆ་གལ་ཆེན་པོ། དེ་འདྲའི་གི་ས་ཆ་ང་ཚོ་ལ་ད་ཅིག་ཕན་ཐོགས་པོ་དེ་འདྲ་ཅིག་ལ་ཁོ་རང་གི་དང་པོ་ཁོ་རང་ནི་རྗེས་མ་ཟིན་ས། ད་ཁོ་ཨིན་ཇི་ལོ་རོ། JEMESON ཇེ་མི་སོན་ཟེར་རོ། ཨེ་ཝེ་ནིའུ་རོ། འདི་ལ་ཁོ་གི་དམའ་འབེབས་བྱས་ནས་རྗེས་མ་ཟིན་ལབ། རྗེས་མ་ཟིན་ངས་ཚང་མ་དེ་བསྡད་ཡོད་རེད་ལབ་གོ་ར། དེ་འདྲ་ཡིན་ན་ཁོ་རང་གི་ནང་མི་དེ་ཚོ་ཡང་ཚུད་གོ་ར་ད། ཚང་མ་འདི་ནང་བསྡད་ཡོད་རེད། རྗེས་མ་ཟིན་ལབ་ནས་རོ། དེ་འདྲས་ཀྱི་མཐོང་ཆུང་བྱས་སོང་ད། འདི་མཐོང་ཆུང་རེད་ད། མཐོང་ཆུང་རོ། སྐད་ཆ་ཡག་པོ་ཅིག་ལབ་ཡ་མེད་པ་ལ་རོ། སྡུག་ཅག་ད་ལབ་དགོས་མི་འདུག་བ་རོ། རྗེས་མ་ཟིན་རྒྱུ་ཚང་མ་བསྡད་ཡོད་འདྲ་བོ། ཨ་ནི་སྔོན་མ་མི་གཅིག་གིས་ལབ་རོ། མན་ཇུ་ཏི་ལ་ལ་མ་བྱུང་བྲེལ་ལ་མི་འདོད། མི་མ་བྱུང་ངས་ཚང་མ་དེ་ལི་གོ་ར། ཨ་ནི་བྲེལ་ལ་ཚ་མདོག་བྱེད་གོ་ར་ལབ་ནས་རོ། སྐད་ཆ་འོ་འདི་ཚོ་བཤད་རྒྱུ་དེ་ཚོ་སྐད་ཆ་ཡག་པོ་མ་རེད་བ། སྐད་ཆ་སྡུག་ཅག་རེད་བ། འདི་ཡིན་དུས་ཙམ་པ་ལ་ཁོས་ཀྱི་ཇེ་མི་སན་ལ་ད་ལྟ་བར་དུ་མིང་མེད་སྐྱོ་ཅིག་ལ་ཨ་ནི་རྗེས་མ་ཟིན་ལབ་ནས་རོ། མིང་དེ་འདྲའི་སྡུག་ཅག་ཅིག་བཏགས་ནས་འགྲོ་སོང་། རོ། ད་ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ཊོ་རོན་ཊོ་ལ་སླེབས། དེའི་ནང་ནས་དངོས་གནས་ཁོ་རང་མི་མང་གི་བདེ་སྡུག་ལྟ་ཡ་དང་། མི་མང་གི་བདེ་སྡུག་དེ་ག་བ་ལ་ཡོང་གི་རེད། མི་མང་གི་ཚོང་ག་རེ་རྒྱག་གི་འདུག་མི་མང་གི་ཨ་ནི་ཅིག་མི་མང་ང་དེ་ག་བ་ངོ་ཕྱོགས་ལ་ལས་ཀ་བྱེད་ཀྱི་འདུག་ཨ་ནི་མི་མང་གི་བྱེད་སྟངས་དང་། མི་མང་གི་བདེ་ཐང་དང་མི་མང་གི་གནད་དོན་དེ་ཚོ་ག་འདྲ་རེད་འདུག་འདི་ལྟ་དགོས་རོ། རོ་ཡ། འདི་ལྟ་ཡ་ལ་རོ། ཁོ་ཇེ་མི་སན་སླེབས་དགོས་རོ། ཇེ་མི་སན་ལ་གོམ་པ་རྒྱག་མ་སོང་བ། རོ། ད་ངེད་ཀྱི་དཔེ་མཚོན་ཅིག་ཞུ་བ་ར་བྱས་ན། བླ་མ་བསམ་གྱིས་མི་ཁྱབ་པ། རྒྱལ་བ་ཀརྨ་པ། རིན་པོ་ཆེ། རོ། ཁེ་ན་ཌ་ལ་ཕེབས། རོ། ཁེ་ན་ཌ་ལ་ཕེབས་ནས་དེ་ལ་མཛད་རིམ་རྒྱས་པོ་རེད། རོ། སྤེན་པ་ཚེ་རིང་དང་བསྡུར་ས་ཡོད་མ་རོ། ས་དང་གནམ་ཁྱད་པར་ཤོར་ཚར་རོ། བླ་མ་དེ་འདྲའི་རྩ་ཆེན་པོ་ཅིག་ཞབས་ཐང་ལབ་རོ། ད་ཁྱོད་རང་ཚོ་ལ་ཞེ་ས་མ་རྒྱག་ར་ཅིན་རྐང་ཐང་མོ་ཊ་དང་གང་བསྐོར་ཅིག་མེད་ནས་རོ། བོད་པའི་ཟ་ཁང་12་13་14ཅིག་ཡོད་རེད། བོད་པ་ཟ་ཁང་གཅིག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 ་ནང་ལོགས་ལ་འཛུལ་ནས་རོ། གནས་སྟངས་ག་འདྲ་འདུག་གནས་སྟངས་ག་འདྲ་འདུག་དེ་འདྲ་ཞུས་ཡོད་མ་རེད་ད། བླ་མ་རང་གིས་མི་མང་ལ་དངོས་གནས་ཁོ་རང་བརྩི་བོ་ཅིག་དང་བརྩེ་སེམས་ཡོད་ན། འདི་ཚོ་ཨོ་ཊོ་མེ་ཊིག་རོ། དུས་ཡོང་གོ། རྒྱལ་བ་ཀརྨ་པ་ཕེབས་དུས་ཙམ་པ་ཊོ་རོན་ཊོ་ལ་རོ། མཛད་འཕྲིན་དེ་འདྲ་རྒྱས་པོ་རེད། མི་ཁྲི་ལབ་ན་འགྲིག་གི་འདུག་ད། ཁྲི་ཚོ་འཛོམས་ཡོད་རེད་རོ། ཆུ་ལོག་མི་དང་ཚང་མ་བརྩིས་ནས། མི་ཁྲི་ཚོ་འཛོམས་ཡོད་རེད་རོ། དེ་འདྲའི་གི་མཛད་འཕྲིན་རྒྱས་པོ་གི་བླ་མ་ཅིག་རོ། ཟ་ཁང་རེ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 ་ནས་རོ་ཕེབས་ནས་མི་འདུག་ཟ་ཁང་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། མང་པོ་ཡོད་རེད་རོ། ཚང་མ་ནང་ལོགས་ལ་རེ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 ་བྱས་ནས་མི་མང་གི་བདེ་སྡུག་ལབ་ཡ་དེ་དེ་འདྲའི་བྱས་ནས་གཟིགས་སྐྱོང་ཕེབས། རོ། མི་མང་ལ་གཟིགས་རྟོག་མི་མང་ལ་བརྩེ་སེམས། རོ། རང་བཞིན་གྱི་བརྩེ་སེམས་ལབ་ཡ་ཅིག་ཡོད་རོ། འོང་དེ་མི་རིགས་ལ་ལ་རྒྱ་དང་ཞེན་ཁོག་འདིའི་ནང་ནས་འབྲས་བུ་ག་རེ་བཏོན་སོང་ལབ་ན། ཊོ་རོན་ཊོ་ལ་སྔོན་མ་ཟ་ཁང་མང་པོ་ཡོད་རེད། ཟ་ཁང་མང་ཆེ་ལ་བོད་ཡིག་བྲིས་མཁན་ཡོད་མ་རེད། ཕྱི་ལོགས་ལ་ད་རེས་ཁ་སང་ལྟ་དང་། བོད་ཀྱི་ཐབ་ཚང་ལབ་ཡ་དང་ལི་ཊལ་ཊི་བེཊ་ལབ་ཡ་དང་འདི་ནང་བཞིན་གྱི་མོ་མོ་ཀེ་ཧྥེ་ལབ་ཡ་དང་འདི་ནང་བཞིན་གྱི་ད་ཅིག་སྲོང་བཙན་གར་ལིག་ཨ་ནི་འདི་ནང་བཞིན་གྱི་མན་ཌ་ལ་གི་ཚོང་ཁང་འདི་ནང་བཞིན་གྱི་ལོ་ག་འདི་ཚོ་ཚང་མ་ནང་ལོགས་ལ། བོར་ཌི་ནང་ལོགས་ལ་བོད་ཡིག་སླེབས་ཡ་དེ་བླ་མ་གི་བྱས་རྗེས་རེད། རྒྱལ་བ་ཀརྨ་པ་གི། ཁྱེད་རང་ཚོ་ཚོང་རྒྱག་གི་འདུག་ཡག་པོ་འདུག་ རེད་བ། ཡིན་ནའི་རྒྱ་མི་རིགས་ལ་དཔེ་བཞག་དང་། རྒྱ་མི་ཚོང་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་ག་འདྲ་འདྲ་བོ་ཅིག་ཡིན་ན་ཁོ་རང་ཚོ་གི་ཡི་གེ་དེ་ཁོ་རང་ཚོ་གི་ཡིན་གཅིག་མིན་གཅིག་བོར་ཌི་སྒང་ལ་ཕབ་ཐུབ་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་པ་ཡིན་དུས་བོད་པའི་བོད་ཡིག་ཡིན་གཅིག་མིན་གཅིག་རྒྱག་དགོས་འདུག་ལབ་ནས་ད་ལྟ་ཊོ་རོན་ཊོ་ལ་རེད་བ་ཚོང་ཁང་བརྒྱ་ཆ་90་བོད་ཡིག་མེད་མཁན་ཡོད་མ་རེད། བོད་པའི་གི་ཚོང་། ད་འདི་ལུང་པ་གི་མི་རིགས་ལ་རྒྱ་ཞེན་ཁོག་རེད་བ། མི་རིགས་ལ་ཕན་ཡ་རེད་བ། ད་འདི་འདྲའི་ཡན་ཆད་ནས་ང་ཚོ་ལ་ཐུགས་ཀྱི་བྱིན་རླབས་ཆེན་པོ་རེད་བ། བླ་མ་དེ་འདྲའི་གི་ཕེབས་ནས་རེད་བ། བསམ་གྱིས་མི་ཁྱབ་པ་བླ་མ་དེ་འདྲའི་ཕེབས་ནས་ཨ་ནི་ང་ཚོ་ལ་འདི་བྱེད་ཡོད་ད། རེད་བ། མི་མང་གི་བདེ་སྡུག་ལྟ་ཡོད། ད་ང་ཚོའི་གི་དངོས་གནས་འགན་འཁྱེར་མཁན་ང་ཚོ་མི་མང་གི་འགན་འཁྱེར་མཁན་ཆབ་སྲིད་ཀྱི་དཔོན་པོ་ཡིན་ལབ་མཁན་སྐུ་འདིའི་རྐུབ་བཀྱག་སྒང་ལ་བསྡད་མཁན་འདི་གི་རེད་བ། མི་གཅིག་གི་ཟ་ཁང་ནང་ལ་འགྲོ་ནས་རེད་བ་ལྟ་ཡོད་མ་རེད་ད། མི་མང་བདེ་སྡུག་ག་འདྲ་ལྟ་ག་སླེབས་འདུག་ཀེམ་པེན་རེད་ལབ་ཡ་དེ་རྒྱུ་མཚན་དེ་འདི་རེད་ད། རེད་བ། ལྟ་ག་སླེབས་ཡོད་མ་རེད་ད། ཟ་ཁང་གཅིག་ནང་ལ་འཛུལ་ཡོད་མ་རེད་ད། རེད་བ། འོ་དེ་འདྲ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ་འདི་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། མི་མང་བདེ་སྡུག་དེ་འདྲའི་སྒང་ལ་ལྟ་ག་སླེབས་དགོས་རེད་བ། ད་དེ་ནང་བཞིན་ཕུཌ་ཊར་མི་ནལ་ལབ་ནས་བོད་པ་སྟོབས་ནག་འདི་གི་ལས་ཀ་བྱེད་ས་རེད་བ། ཕུཌ་ཊར་མི་ནལ་ལབ་ནས་དངོས་གནས་ཁོ་རང་ཨོན་ཊེ་རི་ཡོ་ང་ཚོའི་གི་མངའ་སྡེ་ཁོ་རང་ནང་ལོགས་ལ་ཁ་ལག་བཏང་ས་ལབ་ཀྱི་རེད་བ། བཟའ་བཅའ་ཚོད་མ་གི་རིགས་ཚང་མ་འདི་ནས་འགྲོ་གི་ཡོད་རེད་ད། ཊོ་རོན་ཊོ་ད་ཕར་བཞག་ཊོ་རོན་ཊོ་ཨོན་ཊེ་རི་ཡོ་མངའ་སྡེ་ཁོ་རང་ལ་ཁ་ལག་འདི་ནས་འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་བོད་པ་ཕལ་ཆེར་200་300་ཅིག་ཡོད་རེད། རེད་བ། ལས་ཀ་བྱེད་ནས་མིང་ཡག་པོ་བཞག་ཡོད་རེད། བྱས་རྗེས་ཡོད་རེད། བོད་པ་བེད་ཁོ་རང་ལོ་ལས་ཀ་བྱེད་ནས་ལོ་20་འགྲོ་མཁན་དེ་འདྲ་ཡོད་རེད། རེད་བ། དེ་འདྲའི་ཡོད་སའི་གི་བོད་པ་འཛོམས་ས་དེ་འདྲའི་ཅིག་ག་ལ་ཨ་ནི་དངོས་གནས་ཁོ་རང་མི་མང་གི་བདེ་སྡུག་ལྟ་ག་སླེབས་ནས་རེད་བ། སྲིད་སྐྱོང་ད་རིང་དེ་ལ་མ་ཅིག་མི་འདོད། འདི་ཡིན་ཚོང་ག་འདྲས་རྒྱག་གི་འདུག་དེ་འདྲའི་གི་གཟིགས་སྐོར་ཅིག་ཕེབས་པ་ར་ཅིག་ཡིན་ན། གཞིས་ཆགས་ཁག་ཀེམ་རེ་རེ་རྒན་གོག་དེ་འདྲའི་ལྟ་ག་འགྲོ་བདེ་བ་ལས་ལ་ཡིན་ད། རེད་བ། རྒན་གོག་ཐོ་ཡོད་སྐྱོ་དེ་འདྲའི་ལྟ་ག་འགྲོ་བདེ་བ་ལས། དེ་འདྲའི་འདྲ་བོ་ཅིག་ལྟ་བ་ར་ཅིག་ཡིན་ན་ང་ཚོ་བོད་པ་གཅིག་པོ་ལས་ཀ་བྱེད་འདི་གོ་མ་རེད་བ། མི་རིགས་གཞན་པ་ཡོད་རེད། ང་ཚོ་དེ་ལ་ཕུཌ་ཊར་མི་ནལ་ལབ་ས་དེ་ལ་དངོས་གནས་ཁོ་རང་སྲིད་སྐྱོང་གི་མི་མང་ལྟ་ག་སླེབས་སོང་། མི་མང་ལ་དངོས་གནས་བརྩེ་བ་ཡོད་བ་ར་ཅིག་ཡིན་ན། རེད་བ། མི་མང་གི་དངོས་གནས་བདེ་སྡུག་ལྟ་སྙིང་བྲོ་བ་ར་ཅིག་ཡིན་ན། བརྒྱ་ཆ་100་འདི་ཚོ་ལ་སླེབས་དགོས་རེད་བ། རེད་བ། དེ་ནི་མང་ཐག་ཆོད་བསྡད་སོང་བ། ཡིན་ནའི་སླེབས་མ་སོང་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་མི་མང་གི་འདི་ངས་དོན་དག་རྡོག་རྡོག་ག་རེ་ལབ་དགོས་རེད་ལབ་ན་མི་མང་གི་བདེ་སྡུག་ལྟ་ག་སླེབས་ཀྱི་ཡོད་མ་རེད། དོན་དག་རྡོག་རྡོག་ཀེམ་པེན་བྱེད་ག་སླེབས་ཀྱི་འདུག་འདི one by one to one ཀེམ་པེན་བྱེད་ག་སླེབས་ཀྱི་འདུག་རེད་བ། དེ་ཡིན་དུས་མི་མང་གིས་ག་རེ་མགོ་ཚོས་དགོས་རེད་ལབ་ན། གཞན་པ་ཀེམ་པེན་ག་རེ་བྱེད་ན་བྱེད་ཁྱད་པར་མི་འདུག་ཡིན་ནའི་ང་ཚོའི་པེ་ཤག་སྒང་ལ་ཀེམ་པེན་བྱེད་ག་སླེབས་ཀྱི་ཡོད་རེད་ད། འདི་ཧ་གོ་དགོས་རེད་ད། རེད་བ། འདི་ང་དཀའ་ངལ་འདུག་རེད་བ་ཡ། ཇ་མི་སན་ལ་རྗེས་མ་ཟིན་ལབ་ཡ་འདྲ་བོ་དང་མི་འདུག་ཨེ། དེ་འདྲའི་གི་ཐབས་སྡུག་གི་ག་ལབ་དགོས་རེད་ད། དངོས་གནས་ཁོ་རང་ཧང་སང་ཡ་ཧང་སང་ཡ་རེད་དོ། ཧང་སང་ཡ་ང་ཧང་སང་གི་འདུག་ད་དྲང་པོ་ལབ་དགོས་རེད། ཨ་ནི་དངོས་གནས་ཁོ་རང་ད་སྐད་ཆ་མང་པོ་མེད་པའི་ཐོག་ནས་རེད་བ། དོན་དག་རྡོག་རྡོག་མཐའ་ཐུག་དེ་ལ་ག་རེ་ལབ་ཡ་ཡོད་ལབ་ན། ཐུབ་བསྟན་ཐོགས་མེད་དང་གཅིག་ལྷག་བསམ་དང་གཉིས། རེད་བ། ད་ཁྱེད་རང་གཉིས། རེད་བ། ཆོས་རྒྱལ་གྱི་ཆོས་ལུགས་ཀྱི་སྤྱི་འཐུས་ལ་དཔེ་ཁོ་རང་དང་པོ་ཞེ་པོ་བྱེད་ནས་རེད་བ། འདི་ནང་བཞིན་གྱི་ཁྱེད་རང་ཚོ་དར་ནག་ཚོགས་པ། ནིའུ་ཡོག་ལ་ཡོད་མཁན་ལ་ཡོད་ད། དར་ནག་ཚོགས་པ་དང་། ཨ་ནི་ཐུབ་བསྟན་ཐོགས་མེད་དང་ལྷག་བསམ་གཉིས་ཀྱི་རྐུབ་ལ་འགྲོ་བསྡད་མཁན་གྱི་ཁྱེད་རང་ཚོ། རེད་བ། ཆོས་ལུགས་དགོས་མི་འདུག་ཆོས་མ་རེད། ཆོས་ལུགས་སྤྱི་འཐུས་དགོས་མི་འདུག་ཆོལ་ཁའི་སྤྱི་འཐུས་དགོས་མི་འདུག་མདོག་མདོག་བཤད་བསྡད་མཁན་དང་ཆོས་ལུགས་སྤྱི་འཐུས་དགོས་མི་འདུག་མདོག་མདོག་བཤད་བསྡད་མཁན་དང་། ད་རིང་ཆོས་ལུགས་ཀྱི་སྤྱི་འཐུས་ལྔ། རེད་བ། ཁྱེད་རང་ཚོ། ཡིན་ཡང་ཨ་རི་ལ་དེ་ལ་གནད་དོན་ཅིག་གི་ད་གཞུང་འབྲེལ་གྱི་ཐོག་ནས་སླེབས། དེ་ནས་མར་བྱས་མི་མང་ལ་གསུང་བཤད་ནིའུ་ཡོག་ལ་གོ་སྒྲིག་བྱེད་ཀྱི་ཡོད་ཟེར། རེད་བ། ད་ཁྱེད་རང་ཚོ། སློབ་སྦྱོང་ཡོད་ན་ཡོན་ཏན་ཡོད་ན་རེད་བ། ཆབ་སྲིད་གོ་རྟོགས་ཡོད་ན་རེད་བ། ད་རིང་ཆོས་ལུགས་སྤྱི་འཐུས་ལ་ཁ་ཐུག་དྲི་བ་བཏང་ཨ། ཨ་ནི་ལན་ག་རེ་རག་གི་འདུག་འདི་ཡིན་གཅིག་མིན་གཅིག་ཉན་ཨ་ཨམ་ཅོག་ལ། རེད་བ། ཁོ་རང་ཚོ་ལ་ཡིན་གཅིག་མིན་གཅིག་དྲི་བ་བཏང་ཤོག་ཨ་ད་རིང་། རེད་བ། དམིགས་བསལ་གྱི་ཐུབ་བསྟན་ཐོགས་མེད་དང་ལྷག་བསམ་ཁྱེད་རང་གཉིས་ད་ཅིག་མི་མདུན་ལ་སླེབས་ན་འགྲོ་ཐུབ་ཀྱི་མ་རེད་ལབ་ནས་ང་ལ་མང་པོ་ཅིག་བཤད་ཡོད། ག་ཚོད་ཉི་མ་སྤེན་པ་ཚེ་རིང་སླེབས་ནས་ང་ཅིག་འགྲོ་མ་སོང་ལབ། ངས་འགྲོ་མི་དགོས་ཡ་དེ་ད་ལྟ་བརྒྱ་ཆ་བརྩི་བ་ར་ཅིག་ཡིན་ན། རེད་བ། བརྒྱ་ཆ་བརྩི་བ་ར་ངས་ཧ་གོ་གི་ཡོད་རེད། སྤེན་པ་ཚེ་རིང་ལ་ག་བྱས་ནས་འགྲོ་གི་མེད་བ། ང་འགྲོ་གི་མེད་དྲི་བ་བཏང་གི་མེད་ལབ་ཡ་དེ་ངས་གི་ད་ག་དགོང་དག་མར་ཉལ་ཞོགས་ཀས་ཡར་ལངས་ནས་དྲི་བ་བཏང་གི་མེད་ལབ་ཀྱི་ཡོད་མ་རེད་ད། དྲི་བ་ག་རེ་བཏང་བ་ར་ཅིག་ཡིན་ན་ལན་ཐེབས་ཀྱི་མེད་བ་དང་། ལན་རྒྱག་པ་ར་ཅིག་ཡིན་ན་ལན་ཁ་ཐུག་རྒྱག་གི་མེད་བ་དང་། རེད་བ། མི་གཡོ་སྒྱུ་ཅན་ཡིན་པ་དེ་རེད་བ། ངས་གི་ཧ་གོ་ཙང་ངས་དེ་ལ་ལན་ང་འགྲོ་གི་མེད། དུས་ཚོད་འཕྲོ་བརླག་སུ་བཏང་ག་འགྲོ་གི་རེད། རེད་བ། དུས་ཚོད་འཕྲོ་བརླག་རེད་བ། འདི་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་ཐུབ་བསྟན་ཐོགས་མེད་ཁྱེད་རང་གཉིས་རོ། ཆོས་ལུགས་སྤྱི་འཐུས་དགོས་མ་རེད་ད་མང་པོ་ཅིག་ལབ་ཀྱི་འདུག་ཆོས་ལུགས་སྤྱི་འཐུས་ལྔ་ནིའུ་ཡོག་ལ་སླེབས་ཀྱི་ཡོད་རེད། ཕེབས་ཀྱི་ཡོད་རེད་རོ། ད་རིང་ཨ་ནི་ག་ས་མཁན་པོ་ཀ་དག་ཕེབས་ཤག་རོ། འདི་ཡིན་དུས་མདང་དགོང་ཡིན་ན་ད་རིང་ཡིན་ན་གཅིག་ལ་ཕེབས་ཤག་འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ད་དྲི་བ་ཡོད་ར་ཅིག་ཡིན་ན་རོ། ད་དྲི་བ་བཏང་དགོས་རེད་ད། དྲི་བ་བཏང་དགོས་རོ། ད་དྲི་བ་ག་རེ་ཡོད་ར་ཅིག་ཡིན་ན་བཏང་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་ད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་དྲི་བ་ག་རེ་བཏང་གི་འདུག་ཟེར་འོ་འདི་སྒུག་བསྡད་ཀྱི་ཡོད་ད། རོ། འདི་ནང་བཞིན་གྱི་ལན་ག་རེ་བརྒྱབ་དང་མ་བརྒྱབ་དེ་རོ། འོ་འདི་ཡིན་གཅིག་མིན་གཅིག་ཉན་རོགས་བྱེད་ཨ། ལན་འདི་ཡིན་གཅིག་མིན་གཅིག་ཉན་རོགས་བྱེད་ཨ། ད་རིང་ང་ཚོ་ཆོས་ལུགས་སྤྱི་འཐུས་ལྔ་འདི་ནས་མར་སླེབས་ཡོང་དུས་ཙམ་པ་ལ་རོ། དངོས་གནས་ཁོ་རང་ད་སངས་རྒྱས་ཀྱི་གསུང་ལབ་ན་འགྲིག་གོ་རེད། ཁྱོད་རང་ལན་འདི་འདྲ་ཅིག་རག་གི་རེད་བསམ་ཡས་ཀྱི་ང་ལ་ཡིད་ཆེས་ཡོད། ཁྱོད་རང་ཚོ་ལ་རོ། དངོས་གནས་ཁོ་རང་བོད་སྤྱི་པ་ལ་སེམས་ཤུགས་ཡོད་ར་ཅིག་ཡིན་ན་ད་རིང་འདི་ལ་རོ་ལན་འདི་གི་ནང་ལོགས་ལ་ཚང་མ་རྒྱག་གི་རེད་བསམ་བསམ་འདྲ་བོ་ཅིག་གི་ང་ལ་ཡིད་ཆེས་ཡོད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་འགྲོ་ཐུབ་པ་བྱེད་རོགས་བྱེད་རོ། འདི་མ་འགྲོ་བ་ར་ཅིག་ཡིན་ན་ར་ཨ་ནི་ཐུབ་བསྟན་ཐོགས་མེད་ཁྱེད་རང་གཉིས་ཆ་གཅིག་པ་གཅིག་རྐྱང་རེད་ད། བསྟན་འཛིན་ཡེ་ཤེས་འགྲོ་མ་སོང་ལབ་སོང་། བསྟན་འཛིན་ཡེ་ཤེས་འགྲོ་མ་སོང་། ཨ་ནི་ང་ཡི་འགྲོ་མེད་ལབ་ན་རོ་ཁྱོད་ཚོ་ངའི་རྗེས་འཇུག་ཆགས་རེད་ད། རོ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད། ཡ་དེ་འདྲ་རེད། རོ། He is just like a China mobile sir. སུ། ཐུབ་བསྟན་ཐོགས་མེད། ཨ་ལེ། ཀོང་པོ་ག་ས། ཅིག་ལ་ད་ལྟ་ངས་འདི་གང་ནས་རོ་མེ་སེ་ཇི་ཁ་ཤས་ཅིག་ཀློག་རོ། མེ་སེ་ཇི་ཆོ་མེད་སྐྱོ་ད་ག་བྲིས་དེ་ངས་དེ་ཚོ་ངས་ཀློག་མིན་ད་རོ། དེ་ཡིན་དུས་ཙམ་པ་ལ། ཨོ་ཡ། ད་100%ནས་99་དང་ཚེག་99་གི་ནི་བེད་ཁོ་རང་དགའ་རྟགས་སྤྲད་ཤག་ཨ་ནི་ཡག་པོ་འདུག་ལབ་ཤག་རོ། དངོས་གནས་ཁོ་རང་འདི་ལབ་ཤག་ད་འདི་ནང་ནས་1%རེད། ག་དུས་ཡིན་ན་རོ། 1%རེད། ག་དུས་ཡིན་ན་མི་སྒེར་གྱི་གནད་དོན་རྐྱང་རྐྱང་བཤད་བསྡད་མཁན་དེ། རྒྱ་མིའི་སོ་པ་ལབ་ཡ་དང་སྤྲང་པོ་ལབ་ཡ་འདྲ་བོ་དང་འདི་འདྲ་རྐྱང་རྐྱང་རེད་རོ། འདི་ཡིན་དུས་ཙམ་པ་ལ་དེ་ཚོ་ཆོ་མི་འདུག་བསོད་ནམས་ཡེ་ཤེས་ཀྱིས་ད་མང་པོ་ཅིག་བྲིས་ཤག་གདན་ས་ཁག་གི་དཔོན་སྲིད་རེད། ད་ད་ལྟ་སྤེན་པ་ཚེ་རིང་ད་ལྟ་གཞི་ནས་ལྷག་ཡོད་ད། རོ། དོན་དག་རྡོག་རྡོག་གྲྭ་པ་ཚོ་གི་ཧ་གོ་ཚར། སྤེན་པ་ཚེ་རིང་དེ་ལ་ཀེམ་པེན་བྱེད་ག་སླེབས་ཀྱི་ཡོད་བ། རོ། དེ་འདྲ་ཡིན་དུས་ཙམ་པ་ལ་རོ་གྲྭ་པ་ཚོ་གི་དངོས་ནས་ཧ་གོ་ཚར་ད། ཨོ་ཡ། སྤེན་པ་ཚེ་རིང་གིས་ང་ལ་དྲི་བ་བཏང་ཞིག་ད། སྲིད་སྐྱོང་ག་ས། སྲིད་སྐྱོང་ག་ལ་དོ། སྲིད་སྐྱོང། When སྲིད་སྐྱོང་is there, sir, where you go, sir? སྲིད་སྐྱོང་དེ་ལ་ཡོད་དུས་ཙམ་པ་སྲིད་སྐྱོང་ཊོ་རོན་ཊོ་ལ་ཡོད་ཟེར་ད་རེད། སྤེན་པ་ཚེ་རིང་ཊོ་རོན་ཊོ་ལ་སླེབས་དུས་ཙམ་པ་ཁྱོད་རང་ག་པར་འགྲོ་ཡིན་པས་ལབ་ཤག་རོ་ཡ། ང་ཁ་ལག་ཟ་ཟ་ཁང་དེ་ཚོ་ནང་ལོགས་ཟ་ཁང་སྟོང་པ་འདུག་འཚང་ཁ་མི་འདུག་བ་ཞེ་དྲག་ཟ་ཁང་དེ་ཚོ་ནང་ལོགས་ལ་འགྲོ། མོག་མོག་ཟ། ཁ་ལག་ཟ་བྱས་རོ། ཨ་ནི་ཞིམ་པོ་བྱས་ནས་ནང་མི་མཉམ་དུ་ལ་རོ་འཁྱམ་འཁྱམ་འགྲོ་དེ། དྲི་བ་བཏང་རོ། དྲི་བ་བཏང་མཁན་དེ་ལ་ལན་རྒྱག་རོ། འདི་དངོས་ཡོད་གནས་སྟངས་རེད་ད། ཨ་ནི་ཀོང་པོ་འཇམ་ལྡན་ལབ་ཡ་ཅིག་འདུག་ཡིན་རྒྱུ་ཀོང་པོ་འཇམ་མདའ་རྒྱ་མདའ་ལབ་པའི་ཡིན་པའི་ཁྱོད་ཡིན་གྱི་རེད་བ། ཨིན་ཇི་ཡག་པོ་ཤེས་ཀྱི་ཡོད་ས་མ་རེད། མིང་ངས་བྲིས་ཤེས་མི་འདུག He's just like a China mobile sir. China mobile ལབ་ཀྱི་མ་རེད་ད། He's just like a Chinese mobile sir. རེད་བ། ཨིན་ཇི་བསླབ་དགོས་ད། སྙིང་རྗེ། To let some from me too sir. ཡ་ཡ། གཏོར་མ་ཡེ་ཤེས། Read it sir. ལྷ་ནོར་བུ། སོ་སོ་ལ་ལྷ་ལབ་ནས་སུ་མི་དེ་འདྲ་ཡོད་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་ཟིང་ཚ་བོ་དེ་འདྲ་སོ་སོ་ལྷ་ཡིན་ལབ་མཁན་དེ་འདྲ་ལྷ་ནོར་བུ་འདྲ་བོ། ཨོ་ཡ། ད་མང་པོ་ཞེ་པོ་བྲིས་ཤག་ད་ཚང་མ་ལོ་མང་ང་དེ་དགའ་མོས་བྱེད་མཁན་རེད་དོ། དགའ་མོས་བྱེད་མཁན་ཡིན་ན་འགྲིག་གོ་རེད། ད་གང་ཅི་ལ་ད་འཛམ་བུ་གླིང་འདིའི་སྟེང་ལ་རོ། མི་ཚེ་ཐུང་ཐུང་ཡིན་དུས་ཙམ་པ་ལ་རོ། ཨ་ནི་དགའ་མོས་བྱེད་མཁན་མང་ང་། སྡུག་པོ་བྱེད་མཁན་སྡུག་དེ་ཉུང་ང་ཡོད་ན་རོ། ད་100%ནས་100་དགའ་ཐུབ་མ་རོ་ང་ལ་རོ་ཡ། འདི་ཡིན་དུས་ཙམ་པ་ལ་རོ། ད་ད་ག་རང་འགྲིག་གོ་རེད་ད། རོ། ཁྱོན་བསྡོམས་ནས་རོ། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་རོ། མི་ལྐུགས་པ་ཞེ་པོ་དེ་འདྲ་འདུག་དངོས་གནས་ལ་མི་སྤྱང་པོ་དེ་ཚོ་ནི་རོ། ད་ངས་དཔེ་ནོར་འཁྲུལ་ཤོར་ཚར་ཤག་འོས་ཤོག་བླུགས་ནས་རོ། ཁོ་ག་པར་འགྲོ་ན། ག་པར་འགྲོ་ན་ རོ། ཅིག་ལམ་འགྲོ་མེད་དེ་སྐྱོ་ད། ག་བ་འགྲོ་ན་རྙོག་དྲ་ཆགས་དེ་སྐྱོ་ད། ག་བ་འགྲོ་ན་གང་པོ་ཅིག་ད་ཡག་པོ་འགྲོ་གི་འདུག་བསམ་རོ། ཡང་སང་ཉིན་ཁ་དེ་གི་ཡང་ཅིག་གཞན་པ་ཅིག་བཤད་ཀྱི་འདུག་རོ། དོན་དག་རྡོག་རྡོག་ཁོ་རང་གི་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་མེད་པ་དེ་གསལ་བོ་ཅིག་དང་། འགན་འཁྱེར་གྱི་མེད་པ་གསལ་བོ་ཅིག་དང་། དཔེ་ཁོ་རང་གུན་ཌ་རཱཇ། གུན་ཌ་རཱཇ་ལབ་ཡོད་ད། ང་ཚོ་མ་སོང་ན་ཇག་པ་དེ་ཚོ་གི་དཔེ་ཁོ་རང་རྒྱལ་ཁབ་སྐྱོང་བསྡད་སྐྱོ་ཡོད། འོ་དེ་འདྲ་འདྲ་བོ་ཅིག་གི་ལས་ཀ་ཅིག་ལས་དོན་ཅིག་བྱེད་བསྡད་དུས་ཙམ་པ་ལ་རོ། འདི་ད་དུས་ཚོད་ཡལ་ཚར་རོ། འདི་ཡལ་ཚར་བ་དེ་ཧ་གོ་གོ་རོ། ད་འདོད་འགྲོ་གི་རེད་བསམ་ནས་རོ། མ་ག་ཚོད་ནེམ་ཐུབ་ཡ། འདི་ག་ལ་མི་ཁྱོད་རང་ཚོ་ལུག་འདྲ་བོ་ཅིག་འདུག་ལབ་དུས་ཙམ་པ་ཧ་དཔེ་ཡག་པོ་ལབ་སོང་། དཔེ་ཡག་པོ་ལབ་སོང་། རྗེས་མ་སེམས་རེད་ཤག་ལབ་རོ། ཧ་ལ་ཡིན་ན་ཅིག་ཇེ་མི་སན། ཇེ་མི་སན་ཨེ་ཝེ་ནིའུ་ལ་རོ། སོ་སོ་གི་བསྡད་ས་དེ་ལ་མཐོང་ཆུང་བཏང་གི་དུས་ཙམ་པ་ཧ་ཧ་ཡིན་ན་ཅིག་གད་མོ་ཤོར་ཁ་ཆགས་ཅིག་འདུག་རོ། ད་དོན་དག་རྡོག་རྡོག་རོ། མཛུ་གུ་སྤེན་པ་ཚེ་རིང་མཛུ་གུ་ག་བ་བཙུགས་ན་འོ་འདི་ཤར་རེད་ཤག་སང་ཉིན་སྤེན་པ་ཚེ་རིང་གི་མཛུ་གུ་ནུབ་ལ་བཙུགས། ཉི་མ་ཕི་ནས་ཤར་གི་རེད་ད་ལབ་ན་རོ། ཉི་མ་ནུབ་ས་དེ་ལ་ཤར་གི་རེད་ད་ལབ་ན་རོ། བརྒྱ་ཆ་100་ལག་པ་བརྡབ་ས་རེད། སྐུ་ངོ་དཔེ་དྲང་པོ་ལབ་སོང་ལབ་ནས་མི་འདོད། འདི་ཡིན་དུས་ཙམ་པ་ལ་རོ། དོན་དག་ག་ལ་རོ། སྐོར་སྐྱོད་སྟོབས་ན་འདི་འགྲོ་ནས་རོ། ག་རེ་ཕན་སྲིད། སྤྱི་པ་ལ་ག་རེ་ཕན་སྲིད། རོ། རྒན་གོག་དེ་ཚོ་ལ་མགོ་སྐོར་གཡོག་བྱེད་ནས་རོ། ཁ་སང་དེ་བ་ལ་སྙིང་རྗེ་ཁ་མི་འདུག་རོ། ད་ལྟ་བར་དུ་སྲིད་སྐྱོང་ང་ཚོའི་གི་ཀེམ་ནང་ལོགས་ལ་སླེབས་མ་མྱོང་རེད་ལབ་ཡས་འགྲོ་གི་འདྲ་ཡོད་རོ། ད་ལྟ་བར་དུ་སྲིད་སྐྱོང་རོ་ཀེམ་ནང་ལོགས་ལ་སླེབས་མ་མྱོང་རེད་ལབ་ཡས་ཅིག་ཡོད་རོ། འདི་ལབ་དུས་ཙམ་པ་ད་ལྟ་བར་དུ་ལབ་དུས་ཙམ་པ་ལ་རོ། ད་ཟམ་གདོང་རིན་པོ་ཆེ་ནས་འགོ་བཙུགས་ཀྱི་ཡོད་ཀྱི་རེད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ། ད་འདིའི་རྗེས་ལ་སྲིད་སྐྱོང་དང་པོ་འདི་ད་བློ་བཟང་སེང་གེ་ཡིན་པ་རོ། ཟམ་གདོང་རིན་པོ་ཆེ་ཁ་ཤས་ཀྱིས་སྲིད་སྐྱོང་རེད་ལབ་ཡོད་དོ། འདི་མ་རེད་ད། ཟམ་གདོང་རིན་པོ་ཆེ་བརྒྱ་ཆ་100%་མ་རེད་རོ། གོང་ས་མཆོག་གི་སྐུ་དབང་ཚང་མ་བཞག་ཡོད་མ་རེད་རོ། གང་ཕྱིར་ལབ་ན། འདི་དུས་ཙམ་པ་ལ་སྤྱི་བཏང་གི་བཞག་པ་ར་ཅིག་ཡིན་ན། ཆོས་བཀའ་ལ་ཨ་ནི་དངོས་གནས་ཁོ་རང་ཟམ་གདོང་རིན་པོ་ཆེ་མཁས་པ་ཡིན་པ་ཅིག་དང་། ཨ་ནི་དམིགས་བསལ་གྱི་ཅིག་སློབ་སྦྱོང་སྒང་ལ་ཏོག་ཙམ་མཁས་པ་ཡིན་པ་ཅིག་དང་། ཡིན་ནའི་དཔལ་འབྱོར་དང་མི་མང་གི་ཨ་ནི་སྐྱ་བོ་མི་ནག་གི་མི་ཚེ་འདིའི་སྐོར་ལ་མཁས་པ་ཡིན་པ་ཅིག་སུ་གཅིག་གིས་མཁས་པ་རེད་ལབ་ཐུབ་ཀྱི་མ་རེད་བ། ག་ཅི་ལབ་ན་གྲྭ་པ་རེད་བ། གྲྭ་པ་ཅིག་ཡིན་དུས་ཙམ་པ་ལ་མི་མང་གི་མི་ཚེ་གི་བདེ་ཐང་སྒང་ལ་མཁས་པ་རེད་ལབ་ཐུབ་ཀྱི་མ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་མཁས་པ་མིན་པའི་གི་འབྲས་བུ་མང་པོ་བཏོན་ཡོད་རེད་བ། ད་ད་ལྟ་རྩིས་བཞག་དཔེར་ན་རྩིས་རྒྱག་པ་ར་ཅིག་ཡིན་ན། བལ་ཡུལ་སྡེ་བ་ལ་བེད་ཁོ་རང་ཕྱོགས་གཅིག་ནས་བསམ་བློ་བཏང་ན་བློ་བཟང་སྙན་གྲགས་ཀྱིས་མགོ་སྐོར་ཞུ་གཡོག་བཞག་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ང་ནི་དྲང་པོ་ལབ་དགོས་རེད་ཡ། ཟམ་གདོང་རིན་པོ་ཆེ་ལ་བེད་ཁོ་རང་ཀ་རོར་དྲུག་བདུན་ལ་བཙོངས་ནས་ཀ་རོར་100་200་གི་ཨ་ནི་ཅ་ལག་དེ་འདྲའི་ཀ་རོར་དྲུག་བདུན་ལ་བཙོངས་ནས་དེ་འདྲ་བྱས་བཞག་རྒྱུ་དེ་ཚོ་དངོས་གནས་ཁོ་རང་དཔེ་བོད་གཞུང་ལ་གྱོང་ཞེ་པོ་རག་རེད་བ། གྱོང་ཞེ་པོ་རག་རེད་བ། དྲང་པོ་ལབ་དགོས་རེད་ཡ། དཔལ་འབྱོར་སྒང་ལ་ཉམས་རྒུད་ཞེ་པོ་ཐེབས་རེད་བ། དཔལ་འབྱོར་སྒང་ལ་བེད་ཁོ་རང་། ད་དེའི་རྗེས་ལ་སྲིད་སྐྱོང་འདི་སླེབས་དུས་ཙམ་པ་ལ་འགན་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་རེད་བ། གཞིས་ཆགས་ཁྱེད་རང་ཚོ་ཀེམ་རེ་རེ་ནང་ལོགས་ལ་མ་སླེབས་པ་ར་ཅིག་ཡིན་ན་རེད་བ། ཀེམ་པེན་བྱེད་དགོས་ཡ་ད་འབྲེལ་བ་སྐོར་ཆེན་མོ་གཞིས་ཆགས་གཅིག་ལ་མར་སླེབས་ཡོང་དུས་ཙམ་པ་གཞིས་ཆགས་ཚང་མ་ཡར་སླེབས་དགོས་རེད་བ། ད་རིང་འདི་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཁོ་རང་མར་མ་འགྲོ་ན་མི་ཡར་སླེབས་དགོས་མ་རེད་ད། འོ་འདི་རེད་ད་དོན་དག་རྡོག་རྡོག་རེད་བ། ད་མར་འགྲོ་དགོས་བྱེད་དགོས་རེད། ཡར་མ་སླེབས་ཡར་སླེབས་ན་ཡི་གེ་སྒང་ལ་བསྡད་ནས་རྫིག་པོ་བྱས། ད་རིང་སྦེ་ལ་ཀུ་པེ་མི་ཚང་མ་སླེབས་སོང་ཡ་ལབ་ར། ཚང་མ་སླེབས་ཚར་ལབ་ར། ཨ་ནི་ཁོས་བཤད་ཀྱི་རེད་བ། ད་རིང་དེ་ལ་ཡི་མི་ཡར་སླེབས་མཁན་མེད་དུས་ཙམ་པ་ལ་ཨ་ནི་ཕར་སྒོ་རྡུང་ག་འགྲོ་དགོས་རེད། ད་ང་ལ་འོས་ཤོག་བླུག་རོགས་གྱིས་ཡང་སྐྱོ་མི་འདོད། ད་མི་ཁ་ཤས་ལྐུགས་པ་འདྲ་བོ་ཁ་ཤས་ཅིག་དཀོན་མཆོག་གསུམ་དཔེ་ཡག་པོ་རེད། ང་ཚོ་ཀེམ་ལ་སྲིད་སྐྱོང་ཕེབས་སོང་། འདི་བྱེད་དུས་ཙམ་པ་ལ་ང་ཚོ་ཀེམ་ལ་དཔེ་ཁོ་ར་ད་དངོས་གནས་ཁོ་ར་ཡག་པོ་བྱས། ད་ལྟ་བར་དུ་དངོས་གནས་སྲིད་སྐྱོང་ཕེབས་མྱོང་ཡོད་མ་རེད་ལ། ད་ལྟ་བར་དུ་སྲིད་སྐྱོང་ཕེབས་དགོས་མ་རེད། ད་ཁྱོད་རང་ཚོ་ཡར་རྡ་རམ་ས་ལ་ལ་ཡོང་མི་དགོས་རོ། ཁྱོད་རང་ཚོ་ཡར་རྡ་རམ་ས་ལ་ལ་འགྲོ་མི་དགོས་པའི་ཐོག་ནས་རོ། ཁྱོད་རང་ཚོ་གི་བེང་ཨེ་ཀའུན་ནང་ལ་མར་པེ་ཤ་བླུག་མཁན་དེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་རོ། སློབ་གྲྭ་མི་ཚང་སྐྱོ་བོ་ཅིག་གི་སྤུ་གུ། ཁྱོད་རང་ཚོ་གི་གཞིས་ཆགས་ནང་ལོགས་ལ་མི་སྐྱོ་བོ་ཅིག་གི་སྤུ་གུ་ཅིག་ཡིན་ན་རོ། རེད། མོ་ཊ་གི་བདག་གླ་སྤྲད་ཡ་ལ་ཡི་བསམ་བློ་བཏང་དགོས་ཡས་ཀྱི་གནས་སྟངས་དེ་འདྲ་ཡོད་དེ་ངེད་ཀྱི་ནང་མི་སྐྱོ་བོ་མང་པོ་ཅིག་ལ་རོ། སྤུ་གུ་སློབ་སྦྱོང་ཡག་པོ་ཅིག་སྐྱེས། སློབ་སྦྱོང་ཡོད་དེ་གི་རྒྱུགས་སྦྱོང་བྱེད་དགོས་དུས་ཙམ་པ་ལ་ཡར་རྡ་རམ་ས་ལ་བར་དུ་འགྲོ་ནས་ཞུ་གཏུག་བྱེད་དགོས་ས། ལས་ཁུངས་མང་པོ་སྐོར་ར་བརྒྱབ་ནས་འགྲོ་མི་དགོས་ས་རོ། ཨོན་ལའིན་ཁོ་རང་ནས་རོ། ཨ་ནི་ཅིག་གི་ག་ལ་འོ་རེད། པེ་ཤ་མར་ཁྱེད་རང་བེང་ཨེ་ཀའུན་ནང་ལ་ཐག་སླེབས་བསྡད་དེ། མར་ཡོང་བ་མི་གཅིག་མར་ཡོང་བྱམས་པོ་འགྲམ་པ་ལ་བྱམས་པོ་བྱེད་ན་དགའ་ས་རེད། ཁྱོད་རང་སྤུ་གུ་གི་མི་ཚེ་བཟོས་ན་དགའ་ས་རེད། རྩིས་འདི་ཚོ་བསམ་བློ་བཏང་དགོས་རོ། རོ། ཞེ་པོ་ཅིག་མི་འདོད་ཡ། བྱེད་མ་སོང་མདོག་མདོག་བྱེད་ཡ་ཅིག་ཡོད། བྱེད་མ་སོང་ལབ་ཡ་ལ་རོ། བསམ་བློ་ཡག་པོ་ཅིག་བཏང་ན་རྒྱབ་སྐྱོར་བྱེད་ཡོད་རེད་ཁྱེད་རང་ཚོ་ལ་རོ། སྤེན་པ་ཚེ་རིང་ལག་པ་སྟོང་པ་སླེབས་རོ། བཀྲ་ཤིས་བདེ་ལེགས། བྱམས་པོ་ཅིག་བྱས་ནས་འགྲོ་བ་འདི་དགའ་གི་འདུག་བས། ཁྱེད་རང་ཚོ་གི་སྤུ་གུའི་མི་ཚེ་བཟོས་ན་དགའ་གི་འདུག་ཞིང་པ་ཚོ་ཡིན་ན་ཞིང་ཁ་གི་ཆེད་དུ་རོ་བསམ་བློ་བཏང་མཁན་གྱི་མི་ཅིག་དགོས་འདུག་བས། རོ་ཚོང་པ་ཡིན་ན་ཚོང་པའི་གི་ཚོང་གི་ཆེད་དུ་བསམ་བློ་བཏང་མཁན་གྱི་མི་ཅིག་དགོས་འདུག་བས། ཨ་ནི་ནུས་པ་ཡོད་ན་ནུས་པ་མཉམ་དུ་ལ་ནུས་པ་ང་ནུས་པ་ཡོད་ནུས་པ་སྤུངས་ང་ནུས་པ་ཡར་བཏོན་ཡས་ཡིན་ལབ་དུས་ཙམ་པར་འདི་ལ་རྒྱབ་སྐྱོར་བྱེད་མཁན་གྱི་སྲིད་སྐྱོང་ཅིག་དགོས་འདུག་བས། བྱམས་པོ་བྱེད་མཁན་སྲིད་སྐྱོང་ཅིག་དགོས་འདུག་བས། འདི་རེད་སྐད་ཆ། དོན་དག་རྡོག་རྡོག་རོ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ཨ་ནི། འདི་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་ད་ང་ཚོ་བསམ་བློ་ཡག་པོ་བཏང་དགོས་འདུག་རོ། དོན་དག་རྡོག་རྡོག་སྲིད་སྐྱོང་ད་ལྟ་སྤེན་པ་ཚེ་རིང་ལགས་འདི་རོ་ད་ལྟ་འགྲོ་བསྡད་འདི་ཚང་མ། འོས་ཤོག་རང་ལངས་ཡས་ཀྱི་ཆེད་དུ་འགྲོ་གི་ཡོད་རེད་ད། One to one, one to ད་བླ་ཆེན་ཚང་མ་མཇལ་གྱི་རེད། གཅིག་གཅིག་བྱས་ནས་ཨ་ནི་པར་མར་བཏོན་ནས་བསྡད། མཇལ་འདུག་མཇལ་འདུག་མཇལ་འདུག་ལབ་ནས་པར་བཏོན་རོ། དོན་དག་རྡོག་རྡོག་བོད་པ་མི་དེ་མགོ་སྐོར་གཡོག་ཤེས་ཀྱི་རེད་ལ། ཆབ་སྲིད་པ་ཚོ་གི་རོ་བསམ་བློ་བཏང་སྟངས་དེ་རེད་ད། བོད་པ་མི་དེ་མགོ་སྐོར་གཉིས་ལ་གཡོག་ཐུབ་ཀྱི་རེད་རོ། མགོ་སྐོར་དང་པོ་དེ་ག་བ་ལ་གཡོག་ཐུབ་ཀྱི་རེད། ཆོལ་ཁའི་གི་ན་ཚ་ཅིག་བཏང་བཞག་ན་རོ། ཆོལ་ཁའི་གི་ཁྱོད་དབུས་གཙང་རེད་ད། ཁོ་མདོ་སྟོད་རེད་ད། ཁོ་མདོ་སྨད་རེད་ད་ལབ་ནས་འདི་གི་ན་ཚ་ཅིག་བཏང་བཞག་ན་བོད་པ་དེ་དགའ་རོ་ཅིག་འཐོམ་གི་རེད། ཡིན་ནའི་བོད་པ་དེ་རྦད་ཁོ་རང་བརྒྱ་ཆ་100་ནས་100་འཐོམ་གི་རེད་བས་ལབ་ན་འཐོམ་གི་མ་རེད། བརྒྱ་ཆ་100་ནས་100་ག་རེ་ལ་འཐོམ་གི་རེད་ལབ་རོ། ཨོ་ད་ཆོས་སྒང་ལ་བཏང་དགོས་རེད་ན་ཚ། རོ། ཁོང་ཚོ་གི་ཨ་ནི་ངེད་ཀྱི་ཁ་ས་ཁོང་ཚོའི་ཆོས་བརྒྱུད་འདི་གི་ཁོང་ཚོ་ཆོས་བརྒྱུད་འདི་ལ་ཡག་པོ་བྱེད་དགོས་མ་རེད་ད། ཁོང་ཚོ་ཆོས་བརྒྱུད་འདི་གི་ཁོང་ཚོ་ལ་དགའ་དགོས་མ་རེད་ད། ཁོང་ཚོ་གཅིག་གཅིག་གི་གཅིག་རེད་མ་རེད་ད། གཉིས་མ་རེད་ད་ལབ་ཡ་དུས་འདི་ན་ཚ་གཉིས་འདི་ཆབ་སྲིད་པ་ཚོ་གི་བེད་སྤྱོད་ལག་ཆ་ཆེ་ཤོས་འདི་རེད། ང་ཚོ་མི་མང་དཀྲུག་ཡ་ལ་རོ། མི་མང་དཀྲུག་ཡ་ལ་ལག་ཆ་ཆེ་ཤོས་རེད། ཆོལ་ཁ་གི་ན་ཚ་འདི་ང་ཚོ་སླེབས་ཀྱི་མི་འདུག་ཨ། ང་འདྲ་བོ་ཅིག་ལ་ན་ཚ་སླེབས་མི་འདུག་ཨ། སླེབས་ཐུབ་མ་རེད། ཆོལ་ཁ་ལ་བརྒྱ་ཆ་100་ནས་100་མགོ་འཁོར་སྲིད་ཀྱི་རེད་རོ། འདི་ཡིན་དུས་ཙམ་པ་ལ་རོ། ཡིན་ནའི་དངོས་གནས་དྲང་པོ་ག་རེ་ཡིན་པ་དང་ངན་པ་ག་རེ་ཡིན་པ་དེ་ཧ་གོ་དགོས་རོ། རོ་ཡ། འདི་ཡིན་དུས་ཙམ་པ་ལ་བསམ་བློ་ཡག་པོ་བཏང་མ་གཏོགས། ཁྱོད་རང་ཚོ་ལ་བྱམས་པོ་འགྲམ་པ་སྒང་ལ་སྲིད་སྐྱོང་བྱམས་པོ་བྱེད་མཁན་ཅིག་སླེབས་དགོས་འདུག་བས་རོ། དངོས་ཡོད་གནས་སྟངས་སྒང་ལ། འཛམ་བུ་གླིང་གི་སྡིངས་ཆ་འདི་གི་སྒང་ལ་རོ། འགྲོ་ཐུབ་ངེས་ཀྱི་གནས་སྟངས་བཟོ་དགོས་ངེས་ཀྱི་སྲིད་སྐྱོང་ཅིག་དགོས་འདུག་བས་རོ། འོ་འདི་རེད། ཁྱོད་ཚོ་ད་ག་རང་དགོས་འདུག་ན་ཁོ་ད་ག་རང་ཡང་བསྐྱར་སླེབས་ཀྱི་རེད། ཡང་བསྐྱར་སླེབས་ཀྱི་རེད་ད། ཡང་བསྐྱར་སླེབས་ཀྱི་རེད་སྐོར་ར་རྒྱག་ནས་རོ། ཡིན་ནའི་མི་མང་པོ་ད་ལྟ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་འོས་ཤོག་བླུག་མཁན་ངས་རྫུན་མ་ལབ་ཀྱི་མེད་ད། དངོས་གནས་ལབ་ཀྱི་ཡོད། མི་མང་པོ་ཅིག་གིས་ཞེ་མེད་བརྒྱབ་ཚར་འདུག་ག་བ་ལ་འགྲོ་ན་བཀྲ་མ་ཤིས་པ་དོན་མ་འགྲུབ་པ་མི་འདུག་ག་བ་ལ་འགྲོ་ན་ཅིག་མཐོང་ཅེས་མེད་སྐྱོ་མི་འདུག་དངོས་གནས་ཁོ་རང་ག་རེ་བཟོ་ལྟ་ལྟ་བསྟན་འཛིན་ཞིག་སླེབས་བསྡད་སྐྱོ་འགྲོ། ད་ང་མདོག་ཉེའུ་འདུག་ལབ་གོ་རོ། སྤེན་པ་ཚེ་རིང་ང་སླེབས་སྐྱོ་རོ། ང་སླེབས་ན་ཡི་རོ། འདི་ལས་ད་དཀར་སང་སང་ཆེ། ང་སླེབས་ན་ཡི་དྲང་པོ་ལབ་གོ། འདི་ལས་ད་རྫིག་སྐ་ལ་སླེབས་ཐུབ་ས་རོ། ག་བ་འགྲོ་ན་མི་འདུག་ཨ། གང་བཀོད་ཅིག་མི་འདུག་ཨ། ད་མེད་མཁན་འདི་ལ་ཚང་མ་ཡོད་མ་རེད་ལབ་ཀྱི་འདུག་ཨ། དངོས་གནས་རེད་འདུག་ད་རོ། ཨ་ནི་མི་མེད་མཁན་འདི་ཧམ་པ་ཚ་བོ་ཅིག་དང་མི་མེད་མཁན་འདི་ལ་ཅིག་ག་ལབ་དགོས་རེད། ཅིག་ཧམ་པ་དང་འདི་འདྲ་ཞེ་པོ་ཡོད་རེད་ལབ་ཀྱི་འདུག་བརྒྱ་ཆ་100་རེད་ད། བརྒྱ་ཆ་100། ད་ཁྱེད་རང་ཚོ་གི་རོ་མང་པོ་ཅིག་གིས་ང་ལ་ལབ་ཀྱི་འདུག་རོ། སྲིད་སྐྱོང་དང་གཅིག་ལབ་དགོས་རེད། གཉིས་ལབ་དགོས་རེད། གསུམ་ལབ་དགོས་རེད། མང་པོ་ཅིག་ལབ་ཀྱི་འདུག་རོ། ང་ནི་སྙིང་རྗེ་གི་འདུག་དྲང་པོ་ལབ་དགོས་རོ་ཡ། ཁྱེད་རང་ཚོ་འདི་འདྲའི་མགོ་འཁོར་གི་འདུག་ཨ་བསམ་བསམ་འདི་འདྲ་མི་འདུག་མགོ་འཁོར་མི་དགོས་ས་ལ་མགོ་འཁོར་མི་འདུག་འདི་འདྲའི་གི་དཀའ་ངལ་རེད་འདུག་ཨ་བསམ་བསམ་འདྲ་བོ་ཅིག་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་དགོས་རེད་ད། བསམ་བློ་ཡག་པོ་བཏང་རོགས་ཨ། སྤེན་པ་ཚེ་རིང་གལ་ཆེན་པོ་མ་རེད་ད། ངས་ག་དུས་ཡིན་ན་ལབ་ཡོད། མི་གཅིག་དང་གཞུང་བདམས་ལབ་ན་གཞུང་བདམས་དགོས་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་རེད་བ། མི་མང་པོ་ཅིག་གིས་ད་འདི་ཚོ་དོན་དག་ནི་འགྲུབ་ཡ་ཡོད་མ་རེད། མང་པོ་མ་བཤད་ལབ་མཁན་འདི་འདྲས་མང་པོ་འདུག་ང་ལ་ཡང་ལབ་མཁན་ཡོད་རེད་བ། འདི་ནང་བཞིན་ཁྱེད་རང་ཚོ་ལ་ཡང་བརྒྱ་ཆ་100་ནས་100་ལབ་མཁན་ཡོད་རེད་ད། ཡིན་ནའི་ཁྱེད་རང་ཚོ་མ་ཤེས་པའི་གི་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་ནས་ཨ་ཙི་རྙོག་དྲ་ཡོང་གི་རེད། ད་ག་བཤད་མ་བསྡད་ལབ་ཡ་འདྲ་བོ་དང་དེ་འདྲའི་ལ་ལ་སྙིང་གི་རོ། སྤེན་པ་ཚེ་རིང་ཡར་ཁྱེར་ད། མ་ལ་ཙང་ཁྱེར། ཨ་ནི། ལབ་མཁན་མེད་དུས་ཙམ་པ་ལ་ལབ་མཁན་ཕ་ཆོས་ཆོལ་ཁ་གཅིག་པོ་ཡིན་དུས་ཙམ་པ་ཐུབ་བསྟན་ཐོགས་མེད་ལབ་ཡ་དང་མི་ལ་རང་བཙན་ལབ་ཡ་དང་ལྷག་བསམ་ལབ་ཡ་དང་ཁོང་ཚོ་གསུམ་གྱིས་གཅིག་བཤད་དང་མ་བཤད་བཤད་ནས་རོ། དོན་དག་རྡོག་རྡོག་ཁོང་ཚོ་གསུམ་གྱི་མགོ་སྐོར་སུ་གཡོག་རེད་ལབ་དང་དབུས་གཙང་མི་མང་དེ་གཡོག་ཤར། རོ། དབུས་གཙང་གི་མི་མང་དེ་འོས་ཤོག་མང་ཤོས་ཡིན་དུས་ཙམ་པ་ལ་དབུས་གཙང་གི་མི་མང་དེ་རོ་མགོ་སྐོར་གཡོག་ཤར། དོན་དག་རྡོག་རྡོག་ཁོང་ཚོ་གསུམ་གྱིས་བཤད་བཤད་བཤད་ནས་ཡིན་པ་དེ་མིན་པ་བཟོས། མིན་པ་དེ་ཡིན་པ་རྐྱང་རྐྱང་བཟོས་ནས་མིན་པ་དེ་ཡིན་པ་བཟོས་ལབ་ཡ་དེ་ག་འདྲ་ལ་ཡིན་པ་དེ་མིན་པ་བཟོས་ལབ་ན་ག་འདྲ་ལབ་དགོས་ལབ་ན་སྲིད་སྐྱོང་ཝའིཊ་ཧའུ་སི་ལ་ཕེབས་ན་ཡང་ཕེབས་ཡོད་མ་རེད་ལབ་ན་ཐུབ་བསྟན་ཐོགས་མེད་མ་བི་རྐྱང་རྐྱང་བཤད་བསྡད་སོ། པར་དང་བཅས་པ་རྫུན་མ་བཟོས་ནས་མི་འདོད། དེ་འདྲའི་རྐྱང་རྐྱང་བཤད་སོང་། དེ་འདྲའི་རྐྱང་རྐྱང་བཤད་ནས་ད་ལྟ་ཁྱེད་རང་ཚོ་སྒང་ལ་བསྡད་བསྡད་ཡ་དེ་རོ། མི་མ་དགའ་ཡ་དེ། རོ། མི་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་ཁྲིད་མ་ཐུབ་མཁན་དཔོན་པོ་རོ། སྤེན་པ་ཚེ་རིང་ལྷག་བསྡད་ཡོད་རོ། ད་ལྟ་མོན་གྷོ་འདི་མ་སླེབས་ཡོང་གི་རོ། ཡོད་མ་རེད། གྷ་རན་ཊི། འདི་ག་རེ་གི་འབྲས་བུ་རེད་ལབ་ན། མི་མང་ལ་ང་ཚོས་ཀྱི་སེམས་ཤུགས་བྱས་ནས་གོ་རྟོགས་སྤྲད་བསྡད་རྒྱུ་དེ་རོ། དགོན་སྡེ་ཁག་ཡིན་ན་འདྲ། ག་བ་ཡིན་ན་འདྲ། ང་ཚོས་ཀྱི་འདི་ནས་མར་ཅིག་གནད་དོན་ཡག་པོ་རྐྱང་རྐྱང་ཅིག་མཐོང་བསྡད་ན། སྡུག་ཅག་བྱེད་རྒྱུ་དེ་ཁྱོན་ནས་མ་མཐོང་བ་ར་བྱས་ན། མི་ཁ་ཤས་ཡག་པོ་རེད་བསམ་སྲིད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ང་ཚོས་ཀྱི་སྡུག་ཅག་ཏོག་ཙམ་ཡོད་པ་དེ་ཡར་བཏོན་ཡོང་དུས་ཙམ་པ་ལ་མི་མང་གོ་རྟོགས་སླེབས་ཡོང་གི་རེད། གོ་རྟོགས་སླེབས་པའི་གི་གཟི་བརྗིད་དེ་ད་ང་ཚོས་དྲང་པོ་ལབ་དགོས། བཤད་བཤད་བཤད་ནས་རོ། ཨ་ཙི་ཡག་པོ་ཆགས་སོང་ཨ་བསམ་བསམ་འདྲ་བོ་ཅིག་མི་འདུག་བཤད་ནས་མི་མང་གོ་རྟོགས་ཨོ་སླེབས་འདུག་ཨ་བསམ་བསམ་འདྲ་བོ་ཅིག་གི་ངེས་པ་རྙེད་ཡོང་གི་འདུག་སེམས་པ་ནང་ལ་ངེས་པ་རྙེད་ཡོང་གི་འདུག་དྲང་པོ་ལབ་དགོས། ག་རེ་མོ་ག་རེ་ཡིན་པ་ར་ཅིག་ཡིན་ན་རོ། ང་རང་ཡིན་ན་ཡང་ལྷག་བསམ་རྣམ་དག་བྱས་ནས་བཤད་པ་ནང་བཞིན་གྱི་བཤད་པ་ནང་བཞིན་གྱི་ང་ཚོ་འབྲས་བུ་ཅིག་སྟོན་ཐུབ་ཀྱི་རེད་བ། མི་མང་ཚང་མ་མཉམ་དུ་བསྡད་པ་ར་ཅིག་ཡིན་ན་ང་ཚོ་འབྲས་བུ་སྟོན་ཐུབ་ཀྱི་རེད་བ་བསམ་བསམ་འདྲ་བོ། ཨ་ནི་ཁྱེད་རང་ཚོ་ལ་མ་བཤད་ལབ་མཁན་ཡོད་པ་ར་ཅིག་ཡིན་ན། མ་བཤད་པ་ར་ཅིག་ཡིན་ན་གྱོང་དེ་བོད་སྤྱི་པ་རག་གི་རེད། མ་བཤད་པ་ར་ཅིག་ཡིན་ན་ང་ཚོ་བོད་ནང་ལོགས་ལ་ཅིག་ཁ་ནས་བཤད་བསྡད་ཡ་གི་གཞིས་ལུས་རོ། གཞིས་ལ་ལྷག་བསྡད་མཁན་གྱི་བོད་པ་དེ་ཚོའི་གི་དཀའ་ངལ་འདི་ང་ཚོས་གི་མར་སྦས་དགོས་རེད་རོ། གལ་སྲིད་ཁྱོད་རང་ཚོ་ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་མ་ཐུབ་པ་ར་ཅིག་ཡིན་ན། བོད་ནང་ལོགས་ཀྱི་རོ་ད་ལྟ་བར་དུ་མནར་གཅོད་མྱངས་བསྡད་ཡ་དེ་ཚོ་ཚང་མ་རོ་ཡང་བསྐྱར་མར་མནན་ནས་ཡང་བསྐྱར་འདི་ལས་མང་ང་མྱངས་བཅུག་ཡ་གི་ནུས་པ་སྟོན་དགོས་རེད། འདི་ནུས་པ་སྟོན་དགོས་རེད་བ། རོ། དྲང་པོ་ལ་དྲང་པོ་ལངས་དགོས་རེད། བདེན་པ་ལ་བདེན་པ་ལངས་རོ། ཨ་ནི་ནོར་འཁྲུལ་ལ་ནོར་འཁྲུལ་རེད་ལབ་ནས་མཛུབ་གུ་བཙུགས་ཐུབ་པ་ར་ཅིག་ཡིན་ན། ད་དངོས་གནས་ཁོ་རང་མི་ལུས་ཅིག་ཐོབ་ནས་རོ། གོ་ཆོད་དགོས་རེད་མ་གཏོགས་རོ། གཞན་པ་ད་ག་བཤད་དགོས་རེད། ད་ངས་བཤད་དགོས་རེད་རོ། ངས་ཟེར་ན་བཤད་དགོས་རེད། མི་ཚང་མས་བཤད་དགོས་རེད། ནོར་འཁྲུལ་ལ་ནོར་འཁྲུལ་འདུག་ལབ་ནས་ལབ་པ་ར་ཅིག་ཡིན་ན་སྤྱི་ཚོགས་གུ་ཡངས་ཆགས་ཀྱི་རེད་རོ། ད་ལྟ་ང་སྔོན་མ་ཡིན་ན་ང་ཚོ་ཆབ་སྲིད་སྒང་ལ་ཕར་ཚུར་བཤད་ན་མིག་ལོག་ལྟ་ནས་འགྲོ་རེས་ཟེར། ད་རེས་ཁ་སང་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་འདྲ། སུ་རྒྱབ་སྐྱོར་ཡིན་ན་འདྲ་ར། ཏག་ཏག་ཀ་ཏག་ཁ་ཐུག་ཁོ་རང་མདུན་ལ་བཤད་ཐུབ་ཡས་ཀྱི་ནུས་པ་འདི་ག་འདྲས་སླེབས་ཀྱི་ཡོད་རེད། སྤྱི་ཚོགས་གུ་ཡངས་ཆགས་ཀྱི་ཡོད་རེད། ཚང་མ་གོ་རྟོགས་སླེབས་ཀྱི་ཡོད་རེད། གོ་རྟོགས་སླེབས་དུས་ཙམ་པ་ཆབ་སྲིད་ལབ་ཡས་དེ་འདི་རེད་འདུག་ཨ། སྒེར་དོན་ལབ་ཡས་དེ་འདི་རེད་འདུག་ཨ། སྤྱི་དོན་ལབ་ཡས་དེ་འདི་རེད་འདུག་ཨ་ལབ་ནས་བསམ་བློ་བཏང་ནས་རོ་བཤད་ཤེས་ཀྱི་ཡོད་རེད། དོན་དག་རྡོག་རྡོག་འདི་གོ་རྟོགས་འདི་སྤེལ་ཡ་འདི་ང་ཚོ་དམངས་གཙོ་ཡར་རྒྱས་བཏང་དགོས་རེད། དམངས་གཙོ་འཕེལ་རྒྱས་བཏང་དགོས་རེད། དེ་ཡིན་དུས་ཙམ་པ་ལ་ཚང་མས་ཀྱིས་ཤེས་དགོས་རེད། རེད་བ། སོ་སོ་གི་བསམ་ཚུལ་རེད། རེད་བ། དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། ང་ཚོས་འདི་བཤད་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དང་འགལ་འགྲོ་གི་ཡོད་ན་ནི་ད་མ་བཤད། རེད་བ་ཡ། ང་ཚོས་འདི་བཤད་ནས་རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུག་འགྲོ་གི་ཡོད་ན་ནི་ད་བཤད་རྒྱུ་ཡོད་མ་རེད། རེད་བ། ད་དེ་འདྲས་མ་རེད་བ། རྒྱལ་བ་རིན་པོ་ཆེ་ཁོ་རང་གི་གཞུང་ཟིན་པའི་སྐབས་ལ། རེད་བ། གོང་ས་མཆོག་ཁོ་རང་གཞུང་ཟིན་པའི་སྐབས་ལ། ཨ་ནི་ང་ཚོས་འདི་ནས་མར་ཅིག་འཆར་གཞི་འདྲ་བོ་ཅིག་ཞེ་པོ་ཅིག་མར་བཏོན་ནས། རེད་བ། ངེད་ཀྱི་ཀོ་ཊི་རེད་ད་ཀོ་ཊི། རེད་བ། རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ལབ་ན། ང་ཚོས་འདི་ནས་མར་འཆར་གཞི་འདྲ་བོ་ཅིག་ཞེ་པོ་བཏོན། ཨ་ནི་གཞིས་ཆགས་མི་སྒེར་ཁུག་ཀྱོག་དེ་ལ་ཉམ་ཆུང་དེ་འདྲས་རྦད་དོ་མི་འདུག་བས། ཁྱོན་ནས་རྦད་ཁོ་རང་བདག་པོ་རྒྱག་མཁན་མ་རབས། ཉམ་ཆུང་དེ་འདྲས་ལ་ཨ་ནི་དངོས་གནས་ཁོ་རང་ག་ལབ་དགོས་རེད། ཏག་ཏག་ཅིག་མ་བསྡད་པ་ར་ཅིག་ཡིན་ན། རེད་བ་ཡ། མི་སྐྱོ་པོ་དེ་ཚོ་ལ་རྦད་ཁོ་རང་མཐོང་ཆུང་ཤོར། ཁོ་ཚོ་ལ་ཅིག་གང་དགོས་ཅིག་བྱེད་མ་ཐུབ་པ་ར་ཅིག་ཡིན་ན། འདི་ང་ཚོ་དེ་ལ་ཨ་ནི་འཆར་གཞི་བཏོན་གོ་ཆོད་ཀྱི་ཡོད་མ་རེད། རེད་བ། ང་ཚོ་འདི་ནས་མར་གཞུང་ཅིག་ཟིན་ནས་བསྡད་ཡོད་ལབ་ཡ་དེ་འདི་མིང་སྐམ་པོ་ཅིག་གི་དོན་དག་མ་རེད་བ། རེད་བ། གོང་ས་མཆོག་ད་ག་རང་གསུངས་ཡོད་རེད་བ། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་མི་མང་ག་རེ་ག་རེ་གི་འགྲིག་གི་མེད་ན། རེད་བ། དྲང་བདེན་ཡིན་མིན་ལ་མ་ལྟོས་པ་ལབ་དུས་ཙམ་པ་འདི་ཚིག་འདི་ཡ་ཡོད་གལ་ཆེན་པོ་རེད་ད། དམངས་གཙོ་ལུང་པ་ནང་ལོགས་ལ་རྒྱུ་མཚན་འདི་ཡ་ཡོད་ཡག་པོ་ཧ་གོ་དགོས་རེད་ད། དྲང་བདེན་ཡིན་མིན་ལ་མ་ལྟོས་ནས་སྡུག་སྐད་རྒྱབ་ཤོག་རེད་བ། གོང་ས་མཆོག་གི་གཞུང་འདི་འདྲ་ཟིན་བསྡད་ཡོད་རེད་ད། རེད་བ། ཆོས་སྲིད་གཉིས་ཀྱི་གཞུང་ཟིན་དུས་ཙམ་པ་ལ་དྲང་བདེན་ཡིན་མིན་ལ་མ་ལྟོས་པ་ང་ཚོ་ལ་སྡུག་སྐད་རྒྱབ་ཤོག་ད། ང་ཚོ་དེ་རྡ་རམ་ས་ལ་ལ་ལས་ཁུངས་ཟིན་ནས་བསྡད་ཡོད་རེད་བ། སྡུག་སྐད་ང་ཚོ་ལ་རྒྱབ་ག་ཤོག་དྲང་པོ་ཡིན་དང་མ་ཡིན་ལབ་ཡ་འདི་ལ་ལྟ་དགོས་ཡ་ཁོ་རང་ཡོད་མ་རེད། ཁྱོད་རང་ནོར་འཁྲུལ་གོ་སྲིད་ཀྱི་རེད། དྲང་པོ་ཡང་གོ་སྲིད་ཀྱི་རེད་རོ། ཁྱོད་རང་ལ་དཀའ་ངལ་ཡོད་སྲིད་ཀྱི་རེད། དྲང་བདེན་ཡིན་མིན་ལ་མ་ལྟོས་པར་རོ་སྡུག་སྐད་རྒྱབ་ཤོག་རོ། ཨ་ནི་ང་ཚོས་ཀྱི་ནོར་འཁྲུལ་ཤོར་ཡོད་ན། ང་ཚོས་ཀྱི་འདི་ནས་ལྷོད་ཡངས་ཤོར་ཡོད་ན། དགོངས་དག་ཞུ་རྒྱུ་རེད། ང་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་དགོངས་དག་ཞུ་རྒྱུ་རེད་ཅེས་གོང་ས་མཆོག་གིས་འདི་འདྲ་གསུངས་ཡོད་རེད་བ། སྤེན་པ་ཚེ་རིང་ལ་ང་ཚོས་གཅིག་ལ་དེ་ཁོ་ང་སྲིད་སྐྱོང་བརྩི་གི་མི་འདུག་ང་ཁོ་ལན་རྒྱག་གི་མེད། ག་རེ་ད་ལན། ང་ཚོ་གི་དཔོན་པོ་དེ་ལན་ག་འདྲ་རེད་ད་དེ་འདྲ། ཁོ་ང་སྲིད་སྐྱོང་བརྩི་གི་མི་འདུག་ང་ཁོ་ལན་རྒྱག་གི་མེད་ཟེར། ད། བོད་པའི་སྲིད་སྐྱོང་གཅིག་གིས་བོད་པ་མི་གཅིག་ལ་ལན་མ་རྒྱག་པ་ར་བྱས་ན། བོད་པའི་སྲིད་སྐྱོང་གཅིག་གིས་རྒྱ་མི་མཉམ་དུ་ལ་ག་འདྲ་བཤད་ཡ་ཡིན་ན། ཁོ་ང་ཚོ་ལུང་པ་ཟ་མཁན་རེད། ང་ཁོ་ལ་སྐད་ཆ་བཤད་ཀྱི་མེད་ལབ་ནས། ད་ལྟ་བར་དུ་ཨེ་འདྲ་བསྡད་སོང་བ་ད། འོ་འདི་འདྲ་བོ་རེད་ད། ཁོ་ང་ཚོ་ལུང་པ་ཟ་རེད། ཁོ་ང་ཚོ་མི་སེར་མང་པོ་བྱེད་རེད། མི་ས་ཡ་མང་པོ་བསད་ཚར་རེད། ད་ང་ཁོ་ལ་སྐད་ཤེས་མེད་ལབ་འདི། ང་ཚོ་གི་དཔོན་པོ་དེ་འདྲའི་གི་ཁྱད་མཚར་པོ་ཅིག་བདམས་ཡོད་རེད། ད་བསམ་བློ་བཏང་དང་། ཐོབ་རྒྱག་རྐུབ་རྒྱག་ལ་གང་བྱུང་མང་བྱུང་ལབ་བསྡད་མཁན་བྱས་རེད་བ། འོ་འདི་ལ་ནོར་འཁྲུལ་འདུག་ལབ་འོ་རེད་བ། ང་ཚོས་རེད་བ། དཔོན་པོ་གཅིག་གིས་བསྟན་འཛིན་ཡེ་ཤེས་ཀྱིས་ལབ་ན། Okay, no problem, I am nobody. ང་སུ་བཅས་མ་རེད། ང་གལ་ཆེན་པོ་གང་དགོས་ཀྱི་མ་རེད། ང་གང་མི་དཀྱུས་མ་ཅིག་རེད། འདི་ན་བོད་པ་དཀྱུས་མ་ཅིག་རེད་བ། སྒང་ལ་བསྡད། རྐུབ་བཀྱག་སྒང་ལ་བསྡད་རེད་བ། མི་མང་གིས་རེད་བ། འགྲིག་གི་མི་འདུག་ལབ་ཡ་དེ་རེད་བ། མཛུ་གུ་བཙུགས་ཡོང་དུས་ཙམ་པ་ལ། མཛུ་གུ་དེ་རེད་བ། བཙུགས་དུས་ཙམ་པ་ལ་འདི་ལ་ཕར་མཛུ་གུ་དེ་རྗེས་མ་མ་བཙུགས་ཡ་གི་ཐབས་ཤེས་ག་རེ་བྱེད་དགོས་འདུག་དེ་འདྲས་ཀྱི་བསམ་བློ་མ་བཏང་མཁན་གྱི་དཔོན་པོ་གཅིག་ང་ཚོའི་སྒང་ལ་བསྡད། ག་རེ་བཀོད་པ་ཤེས་མཁན་མ་རེད་བ། ང་ཚོ་སྤེན་པ་ཚེ་རིང་དུས་ཚོད་ཡོལ་ཚར་རེད་ད། 2022་དུས་རབས་21་པའི་ནང་ལོགས་སླེབས་ཚར་རེད། ཉི་མ་གི་གཅིག་མི་འདུག་ཡ། ཁྱོད་བུ་མོ་ངའི་ནང་ལ་བཏང་ཤོག་དགོང་དག་ཁྱོད་རང་ངའི་བུ་མོ་ངའི་ནང་ལ་བཏང་ཤོག་ལབ་ན། འོ་ལགས་སོ་སྐུ་ངོ་ལགས་ངས་བཏང་ཡོང་གོ་ལབ་མཁན་ཨ་མ་དང་པཱ་ལགས་དེ་ཚོ་མ་རེད་ད། ད་ལྟ་དུས་ཚོད་འདི། གཞིས་ཆགས་ཁག་ལ་བྱུང་ཡོད་རེད། དེ་འདྲས་མང་པོ། རེད་བ། བོད་ནང་ལོགས་ལ་ད་དེ་བས་ཀྱང་མང་པོ་བྱུང་ཡོད་རེད། ད་རིང་ཁྱོད་རང་སོ་སོ་གི་པ་ཕ་ཨ་མ་ལ་མི་འདོད། ཁྱོད་རང་བུ་མོ་ང་རྩ་ལ་ད་རིང་བཏང་ཤོག་ལབ་ནས་སྐུ་ངོ་དེ་འདྲས་ཀྱིས་མར་བཀའ་བཏང་བསྡད་འདི་དུས་ཚོད་ཡོལ་ཚར་རེད་ད། སྤེན་པ་ཚེ་རིང་ད་འདོད་འདི་དུས་ཚོད་འདི་ག་ལ་འགྲོ་བསྡད་ཤག་དངོས་ཡོད་གནས་སྟངས་ཅི་ཁས་ལེན་གྱི་མི་འདུག་དངོས་ཡོད་གནས་སྟངས་ག་ལ་ཁས་མ་ལེན་རོགས། སྐོར་ར་རྐྱང་རྐྱང་བརྒྱབ་ནས་ཕར་ཡིབ་ཚུར་ཡིབ། ངས་ཁ་སང་ལབ་པ་སྤུ་གུ་གི་པི་ཀ་བུ་ལབ་ཡ་རྩེད་མོ་རྩེ་ཡ་དེ་པི་ཀ་བུ་ལབ་ཀྱི་ཡོད། འདི་རྩེད་མོ་རྩེ། ཕ། དཀའ་ངལ་ཡོད་སྐྱོ་འདི་ག་ལ་ལན་རྒྱག་གི་མེད་ལབ་དགོས་རེད་ད། ཁྱོད་ང་སྲིད་སྐྱོང་བརྩི་གི་མི་འདུག་བདམས་ཐོན་སྲིད་སྐྱོང་བརྩི་གི་མི་འདུག་རེད་བ། ཁྱོད་ང་བདམས་ཐོན་སྲིད་སྐྱོང་ལབ་སོང་། ཁྱོད་ང་སྲིད་སྐྱོང་བརྩི་གི་མི་འདུག་ལབ་ནས་ང་ཁྱོད་ལན་རྒྱག་གི་མེད་ལབ་དགོས་རེད། ག་རེའི་ལས་ཀ་རེད། འདི་འགྲེལ་བཤད་རྒྱབ་དང་ཁྱོད་རང་། ངེད་ཀྱིས་འདི་འདྲ་བྱས་ནས་བརྩི་གི་ཡོད་ད། རེད་བ། ཁྲིམས་ཨང་དོན་ཚན་39་འདི། རེད་བ། ངེད་ཀྱིས་ངོས་ལེན་བྱེད་ཀྱི་ཡོད་ད། འདི་འདྲ་བྱས་ནས་ངོས་ལེན་བྱེད་ཀྱི་ཡོད་ད། འདི་ངས་ངོས་ལེན་བྱེད་ཀྱི་མེད་ལབ་ནས་དེ་ཚོ་འགྲེལ་བཤད་རྒྱག་དགོས་རེད་བ། ག་ཅིག་འགྲེལ་བཤད་རྒྱག་དགོས་མ་རེད། མི་མང་མགོ་མ་ཚོས་མཁན་མང་པོ་ཡོད་རེད་བ། ང་འདི་འདྲ་བྱས་ནས་མི་འདོད། ཁྱོད་རང་བདམས་ཐོན་སྲིད་སྐྱོང་ལབ་ཡ་དེ་ཁྱོད་ནོར་གྱི་ཡོད་རེད། ང་བདམས་ཐོན་སྲིད་སྐྱོང་གཅིག་པོ་མིན། ང་སྲིད་སྐྱོང་ཡིན་ལབ་ནས་ཁྱོད་རང་གིས་པུ་རུབ་བྱེད་དགོས་རེད། ག་ཅིག་པུ་རུབ་བྱེད་ཀྱི་མེད། མི་མང་པོ་ཞིག་ལ་གོ་རྟོགས་སྤྲད་ཀྱི་རེད་བ། ཁྱོད་རང་ལ་གོ་སྐབས་སྤྲད་ཀྱི་ཡོད་རེད། མི་དེ་ཚོ་གིས། ཁྱོད་རང་དཀའ་ངལ་དེ་ཚོ་གིས་ལག་པ་བརྡབ་རེད་བ། ཁྱོད་ཀྱིས་བོད་རྒྱ་གར་རྒྱ་མིའི་ཆ་ཤས་རེད་ལབ་ན་ཡང་ལག་པ་བརྡབ་ཀྱི་འདུག་བ། འདི་ཁྱོད་རང་ལ་ཕན་གྱི་ཡོད་མ་རེད། སྤེན་པ་ཚེ་རིང་ལ། རེད་བ། ཁྱོད་རང་མར་བཀའ་བཀྱོན་བཏང་ན་ཁྱོད་རང་ཁ་ནས་ཉན་གྱི་མི་འདུག་བ། ཁྱོད་རང་ལ་རྒྱལ་ཁབ་ཅིག་བོད་རྒྱ་མིའི་ཆ་ཤས་རེད་ལབ་ན་ལག་པ་བརྡབ་ཀྱི་འདུག་བ། མི་མང་ལུག་འདྲ་བོ་རེད་ལབ་ན་ཡང་ལག་པ་བརྡབ་ཀྱི་འདུག་བ། འདི་ལབ་དུས་ཙམ་པ་ཁྱོད་རང་ཧ་གོ་དགོས་རེད་ད། སྤེན་པ་ཚེ་རིང་ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཚོ་རེད་བ། ཁྱོད་རང་གི་མར་ཅིག་གྲང་ལོག་ནང་ནས་མར་བཏོན་རེད་བ། ད་རིང་ང་འདི་ཉི་མ་ལ་བཀྲམ་མཁན་གྲུ་གུ་འདུག་ལབ་ད། སྐུ་ངོ་ཁྱོད་རང་ག་རེ་བསམ་པ་འདི་ཏག་ཏག་རེད། ང་ཚོ་ཡི་བསམ་བསྡད་ཡོད་ལབ་མཁན་འདི། མི་མང་འདི་ཁྱོད་རང་རྒྱབ་ལོགས་ལངས་བསྡད་ཡོད་རེད་ད། མི་མང་འདི་ག་ལྐུགས་པ་ཡོད་རེད། མར་ཅིག་གྲང་ལོག་ནང་ནས་མར་བཏོན་ནས་རེད་བ། ཁྱོད་རང་ལ་ད་ཡིད་མ་ཆེས་ན་ཁྱོད་རང་གི་རྒྱབ་སྐྱོར་བྱེད་མཁན་མི་གཅིག་ལ་རེད་བ། ད་རིང་ང་གྲང་ལོག་ནང་ནས་མར་འདི་མར་བཏོན་ཉི་མ་ག་ལ་བཀྲམ་མཁན་གྲུ་གུ་འདུག་ལབ་ད་རེད་བ། ཨོ་སྐུ་ངོ་ང་ཡི་ད་ག་རང་བསམ་སོང་ལབ་ནས་ཉི་མ་ལུག་རྒྱུ་ཅིག་ཡོད་བ། འོ་འདི་ད་ག་རང་བྱེད་དགོས་རེད་ད། ཁྱོད་རང་གིས་བོད་རྒྱ་མིའི་ཆ་ཤས་རེད་ལབ་ན། ཨོ་སྐུ་ངོ་དེ་ལ་ཏོག་ཙམ་ནོར་ཡོད་ས་ཡོད་ད། ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན། རེད་བ། དེ་ཚོ་གིས་སུས་འགྲེམས་སྤེལ་བྱེད་ཡོང་གི་རེད་ཡ། དང་པོ། རེད་བ། ཁྱོད་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས། ཁྱོད་རང་ཏག་ཏག་བཟོ་གི་ཡོད་རེད་ད། རེད་བ། འདི་ཁྱོད་རང་ཏག་ཏག་བཟོས་ན་ད་ཁྱད་པར་མི་འདུག་རེད་བ། ཡིན་ནའི། ཁྱོད་རང་མཉམ་དུ་ལ་བོད། བཙན་བྱོལ་གཅིག་པོ་མ་རེད། གཞིས་ལུས་དང་ཚང་མའི་གི་རོ་ནུས་པ་ཉམས་འགྲོ་གི་འདུག་མ། དཀའ་ངལ་འོ་འདིར། དཀའ་ངལ་ཆེ་ཤོས་འོ་འདིར། ཁྱོད་རང་འགྲོ་ན་འགྲོ་ཁྱད་པར་མི་འདུག་སྔོན་མ་ནས་འགྲོ་ཚར་རེད། རེད་བ་ཡ། ཚར་དང་པོ་འགྲོ་གི་ཡོད་མ་རེད། སྔོན་མ་ནས་འགྲོ་ཚར་རེད། མི་མང་གི་མིག་ཀ་ནས་མར་ཟག་ཚར་རེད། རེད་བ། དཀའ་ངལ་གང་མི་འདུག་བ། ད་རིང་འདི་ལ་ཁྱོད་རང་འགྲོ་བ་ར་ཅིག་ཡིན་ན་ཁྱོད་རྐུབ་བཀྱག་བསྡད་ས་འདི་སྒང་ལ། རེད་བ། ཁྱོད་རང་རྐུབ་བཀྱག་བསྡད་ས་འདི་སྒང་ལ། ཁྱོད་ད་རིང་མར་ཟག་པ་ར་ཅིག་ཡིན་ན། གཞིས་བྱེས་གཉིས་ཀྱི། རེད་བ། བོད་མི། ཚང་མ་མར་ཁྱོད་རང་རྐང་པ་འཐེན་འགྲོ་གི་འདུག་དཀའ་ངལ་འོ་འདིར། ཡ་ཡ་ད་ལྷན་རྒྱས་ཚོ། སྐད་ཆ་འོ་འདི་འདྲ་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་གི་སྐད་ཆ་འདིའི་ནང་ལོགས་ལ་རེད་བ། དངོས་གནས་ཁོ་རང་ངེད་ཀྱི་ག་དུས་ཡིན་ན་ལས་དང་ང་བདེན་པ་ཡིན་དྲང་པོ་ཡིན་གཅིག་ཡིན་གཉིས་ཡིན་ལབ་དགོས་ཡ་མེད་རེད་བ། ངེད་ཀྱི་ག་དུས་སྐད་ཆ་བཤད་ནས་ང་གི་དེ་འདྲའི་སྤོབས་པ་མཐོན་པོ་ཅིག་ག་ལ་གདེང་ཚོད་ཆེན་པོ་ཅིག་ག་ལ་རེད་བ། ངེད་ཀྱི་ང་ཚོའི་གི་འགོ་ཁྲིད་མཁན་ཡིན་ན་འདྲ་སུ་མོ་གོ་སུ་ཡིན་ན་འདྲ་རེད་བ། ངེད་ཀྱི་ད་ལྟ་བར་དུ་གདེང་ཚོད་ཆེན་པོ་ཅིག་ག་ལ་རེད་བ་བཤད་ཐུབ་ཡ་གི་ནུས་པ་སླེབས་ཡ་འདི་རེད་བ། ང་ལ་ཐོབ་ཐང་སུས་སྤྲད་ལབ་ན་གོང་ས་མཆོག་གོང་ས་མཆོག་རང་གི་ཐོབ་ཐང་མི་མང་ལ་གནང་བཞག་རྒྱུ་གི་གསོལ་རས་གནང་བཞག་རྒྱུ་དེ་ འོ་འདི་རེད་བ་ལག་བསྟར་བྱས་ནས་འགྲོ་གི་ཡོད། རེད་བ་ཡ། སྡུག་སྐད་རྒྱབ་ཤོག་རེད་བ། དྲང་བདེན་ཡིན་མིན་ལ་མ་ལྟོས་པར་སྡུག་སྐད་རྒྱབ་ཤོག་རེད་བ། འོ་འདི་ལབ་ཡ་དེ་རེད་བ་འདི་སྡུག་སྐད་རྒྱབ་ཀྱི་ཡོད་ང་། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡང་གང་བྱུང་མང་བྱུང་བསམ་སྲིད་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་གཞི་རྩ་དེ་ག་བ་སླེབས་དགོས་རེད། ང་སྤེན་པ་ཚེ་རིང་ལ་མ་དགའ་བ་དུས་ནམ་ཡང་ངས་མེད། ད་དཀོན་མཆོག་གསུམ་སྤེན་པ་ཚེ་རིང་རེད་བ། ག་བ་ལ་ག་རེ་བྱེད་མོ་ག་རེ་བྱེད་ན་ང་ཟུར་ལ་ཟུར་འདྲེ་དང་གང་བཀོད་ཀྱི་མེད། སྒེར་པའི་གི་ན་ཚ་གང་བཀོད་ཀྱི་མེད། ལྷག་བསམ་འདྲ་བོ་ཡིན་ན་ནི་ཁོ་ཅིག་དང་པོ་སྲིད་སྐྱོང་བློ་བཟང་སེང་གེ་ལ་རྒྱབ་སྐྱོར་ཞེ་པོ་བྱེད། རེད་བ། རྒྱབ་སྐྱོར་ཤུགས་ཆེན་པོ་བྱེད། ཨ་ནི་རྗེས་ནས་ཁོ་རང་གི་སྒེར་གྱི་གནད་དོན་པར་འདྲ་བོ་ཅིག་རྒྱབ་མ་བཅུག་བྱས་ཅིག་པིག་ཅར་འདྲ་བོ་ཅིག་སྐོར་ལ་ཡར་མར་ཏེས་ཅིག་ཆོག་མཆན་མ་སྤྲོད་དུས་ཙམ་པ་ལ་ཨ་ནི་ཁོ་སྲིད་སྐྱོང་བློ་བཟང་སེང་གེ་གདོང་འདྲེ་རེད་ཁྱི་རེད་མི་རེད་མང་པོ་ཅིག་བཤད་བསྡད་ཅིག་འདུག་དེ་འདྲ་རྩ་བ་ཉིད་ནས་མེད། ན་ཚ་དེ་འདྲ་རྩ་བ་ཉིད་ནས་མེད་རེད་བ། དེ་ཡིན་དུས་ཙམ་པ་ལ་དངོས་ཡོད་གནས་སྟངས་གཞི་ལ་བཞག་རེད་བ། བོད་སྤྱི་པ་ལ་ཕན་ཐོགས་ཡ་གི་ནུས་པ་སུས་སྟོན་གྱི་ཡོད་ན་དྲང་པོ་ལབ་དགོས་རེད་བ། འདི་ལ་གདུང་སེམས་མཉམ་སྐྱེད་དང་ང་རང་ངོས་ཕྱོགས་ནས་རྒྱབ་སྐྱོར་ག་རེ་བྱེད་ཐུབ་ཐུབ་རེད་བ། བྱེད་ཡ་གི་རེད་བ་འཆར་གཞི་ཡོད། བྱེད་ཡ་བྱེད་ཀྱི་ཡོད་རེད་བ། མ་འོངས་པ་ལ་ཡང་ད་ག་རང་བྱེད་ཡ་ཡིན། མ་ཤི་བར་དུ་ཡང་ད་ག་རང་བྱེད་ཡ་ཡིན་རེད་བ། འདི་ངའི་གི་དམ་བཅའ་བརྟན་པོ་ཡིན་རེད་བ། གཞན་པ་དངོས་གནས་ཁོ་ར་འདི་མི་གཅིག་གཉིས་ལ་ང་ཧང་ཆུ་ནས་སང་མི་འདུག་ད་དངོས་གནས་ལ་ཡིན་ད་མི་གཅིག་གཉིས་ལ་སུ། རྗེས་མ་མ་འོངས་པ་ལ་སྲིད་སྐྱོང་སུ་འཁེལ་བ་ར་ཅིག་ཡིན་ན་ར་མི་གཅིག་གཉིས་ལ་ང་དངོས་གནས་ཁོ་རང་ཧང་སང་མི་འདུག་ད་དངོས་གནས་ཁོ་རང་ད་རིང་འདི་ལ་དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ། ད་དེ་ནས་ཆོལ་ཁ་ནང་ནས་ཆོལ་ཁ་གལ་ཆེ་ཤོས་ཅིག་དབུས་གཙང་གི་ཆོལ་ཁ་དེ་ཆགས་ཀྱི་ཡོད་རེད་བ། དབུས་གཙང་ཆོལ་ཁ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་མི་བུ་ཚོ་གིས་རེད་བ་དཀའ་ལས་བརྒྱབ་འབྲས་བུ་བཏོན་ནས་རེད་བ་ང་ཚོ་བོད་ངས་ག་དུས་ཡིན་ན་སྤོབས་པ་ཅིག་ག་ལ་རེད་བ། ཆོལ་ཁ་གསུམ་འདི་མཉམ་དུ་བསྡད་བསྡད་ལ་རེད་བ་ནུས་པ་ཤུགས་ཆེན་པོ་ཞེ་པོ་དབུས་གཙང་གིས་སྤྲད་ཡོད་རེད་རེད་བ། ད་ཉེ་བའི་ཆ་ལ་མི་རེད་བ། Three Idiot ལྷག་བསམ་ཐོགས་མེད་ཨ་ནི་ག་ས། མི་ལ་རང་བཙན་ཁོ་ཚོ་གསུམ་གྱིས་ཡར་བཤད་མར་བཤད་རེད་བ་དོན་དག་རྡོག་རྡོག་རེད་བ་དབུས་གཙང་མིའི་མགོ་སྐོར་གཡོག་བཞག་ཡོད་རེད། དབུས་གཙང་མི་དེ་མགོ་སྐོར་གཡོག་དབུས་གཙང་མིའི་མགོ་སྐོར་ཐེབས་མེད་པ་ར་ཅིག་ཡིན་ན་གྲོང་ཆུང་དངོས་གྲུབ་འོས་ཤོག་100%ཐོབ་ཚར་བ། འོས་ཤོག་དབུས་གཙང་མི་དངོས་གནས་ཁོ་རང་གྲོང་ཆུང་དངོས་གྲུབ་བླུག་རེད་བ། མ་བླུག་པ་བྱས། སྤེན་པ་ཚེ་རིང་བླུགས། རེད་བ། དབུས་གཙང་མི་མགོ་སྐོར་འདི་ག་སུ་གཡོག་ཡོད་རེད་ད། མགོ་སྐོར་གཅིག་མ་རེད་ད། ཚར་གཅིག་མ་རེད་ད། ཚར་གཉིས་གསུམ་གཡོག་ཚར། མགོ་སྐོར་གཡོག་ཡ་དེ་ག་འདྲ་རེད། དང་པོ་དེ་ལ་ཁྱོད་རང་ཚོ་ལ་དམའ་འབེབས་བྱས་ནས་མཐོང་ཆུང་བྱས་ནས་ཀླད་སྟོང་རེད་ཀླད་སྟོང་རེད་ལབ་དུས་ད་ང་ཀླད་སྟོང་མེད། ག་རེ་ལབ་ཀྱི་འདུག་འདི་ཚོ་གི་ག་བ་ལ་ཀླད་སྟོང་ཡིན་ས། ང་ཚོ་ཀླད་སྟོང་ཆགས་ཡོད་ས་རེད་ད། ང་ཚོ་ཀླད་སྟོང་ཆགས་ཡོད་ས་རེད་ད། ཨོ་སྤེན་པ་ཚེ་རིང་འོས་ཤོག་བླུགས་ན་ང་ཚོ་ཀླད་སྟོང་མ་རེད་འདུག་ད་ལབ་ནས་རེད་བ། ཀླད་པ་ནང་ལོགས་ལ་ཁྱོད་རང་ཚོ་གི་སའི་ཁོ་ལོ་ཇི་ལབ་ཀྱི་རེད་བ། ཀླད་པ་ཁོ་རང་ལ་མཉམ་དུ་ལ་རྩེད་མོ་རྩེས་ནས་རེད་བ། ཨོ་སྤེན་པ་ཚེ་རིང་འོས་ཤོག་བླུགས་ན་ཨ་ནི་ང་ཚོ་དངོས་གནས་ཁོ་རང་ཨོ་ཁྱོད་ཚོ་ཁོ་ཚོ་གསུམ་གྱི་ག་རེ་ལབ་རེད། ཐོགས་མེད། ལྷག་བསམ་ད་ག་བ་ག་བ་ཆོལ་ཁ་ག་བ་ཡིན་མིན་ཧ་གོ་མེད། ནེ་པ་ལི་འདྲ་བོ་རེད་དོ། རེད་བ། ཐོགས་མེད། ད་ལྟ་ཁོང་ཚོ་ཐོགས་མེད་ལབ་ཡ་དེ་ཚོ་མདོ་སྨད་རེད་བ། མདོ་སྨད་མི་གཅིག་གིས་ག་ལབ་རེད་ཧ་གོ་ཡོད། ཁྱེད་རང་ཚོ་ལ་དོན་དག་རྡོག་རྡོག་ག་རེ་བཤད་རེད་དབུས་གཙང་མི། རེད་བ། ཁྱེད་རང་ཚོ་ད་དངོས་གནས་ཁོ་རང་འོས་ཤོག་བླུག་དགོས་ས་དེ་སྤེན་པ་ཚེ་རིང་ལ་བླུག་དགོས་རེད། རེད་བ། མི་འདི་གིས་བྱེད་ཀྱི་རེད། རེད་བ། དེ་འདྲས་ལབ་ནས་རེད་བ་མགོ་སྐོར་རྐྱང་རྐྱང་གཡོག་ནས་རེད་བ། དོན་དག་རྡོག་རྡོག་འོས་ཤོག་དེ་སྤེན་པ་ཚེ་རིང་ལ་བླུག་ད་ཁྱེད་རང་ཚོ་ཀླད་སྟོང་མིན་པ་ར་ཅིག་ཡིན་ན་འོས་ཤོག་དེ་སྤེན་པ་ཚེ་རིང་བླུག་དགོས་རེད་ལབ་རེད་བ། ཀླད་སྟོང་མིན་ལབ་རེད་ད། ཀླད་པ་སྟོང་པ་མིན། རེད་བ། ཀླད་པ་སྟོང་པ་མིན། ངས་འོས་ཤོག་དེ་སྤེན་པ་ཚེ་རིང་བླུག་གི་ཡིན། དོན་དག་རྡོག་རྡོག་ཚུར་ཕྱོགས་ཕྱོགས་ལ་ག་རེ་ཡོད་རེད། གྲོང་ཆུང་དངོས་གྲུབ་ལ་འོས་ཤོག་ཐོབ་དགོས་རེད། ཐོབ་མ་སོང་ཨ། བླུག་མ་སོང་ཨ། ཞེན་ཁོག་ག་བ་སླེབས་ད། རེད་བ། ཞེན་ཁོག་བྱེད་ས་ནོར། མི་གི་བེད་སྤྱོད་བ་ལ་ཚུད། རེད་བ། ཨ་ནི་ཅིག་དེ་ག་ལབ་དགོས་རེད། དངོས་གནས་ཁོ་རང་དངོས་གནས་ཁོ་རང་རེད་བ་དབུས་གཙང་ལ་མགོ་སྐོར་ཞེ་པོ་གཡོག་སོང་ད་རིང་དེ་ལ་རེད་བ། འདི་ཡིན་དུས་ཙམ་པ་ལ་དབུས་གཙང་གི་ད་དངོས་གནས་ཁོ་རང་མི་རབས་རྒན་པ་ཚོ་གི་དཀའ་ལས་བརྒྱབ་ཡོད་ན་རེད་ད། དཀའ་ལས་བརྒྱབ་ཡོད་ན། རེད་བ། དྲང་པོ་བཤད་ན། རེད་བ། དཀའ་ལས་རྒྱབ་སྐྱོར་འདི་ལ་དངོས་གནས་ཁོ་རང་འདི་བྱེད་པ་རེད་ཅེས་བསམ་བློ་བཏང་དང་། ཁྱོད་རང་ཚོ་ལ་ག་ཚོད་རྩེད་མོ་རྩེ། རྩེད་མོ་དང་པོ་དེ་ད་ལྟ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་ཡས་དེ་ད་ཁྱོད་རང་ཚོ་མགོ་སྐོར་གཡོག་སོང་བ་འདི་ཡིན་པ་བྱས། གཉིས་མ་ལྟ་ད་ད། སྤེན་པ་ཚེ་རིང་མདོ་སྨད་རེད་བ། རེད་བ། ད་ཆོལ་ཁ་གི་ཞེན་ཁོག་ཨོ། སྤེན་པ་ཚེ་རིང་འོས་ཤོག་བླུག་ན་ཐོགས་མེད་ག་རེ་ལབ་རེད་ལབ་གོ། ཁྱོད་རང་ཚོ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་ན་ཁམས་པ་དེ་ཚོ་དཔེ་ཟུག་རྒྱག་གི་རེད་ལབ་རེད། རེད་བ། ཨ་ནི་ཁྱོད་རང་ཚོ་དབུས་གཙང་གི་དགྲ་ངོ་མ་དེ་ཁམས་པ་དེ་ཚོ་རེད་ད་ལབ་ནི་རེད་བ། ཁོང་ཚོ་གསུམ་གྱིས་དུག་བླུགས་ནི། ཁོང་ཚོ་གསུམ་གྱིས་བཤད་ནས་དུག་བླུགས་དུག་བླུགས་དུག་བླུགས་ནི་རེད་བ། ད་ཁམས་པ་དེ་ཚོ་ལ་གནོད་ཡ་ག་རེ་བྱེད་དགོས་ལབ་ར། སྤེན་པ་ཚེ་རིང་འོས་ཤོག་བླུག་དགོས་འདུག་ལབ་ར། དོན་དག་རྡོག་རྡོག་ཐོགས་མེད་ཀྱིས་ཁོ་རང་གི་མི་དེ་ལ་འོས་ཤོག་བླུགས་ལབ་ར། ཁྱོད་རང་ཚོ་བླུགས་རེད། ཁྱོད་རང་ཚོ་གལ་སྲིད་ དངོས་གནས་ཁོ་ར་ཀླད་སྟོང་མིན་པ་ར་བྱས་ན་སྤེན་པ་ཚེ་རིང་འོས་ཤོག་བླུག་ལབ་ཡ་རྒྱུ་མཚན་འདི་རོ། འདི་གཅིག་བྱས་རོ། ད་མགོ་སྐོར་གཞན་པ་ཅིག་ག་རེ་ཡོད་རེད། སྤེན་པ་ཚེ་རིང་མར་ཕུད་ཀྱི་ཡིན་རོ། སྤེན་པ་ཚེ་རིང་མར་ད་འཕོ་འགྱུར་བཏང་གི་ཡིན་རོ། སྤེན་པ་ཚེ་རིང་ཚབ་ལ་དངོས་གནས་ཁོ་རང་མི་དབུས་གཙང་གི་མི་རྩེ་གྲ་རོ། ཨ་རི་དོན་གཅོད་སྐུ་ངོ་ག་ས་ད་ང་མིང་བརྗེད་འགྲོ། ད་མིང་ག་དུས་ཡིན་ན། ག་ས་སྐུ་ངོ་དཀོན་མཆོག་གསུམ། དངོས་གྲུབ་ཚེ་རིང་ལགས། ཨོ། སྐུ་ངོ་དངོས་གྲུབ་ཚེ་རིང་དབུས་གཙང་གི་དངོས་གནས་ཁོ་རང་རོ། མི་སྤུས་དག་སློབ་སྦྱོང་དང་ཚང་མ་ཚད་ལྡན་རོ། ནུས་པ་ཡོད་སྐྱོ་རོ། ཉམས་མྱོང་ཡོད་སྐྱོ། མི་དེ་འདྲ་ཅིག་ཡར་བཞག་དུས་ཙམ་པ་ལ་དབུས་གཙང་མི་ལ་ག་རེ་ལབ་རེད། ཨོ། ཁྱེད་རང་ཚོ་མི་འདོད། སྤེན་པ་ཚེ་རིང་མར་ཕུད་སོང་ཨ། རོ། ངོ་རྒོལ་རྒྱག་དགོས་རེད་ལབ་རོ། ངོ་རྒོལ་རྒྱག་ག་བཏང་རོ་དབུས་གཙང་མི། འགྲོ་སོང་ཨ། དབུས་གཙང་མི་ངོ་རྒོལ་རྒྱག་ག་འགྲོ་སོང་ཨ། ངོ་རྒོལ་བརྒྱབ་ནས་ཀ་རབ་ད་ཀ་རབ་ཀ་རབ་ད་ཀ་རབ་ལབ་སོང་། དོན་དག་རྡོག་རྡོག་ཚང་མ་མགོ་སྐོར་གཡོག་སོང་ཨ། བསམ་བློ་ཡག་པོ་ཅིག་བཏང་ན་རྒྱ་ཆེ་ས་ནས་པར་ཆེན་པོ་ཅིག་ག་ལ་པར་ཆེན་པོ་ཅིག་ག་ནས་མར་སྒང་ནས་མར་ལྟ་བ་ར་ཅིག་ཡིན་ན་རོ། མདོ་སྨད་མི་ཅིག་མར་ཕུད། དབུས་གཙང་མི་ཅིག་ཡར་བཞག་དགོས་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་ད་དོན་དག་རྡོག་རྡོག་རོ། འདི་བཞག་ན་དེ་འགྲིག་མི་འདུག་ལབ་སྐད་རྒྱག་མཁན་ཚང་མ་དབུས་གཙང་མི་རེད། དབུས་གཙང་ལ་ག་ཚོད་མགོ་སྐོར་གཡོག་འདུག་ངས་འོན་ཏེ་ཕྱིན་ལབ་ཡོད། ད་དབུས་གཙང་མི་དེ་ཚོ་གཉིད་སད་དགོས་རེད། མི་དེ་འདྲ་གི་ལབ་སྐྱོ་ཚང་མ་ལ་ཡིད་ཆེས་ཡོད་མ་རེད། དྲང་པོ་ལབ་དགོས་རོ་ཡ། ང་རང་འདི་ཆོལ་ཁ་འདི་གི་ཆེ་ཁོངས་གཏོགས་ཡིན་དུས་ཙམ་པ་ལ་རོ། འདི་གི་ཆེ་ནི་ངས་ལབ་ཡོད་ད། དངོས་གནས་ཁོ་རང་གཉིད་སད་དགོས་རེད་རོ། གཉིད་སད་དགོས་རེད། དེ་འདྲའི་མགོ་སྐོར་གཡོག་དགོས་རེད། གྲོང་ཆུང་དངོས་གྲུབ་མེད་པ་བཟོས་སོ། འདི་ནང་བཞིན་གྱི་འདི་མེད་པ་བཟོས་སོ། ད་དེ་འདྲ་ག་ཚོད་བར་དུ་མགོ་སྐོར་འཐེན་བསྡད་ཡིན་པས་དབུས་གཙང་མི་མང་ཚོ་རོ་ཡ། དེ་ཡིན་དུས་ཙམ་པ་ད་ད་རིང་འདི་ལ་རོ། ད་ད་རིང་འདི་ལ་ཧ་གོ་དགོས་རེད་ད། ཧ་གོ་དགོས་རེད་རོ། དོན་དག་རྡོག་རྡོག་འོ་ནས་འདྲ་རེད་རོ། སྤྱི་བཏང་གི་སྤེན་པ་ཚེ་རིང་གི་མ་བི་བཤད་ཡ་ལ་ལྟ་བ་ར་ཅིག་ཡིན་ན་ད་དཀོན་མཆོག་གསུམ་ཚེ་ཚོ་ངས་དེབ་བྲིས་བཞག་ན་དེབ་དེ་དེབ་བྲིས་ན་ཡི་རོ། དེབ་ཤོག་ལྷེ་500་ཆགས་ས་རེད་རོ། འདི་ཡིན་དུས་ཙམ་པ་ལ་མ་བི་དཔེར་ན་འདྲ་བོ་ཡིན་ན་ར་ད། ད་ལྟ་དྲན་པའི་ཐོག་ལ་བཤད་པ་ར་ཅིག་ཡིན་ན། ཁ་སང་ཊོ་རོན་ཊོ་ལ་སྤེན་པ་ཚེ་རིང་སླེབས་དུས་འདི་བཀའ་སློབ་འདི་རོ་ཡག་པོ་བྱས་ནས་མ་ཅིག་ཉན་ད་རོ། གསུང་བཤད་གནང་བཞག་རྒྱུ་དེ་ཚོ་མ་ཡག་པོ་ཅིག་ཉན་ད། མི་དུང་ཕྱུར་7་གྱི་ནང་ནས་ཨ་ནི་ད་ལྟ་ཨ་རི་དོན་གཅོད་ག་ས། ཨ་རི་དོན་གཅོད་དེ་ཨ་ནི་ཅིག་ངེད་ཀྱི་མཚན་ནས་ཁས་ལེན་ཡིན་ལབ་ཡ་འདྲ་བོ་དང་མི་འདོད། ཁོ་རང་གིས་ད་ཞིབ་ཞིབ་ཅིག་ཞིབ་ཕྲ་བྱས་ནས། ཡིན་རྒྱུ་ཁོ་རང་གིས་ཞིབ་ཕྲ་བྱས་ནས་ངེད་ཀྱིས་དོ་སྣང་བྱས་ནས་ལྟ་གི་ཡོད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ད་ལྟ་བར་དུ་ལས་འགན་བྱེད་མ་མྱོང་མཁན་མི་འདོད། འགན་ཞེ་དྲག་བྱེད་མ་མྱོང་མཁན་ཨ་ནི་དེ་འདྲའི་མི་ཡག་པོ་དེ་འདྲའི་སུ་སུ་འདུག་ལྟ་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་མི་དུང་ཕྱུར་7་ལབ་ཡོད་རེད། དུང་ཕྱུར་70་ལབ་རེད་ག་ལབ་རེད་ད། 70་བི་ལི་ཡན་ལབ་ཡོད་རེད། 7་བི་ལི་ཡན་ལབ་ཡོད་རེད། འོན་ཏེ་ཁ་སང་ཁ་སང་མི་དུང་ཕྱུར་7་ཡིན་ན་གཅིག་ལ། འོན་ཏེ་འདྲ་གཅིག་གི་ནང་ལོགས་ནས་ཨ་ནི་ངའི་མཚན་ནས་ད་ཨ་རི་གི་དོན་གཅོད་དེ་འདྲའི་ཡག་པོ་ཅིག་ཌོག་ཊར་ག་རེ་ཅིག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 ་ལབ་ནས་ད་ཆ་མ་ཁྲོན་སྒོ་ང་ལེན་གྱི་ཡིན་ལབ་ཡ་དེ་རེད། དོན་དག་རྡོག་རྡོག་འོན་ཏེ་ལ་ཨ་ནི་དུང་ཕྱུར་7་གྱི་ནང་ལོགས་ནས་ད་འབྲུག་ནས་ཁས་ལེན་ཡིན། འདི་སྔོན་ལ་ངོ་ཤེས་ཀྱི་མེད་མདོག་མདོག་རོ་བ་ད། ཁོ་རང་ཞུ་དཀའ་ལས་རྒྱག་མཚན་ཡིན་མདོག་མདོག་འཚོལ་དགོས་ཡ་མེད་བ་ནང་མི་རོ་བ། ནང་མི་ཡིན་ན་རོ་བ་ག་བ་འཚོལ་ག་འགྲོ་དགོས་རེད། ད་ཁྱོད་ཚོ་ལ་ད་འདི་སྐད་ཆ་དུང་ཕྱུར་7་དང་རོ་བ་ནང་མི་ག་རེ་འབྲེལ་བ་འདུག་ནང་མི་ལབ་ན་ད། སྐུ་ངོ་སྐལ་རྡོར་ལ་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་སྐུ་པར་མར་ཕབ་སོང་ལབ་ནས་དོན་གཅོད་ཁང་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ཕབ་སོང་ལབ་ནས་རོ་བ་ཞེ་པོ་བཤད་བསྡད་མཁན་གྱི་མི་འདི་གི་བུ་མོ་འདི་གི་ཁྱོ་ག་རེད་དོ། ད་ལྟ་ལྟ་ཡོང་དུས་ཙམ་པ་ལ། དོན་གཅོད་ཁོ། མི་དུང་ཕྱུར་7་གྱི་ནང་ལ་འཚོལ་སྐྱོ་ཁོ། ཨ་ནི་ཨ་མདོ་གཅིག་པ། ད་ཞེན་ཁོག་སུས་བྱེད་ཀྱི་འདུག་ཐུབ་བསྟན་ཐོགས་མེད་ཀྱིས་ཁྱོད་རང་ཚོ་ལ་དབུས་གཙང་མི་མང་ཚོ་ད་མགོ་ཚོས་པ་བྱེད་ཨ། ཐུབ་བསྟན་ཐོགས་མེད་ཀྱིས་ཁྱོད་རང་ཚོ་ལ་མདོ་སྨད་མི་གཅིག་བླུགས་ལབ་སོང་ཨ། ཨ་མདོ་མི་གཅིག་འདི་བླུགས་རེད་ཁྱོད་རང་ཚོ་སྤེན་པ་ཚེ་རིང་རོ། ཐུབ་བསྟན་ཐོགས་མེད་ཀྱིས་ཁྱོད་རང་ཚོ་ལ་སྐད་འབོད་རྒྱག་ག་རྒྱུགས་ལབ་སོང་ཨ། ཨ་མདོ་མི་གཅིག་ཕུད་ཀྱི་འདུག་རོ། དོན་གཅོད་ཁང་ནང་ནས་སྐད་འབོད་རྒྱག་ག་རྒྱུགས་ལབ་རོ། ཁྱོད་ཚོ་སྐད་འབོད་རྒྱག་ག་འགྲོ་སོང་ཨ། ད། འོན་ཏེ་མི་དེ་གིས་ཁོ་རང་གི་ཕ་ཡུལ་གཅིག་པ་གཅིག་ཨ་མདོ་གཅིག་ཡར་བཞག་སོང་ཨ། ཨ་རི་དོན་གཅོད་རོ། གཅིག་པ་གཅིག་ཡར་བཞག་སོང་ཨ། འདི་བཞག་དུས་ཙམ་པ་ལ་ཁྱོད་རང་ཚོ་གང་སྐུ་ཅིག་ལབ་ཀྱི་མི་འདུག་ཨ། ཁྱོད་རང་ཚོ་བློ་བཟང་སེང་གེ་ལ་ག་རེ་ལབ་ཡིན་པས་ཉི་མ། རྡ་རམ་ས་ལ་ལ་ཁྱོད་རང་ཚོ་ལས་ཀ་བྱེད་བསྡད་མཁན་ཚོ། བོད་གཞུང་གི་ལས་ཀ་བྱེད་བསྡད་མཁན་ཡིན་ན་འདྲ། སྤེན་པ་ཚེ་རིང་ལ་ད་ལྟ་བེད་ཁོ་ར་རྒྱབ་སྐྱོར་བྱེད་བསྡད་མཁན་ཡིན་ན་འདྲ། ཁྱོད་རང་ཚོ་ག་རེ་ལབ་ཡིན་པས། སྲིད་སྐྱོང་བློ་བཟང་སེང་གེ་ཨོ་ཕིས་གཅིག་ཟིན་མྱོང་ཡོད་མ་རེད། བོད་གཞུང་གི་ལས་ཁུངས་ཆུང་ཆུང་གཅིག་ཟིན་མྱོང་ཡོད་མ་རེད། ཁོ་ང་ཚོ་དཔོན་པོ་བྱེད་ན་ག་འདྲས་འགྲིག་གི་རེད། ལབ་ནས་སྐད་ཆ་བཤད་ཡོད་ར། ད་ག་རེ་བྱས་ཏེ་ད་ལྟ་དེ་ཨ་རི་དོན་གཅོད་ བཙན་བྱོལ་སྒྲིག་འཛུགས་ནང་ནས་རོ། དངོས་གནས་དོན་གཅོད་གལ་ཆེ་ཤོས་གཅིག་ཆགས་ཀྱི་ཡོད་རེད། ལས་ཁུངས་གཅིག་ཟིན་མ་མྱོང་མཁན་མི་གཅིག་བཞག་འདུག་བ། འདི་ཡི་ཕ་ཡུལ་གཅིག་པ་ཅིག་འདི་ཡི་ནང་ནས་སོ་སོ་ལ་རྒྱབ་སྐྱོར་བྱེད་མཁན་ཅིག་འོས་བསྡུ་སྐབས་ལ། འདི་བུ་མོའི་གི་ཁྱོ་ག་རེད་དོ། དོན་དག་རྡོག་རྡོག་མི་འདི་གི་ཁ་ས་མི་འདི་བཀྲ་ཤིས་ཁ་ས་ཅིག་ཟ། འོ་འདི་གི། དོན་དག་རྡོག་རྡོག་ལས་ཀ་ཨེ་འདྲ་རྐྱང་རྐྱང་བྱེད་མ་བིན་རྐྱང་རྐྱང་བྱེད་འགྲོ་འདི་གོ་ར་ད། ཨ་ནི་མི་དཀྱིལ་ལ་མ་བིན་བཤད་ནས་མི་དུང་ཕྱུར་7་གྱི་དཀྱིལ་ནས་ཊོ་རོན་ཊོ་གི་འདི་ནང་ལ་ཡོད་ར་ད། མི་དུང་ཕྱུར་7་གྱི་དཀྱིལ་ནས་ཨ་ནི་ཌོག་ཊར་ག་རེ་གཅིག་གཅིག་མཚན་ཡིན་མདོག་མདོག་བྱེད། འཚོལ་དགོས་ཡ་མེད་བ་འདི་ནང་མི་རོ། རྒྱུ་མཚན་འོ་འདིར། ཡ་ཡ་ལྷན་རྒྱས་ཚོ། སྐུ་ཁམས་བཟང་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ། དམངས་གཙོ་འཕེལ་རྒྱས་བཏང་རོགས་གྱིས། གང་མང་མང་བརྒྱུད་སྐུལ་བྱེད་རོགས་གྱིས། འདི་ད་རིང་འདི་ཡི་སྐད་ཆ་འདིའི་ནང་ལོགས་ལ་དོན་ཚན་མང་པོ་ཅིག་ཀ་བར་བྱས་ཡོད་རོ། འདི་ཀ་བར་བྱེད་རྒྱུ་འདིའི་ནང་ལོགས་ལ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན། རོ། རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ན་རོ། མི་གཅིག་གིས་ང་ལ་ཁྱོད་རང་ཀོ་མེན་ག་བྱས་ནས་ཀློག་མེད་ཟེར་རོ། ང་མི་ཐེབས་ཆག་ཁ་ཅིག་ཀོ་མེན་ཀློག་མེད་གང་། མི་ཁྲེལ་བརྩི་གོ་མ་རེད། ད་ང་ཡི་སྤེན་པ་ཚེ་རིང་འདྲ་བོ་བྱེད་འོ། ཁྱོད་ང་གང་དགོས་ཅིག་བརྩི་གི་མི་འདུག་ཨ། འདི་ཕྱིན་ང་ཁྱོད་རང་ལན་རྒྱག་གི་མེད། ཁོ་ག་ས་ཅེ་ད་ངས་ཁོ་ལ་སྤེན་པ་ཚེ་རིང་སི་ཊལ་བཏང་། ཉ། ག་ས། ཛོ་ཧྥི་ག་རེ་ཅི་ཅི་ཅིག་ལ་ཡ་ཅིག་འདུག་ར། ངས་ཁོ་པིན་བྱས་བཞག་ཡིན་པ། ཁྱོད་ང་ལ་མི་ཁྲེལ་བརྩི་གི་མི་འདུག་ཨ། འདི་ཕྱིན་ངས་ཁྱོད་ལ་ཡ་མེད་བཏང་བཞག་ཡོད་ད། ཨོ་ཁེ། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་ཡིན་གཅིག་མིན་གཅིག་འཕེལ་རྒྱས་ཤུགས་ཆེན་པོ་ཅིག་བཏང་རོགས་བྱེད་རོ། འདི་ང་ཚོ་དྲང་པོ་ལབ་གོ། ཁྱོད་རང་ནང་ལ་བསྡད་ནས་ལྟ་བསྡད་ཡོད་ཀྱི་རེད། ཡང་མིན་ན་ལས་ཀ་ལ་ལྟ་བསྡད་ཡོད་ཀྱི་རེད། ག་བ་ལ་ཡིན་ན་ཅིག་དོ་སྣང་བྱས་ནས་ལྟ་བསྡད་ཡོད་ཀྱི་རེད། སྤྱི་པ་ལ་སེམས་ཤུགས་ཡོད་ར་ཅིག་ཡིན་ན་སྤྱི་པའི་གི་གནད་དོན་དེ་ད་ང་ཚོ་འདི་གང་མང་གི་ལེ་ཝལ་ག་ལ་འགྲོ་དགོས་ཡོད་ན། རོ། བརྒྱ་ཆ་100་ནས་100་བརྒྱུད་སྐུལ་བཏང་རོགས་བྱེད། སྤེན་པ་ཚེ་རིང་ཡང་བསྐྱར་ཁྱེད་མི་དགོས་ར་ཅིག་ཡིན་ན། རོ། སྤེན་པ་ཚེ་རིང་ཡང་བསྐྱར་ཁྱེད་ནས་ལོ་10་ཡང་བསྐྱར་བོད་འཕྲོ་བརླག་བཏང་ཡས་ཀྱི་འཆར་གཞི་འདྲ་བོ་ཅིག་ག་ལ་ཁྱོད་རང་ཚོ་བསྡད་འདོད་ཡོད་བ་ར་ཅིག་ཡིན་ན་འདི་བརྒྱུད་སྐུལ་མ་བྱེད། བསྡད་འདོད་མེད་བ་ར་ཅིག་ཡིན་ན་འདི་བརྒྱུད་སྐུལ་བྱེད་རོགས་བྱེད། བརྒྱུད་སྐུལ་བྱེད་པ་ལ་ག་རེ་བྱེད་ལབ་ན་འདིའི་ནང་ལ་གོ་རྟོགས་སྤེལ་གྱི་ཡོད། རོ། འདི་ཡིན་དུས་ཙམ་པ་ངས་ཁ་ཅིག་ཏུ་བརྒྱུད་སྐུལ་བྱེད་རོགས་བྱེད་ལབ་ཡས་དེ་རྒྱུ་མཚན་གཞན་པ་བྱས་ན་བྱེད་མ་བྱས་ན་མ་བྱེད་ག་ཁྱད་པར་མི་འདུག་བ། ཡིན་ནའི་སྤྱི་བཏང་གི་ང་རང་གི་ལས་ཀ་བྱས་ཏེ་ངས་བྱེད་འགྲོ་བསྡད་ཀྱི་རེད་རོ། འདི་ཡིན་དུས་ཙམ་པ་ལ་འདི་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། འོ་འདི་འདྲ་ཡིན། གཞན་པ་ལོ་10་རིང་ག་ལ་དཀོན་མཆོག་གསུམ་རྗེས་མ་བོད་ལབ་ཡས་དེ་འདྲ་མིང་མེད་པ་ཆགས་འགྲོ་ས་རེད། ད་གང་སྐུ་ཅི། རྡ་རམ་ས་ལ་ལ་ག་རེ་ཡོད་རེད་ལབ་རོ། རྡ་རམ་ས་ལ་ལ་གང་ཞིང་སྡེ་བ་ཁ་བྲལ་བ་ཁ་ཤས་ཅིག་གི་ཨོ་ཕིས་ཡོད་རེད་ལབ་ནས་བརྒྱ་ཆ་100་ནས་100་ལབ་ས་རེད། ཨོ་ཀེ། ཡ་ཡ་ཚང་མ་ལ་ཚེ་རིང་།